པར་གྱུར་ཅིག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་མཐར་ཐུག་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་ཕེས་བུག་བརྒྱུད་དེ་གསན་གཟིགས་མཛད་མཁན་ནི་ལ་དྭགས་གཤམ་སྟོད་བར་གསུམ་ནུབ་ར་ཟངས་དཀར་གར་ཞ་ཁུ་ནུ་སྤི་ཏི་ཟེར་ཚུགས་སའི་ལ་དྭགས་པའི་ཡུལ་ཁག་མང་པོ་ཞིག་ན་དེ་ན་ཆོས་སྐུལ་ཚོགས་པའི་ཕེས་བུག་ཡ་དེ་ན་ཚོགས་པ་ཝཊས་ཨེབ་ཀུན་ནི་ནང་སྡེ་ཚན་མང་པོ་ཕེས་ཏེ་དེ་བའི་ནང་ཉེ་ཞ་ཐུས་ཏེ་དུས་རྒྱུན་དུ་དེ་ན་གསུང་ཆོས་མང་པོ་ཉེ་ཞ་ཚང་མས་ཐུགས་སྣང་མཛད་དེ་ཞུན་གྱི་ན་ཡོད་དེ་ནོག། འདི་ལ་ནི་ཁག་པའི་ནང་དེ་ན་ཆོས་སྐུལ་ཚོགས་པའི་ཚོགས་གཙོ་བཀྲ་ཤིས་དབང་རྒྱལ་ལགས་དེ་རིང་ང་དང་ཐོ་རས་ལ་9་པའི་22་ཡིན་པ་སང་ན་དེ་ནས་སངས་རྒྱས་ལྷ་ལས་བབས་པའི་དུས་ཆེན་ཁེལ་ལ་ནོག། དེ་ནས་དེ་བའི་སྐོར་ལ་མང་ཉུང་ཅིག་ཡང་བཤད་ཐུབ་ན་མི་མང་པོ་ཞིག་ག་ཏན་ཏན་ལ་ཐོ་རེ་སེ་དུས་པའི་ཁ་ག་ཟུག་བ་ང་དང་བསམ་པ་ག་ཟུག་ཞིག་བཏང་ཅན་ཆོས་ག་ཟུག་བཤད་ཅོ་ཅན་ཐོ་རེ་སེ་དུས་པོ་དུས་མ་ཁག་ཅན་ཡིན་ནོག་ཟེར་དགོས་ཤེས་སི་ང་དང་རྒྱུ་མཚན་ག་ཟུག་ཡིན་མིན་དེ་བོ་ཙ་པིག་ཞིག་ཕན་ཐོགས་ཆ་ཅན་འདུག། དེ་ཕི་ཡ་ཁྱེད་རང་མ་ནས་དུས་ཤིག་མེད་ནའང་མ་ནས་ད་དུས་ཤིག་ག་ཟུག་ལའང་ཕིངས་སེ་ཡིན་མ་ནས་བཤད་དགོས་ཤེས་རང་མོལ་ཏེ་མ་ནས་ག་ཟུག་ཡོང་སེ་ལེ་ཕོན་ཡོངས་ཏེ་དེ་ཟུག་མོལ་ལ་རང་དེ་སོང་པ་སང་ན། དེ་ན་ད་དུས་ཐོབ་ཅེས་ལའང་དཀགས་པོ་འདུག་ཆོག་ཟིན་ཡ་ལེ། ནམ་ཡིན་ནའང་ཡིན་མི་དེ་མ་ནས་དེ་ཕེས་བུག་པའང་ཡོང་འདུག་འདུག་ང་ཅང་ལ་ཞིག་ཡོད་ཆེ་མི་འདུག་བསམ་མ་འགྲོ་ཁ་ཅིག་ལས་མེད་པ་ད་མི་འདུག་པ་ཁོ་ཡིན་ནའང་ད་ཕན་ཐོགས་ས་ན་དེ་ན། དུས་དང་བསྟུན་ཏེ་ང་དང་མི་མང་ལ་ཕན་ཐོགས་པོ་ག་ཟུག་ཐབས་ཤེས་ཁ་ནས་ཕུལ་ལ་ཉན་ཆེས་ཡོད་ནའང་དེ་བོ་ལ་ང་ཞའི་སང་ཙམ་ཉན་ཅི་ཉན་བཅོས་ཏེ་ཕན་ཐོགས་ཕུལ་དགོས་ཤེས་པོ་ང་ཞའི་འོས་འགན་ཅིག་ཡིན་ནོག། དེ་སོང་པ་ས་ནས་ཁག་ཅན་བཅོས་ཏེ་ནང་དེ་ནས་དེ་རིང་ལྷ་བབས་དུས་ཆེན་སྐོར་ལ་ངས་མང་ཉུང་ཅིག་ཞུ་ཅེས་ཡིན། གཞན་ད་ང་དང་ཨི་ཚོགས་པ་གཅིག་པུ་མིན་པ་ལ་དག་ས་ང་དང་གཞན་ཚོགས་པ་འོ་ནས་ནང་མོལ་མཁན་མང་པོ་འདུག། དཔེར་ན་སེམས་བསྐྱེད་ཚོགས་པ་ཟེར་ར་ཚོགས། ཡ་དེ་ན་ཚོགས་པ་དེ་ན་ཟངས་དཀར་ཡང་ཚོགས་པ་ཁག་དེ་ཚོགས་མང་པོ་ཞིག་གི་ནང་ང་དེ་ན་ཆོས་སི་སྐོར་ལ་མ་མང་པོ་ལའིབ་མཛད་མཁན་འདུག། ཡིན་ན་ཟུག་ང་དང་དུས་རྒྱུན་དུ་ང་དང་གསུང་མཁན་འདུག། དེ་སོང་པ་ས་ནས་མ་ནས་དེ་ཚང་མ་མཐོང་སྟེ་དེ་ནས་མ་ནས་མ་ཐད་པོ་ཆ་ན་དྲང་པོ་མ་བཤད་པས་ཅེས་ཞུ་ན། དེ་ནས་ཉེ་ཞ་གསན་མཁན་གུན་ནས་སང་ཀ་ཕྱོགས་ཚང་མའི་ནང་ནས་གསན་དགོས་ཤེས་ཁག་ཆེན་མོ་ནོག། ན་ག་གཅིག་གཅིག་རང་ལ་མིན་པ་ལ་ཅེས་ཞུ་ན་དེ་ནས་དག་ས་ངས་འདི་ཁ་ནས་བཤད་མཁན་པའི་སང་ཡང་དེ་འོང་ཞིག་ན་ལག་མོ་མ་སོང་མཁན་ཉེ་ཞ་ཡང་དེ་འོང་ཞིག་ནས་ལགས་མེད་ཚུལ་ལ་མཁྱེན་ཐུབ་ཅེས་ཡོད་དེ་ནོག། ཡ་དེ་སོང་པ་སང་ན། ཡང་ཕྱོགས་ཤིག་ནས་དེ་ཙམ་གསལ་པོ་མ་སོང་མཁན་པོ་ཡང་ཕྱོགས་ཤིག་ནས་ཉན་པ་ཅིག་དེ་ཁ་ན་གསལ་པོ་ཆ་ཅེས་ཡོད་དེ་ནོག། གཉིས་པ་ནི་ཉེ་ཞ་དེ་ན་དེ་བོ་ཙམ་ཉན་ཅི་ཉན་ཡང་ན་ཡང་ཡང་ན་ཡང་ཉན་ཐུབ་པ་ནང་མཉམ་པོ་དེ་བའི་ཁ་ནས་རང་ལ་སེམས་ན་ཕན་ཐོགས་མང་ང་མང་ང་སེམས་ན་ཧ་གོ་མང་ང་མང་ང་། དེ་བའི་ཁ་ནས་ཉེ་ཞ་བདེན་པའི་ཀའོ་ཐོ་རས་སི་ཞག་པོར་ཙམ་ཞིག་རིན་ཅན་ཡིན་ཟེར་མཁན་ནི་དགོས་པ་ཙམ་ཞིག་ཡོད། རྒྱུ་མཚན་ཙམ་ཞིག་ཡོད། དེ་བའི་ནང་ང་དེ་ནས་སངས་རྒྱས་སི་མཛད་པ་ག་ཟུག་ཞིག་བསྐྱངས་ཏེ་རག་མི་རག། དེའི་སྐོར་ལ་ཐུགས་བསམ་གསལ་ཅེས་ལ་མ་ཁྱད་མང་པོའི་ཁ་ཕན་ཐོགས་སླེབས་པ་ནོག། དེ་སོང་པ་སང་ན་ཉེ་ཞ་གཞན་ཚོགས་པ་གུན་ནས་སང་ནང་ང་ཐུས་ཏེ་གསན་དགོས་ཤེས་པོ་ཁག་ཆེན་མོ་ཡིན་ནོག། དེ་སོང་པ་སང་ན་ད་འདི་ལན་དེ་ན་ད་ང་དང་དུས་རྒྱུན་དུ་དེའུ་ཞུ་ནོག་ཁ་ལ་ལེ། དེ་ནས་སངས་རྒྱས་མཛད་པ་རྣམ་པ་12་སྟན་ན་མཛད་དེ་ཡོད་དེ་ནོག། སངས་རྒྱས་མཛད་པ་རྣམ་པ་12་སི་ནང་ན་དམིགས་བསལ་བཅོས་ཏེ་དེ་ནས་ང་དང་ལྷ་བབས་ དུས་ཆེན་ནི་མཛད་པ་བོ་ཟུར་ལ་ཕིངས་སེ་མི་རྒྱག་པ་ཡིན་ན་ཡང་དེ་དུས་ཆེན་བོ་མ་ཁག་ཆེན་མོ་ཞིག་ཡིན་པ་སང་ན་དེ་སངས་རྒྱས་སི་མདོ་མང་པོའི་ནང་གསུང་བ་མཛད་མཁན་ཀུན་མཁས་པ་འོ་ནི་ཡང་སོ་སོ་བ་རིགས་ཏེ་དེའི་སྐོར་ལ་མ་ནི་མཛད་པ་མང་པོ་ཁག་ཆེན་མོ་ཆེན་མོ་འོན་ལུས་ཤ་ན་བསམ་སྟེ། ཀ་བོ་དེ་སོང་པ་སང་ན་ཨི་བོ་ཕྱོགས་ཆེན་ནས་དེ་ཟུག་ཤ་ཡིན་ཟེར་བ། ཨི་མཛད་པ་བོ་དམིགས་བསལ་ལས་ཟུར་ལ་ཕིངས་སེ་མེད་ན་ཡང་དེ་ནང་འབྲེལ་ཏེ་ཨི་མཛད་པ་སྐོར་ལ་ཁོ་རང་བཞིན་ནི་ཁོ་རང་དེ་ན་གསལ་པོ་ཡོད་མཁན་ཅིག་ཡིན་ན་ཡང་ང་ཏང་མི་མང་སི་ནང་ང་ཡ་སྤྱི་ཚོགས་སི་ནང་ང་དེ་ཙམ་ཞིག་སླེབས་མ་ཐུབ་མཁན་ནང་ཡོང་ང་ཀྱང་། ཡ་ཡིན་ནའང་ད་དེ་སངས་རྒྱས་སི་མཛད་པ་12སི་ནང་ནས་མེད་ན་ཡང་ཡིན་ན་ཟུག་གི་དེ་ནི་ང་ཏང་ནང་པའི་དུས་ཆེན་བཞི་ཟེར་ཏེ་མོལ་ལ་ནོག་ཁག་ཅན་ནི་ཚུལ་ལ། ཅི་ནོག་ཞུ་ན་དེ་ནི་དང་པོའི་ཚེས་པ་1ནས་15ཚག་པ་ཆོ་འཕྲུལ་དུས་ཆེན་ཞུ་ཡ་ནོག་གཅིག་གཉིས་པ་བོ་ཁྱེར་ཏེ་ན་བཞི་པའི་15དེ་ནི་ལྷུམས་སུ་ཞུགས་པའི་དུས་ཆེན་ནང་གཅིག་སངས་རྒྱས་པའི་དུས་ཆེན་ནང་གཉིས། མྱ་ངན་ལས་འདས་པའི་དུས་ཆེན་གསུམ་མཉམ་པོ་འཛོམས་པ་སང་ན་དེ་ནི་བཞི་པའི་15དུས་ཆེན་གསུམ་འཛོམས་ཞུས་ཏེ་ཞུ་ཡ་ནོག་དེ་ན་གཅིག་གཅིག་ཁྱེར་ཏེ་ན་དྲུག་པའི་ང་ཏང་དྲུག་ལ་ཚེས་པ་6ལ་དེ་ནི་ང་ཏང་ཆོས་འཁོར་བསྐོར་བའི་དུས་ཆེན་ཞུ་ཡ་ནོག་སྐྱོད་ད། དེ་ནས་དེ་ན་གཙོ་བོ་ཁྱེར་ཏེ་ན་དགུ་པའི་22ལ་ལྷ་བབས་དུས་ཆེན་ཞུ་ཡ་ནོག་དེ་བོ་དེ་ནི་སངས་རྒྱས་སི་མ་ནི་དུས་ཆེན་ཁག་བཞི་མ་ཁག་ཅན་ནི་ཚུལ་ལ་འོ་ད་དེ་བོ་གསུང་བ་ནོག་ནང་པ་སངས་རྒྱས་པའི་དུས་ཆེན་བཞི་ཀ་བོ་ཡིན་ནོག་ཟེར་ར་ན་མཉམ་པོ། དུས་ཆེན་བཞི་བོ་དེ་ནི་འགོ་མ་དང་པོའི་ཚེས་པ་1ནས་15ཚག་པ་ཆོ་འཕྲུལ་བསྟན་མཁན་ནི་ཆོ་འཕྲུལ་དུས་ཆེན། བཞི་པའི་ཚེས་པ་15དེ་ནི་དུས་ཆེན་གསུམ་འཛོམས་ཁྱེར་ལ་ཡོད་མཁན་པའི་བཞག་སྟེ་གཉིས། དྲུག་པའི་ཚེས་པ་6ལ་ཆོས་འཁོར་བསྐོར་བའི་དུས་ཆེན་ནང་གསུམ། དགུ་པའི་22ཡ་ལྷ་བབས་དུས་ཆེན་ནང་བཞི་དེ་བོ་ཁྱེར་ཏེ་ན་དེ་ནི་ནང་པ་སངས་རྒྱས་པའི་དུས་ཆེན་ཁག་བཞི་བོ་ཡིན་ནོག་ཟེར་ཏེ་ད་དེ་བོ་མཁྱེན་དགོས་ཤེས་ཅིག་ཡོད་དེ་ནོག་ཧ་ལ་ལེ། ད་དེ་ནས་དེ་ནང་མཉམ་པོ་ད་རེས་ཞུ་མཁན་ཙོགས་ལ་ཡིན་ནོག་ཀ་བོ་སངས་རྒྱས་སི་དེ་ནི་ང་ཏང་མཛད་པ་རྣམ་པ་12བསྟན་ན་མཛད་དོ་ཡོད་དེ་ནོག་ཀ་བོ་དེ་མཛད་པའི་ནང་ང་ཁག་མང་པོ་ཡོད་དེ་ནོག་ཧ་ལ་ལེ། ཀ་ཟུག་ང་ཏང་མཛད་པའི་ནང་ང་ལྷ་ཡི་མཛད་པ་མིའི་མཛད་པ་ཞུ་སེ། སོང་པ་སང་ད་ཀ་ཟུག་ཞིག་ཡིན་ན་ཡང་དེ་ཚང་མ་ང་ཏང་ད་དག་ས་ཨི་མི་ཡུལ་འཇིག་རྟེན་ནི་ཁ་ཕེབས་སེ་སངས་རྒྱས་ཤཱཀྱ་ཐུབ་པའི་མཛད་པ་རྣམ་པ་12སི་ཚུལ་བསྟན་ན་མཛད་མཁན་ནི་མཛད་པ་བོ་དེ་ན་རྒྱུད་བླ་མའི་ནང་ང་དེ་བོ་གསུང་བ་མཛད་དེ་འདུག་བ། དགའ་ལྡན་ནས་ནི་འཕོ་བ་དང་། ལྷུམས་སུ་ཞུགས་དང་བལྟམས་པ་དང་། བཟོ་བོའི་གནས་ལ་མཁས་པ་དང་། བཙུན་མོའི་འཁོར་དགྱེས་རོལ་པ་དང་། ངེས་འབྱུང་དཀའ་བ་སྤྱད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་དང་། བདུད་སྡེ་འཇོམས་དང་རྫོགས་པ་ནི། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། མྱ་ངན་འདས་པར་གཤེགས་མཛད་ནས། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་སྟོན། གསུངས་མཛད་དེ། ད་དེ་བོའི་དོན་དག་པོ་དེ་བོ་ཡིན་ནོག་དགའ་ལྡན་ནས་ནི་འཕོ་བའི་མཛད་པ་ནང་གཅིག་ཀ་བོ་དེ་ནི་ང་ཏང་གོ་མ་གོ་མ་སངས་རྒྱས་སི་དགའ་ལྡན་ནས་ལྷ་ཡུལ་ལ་དེ་ནི་མ་ནི་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཞུ་མཁན་པའི་སྐུའི་སྐྱེ་བ་ལེན་ཏེ། དེ་ནི་དེ་རྣམས་པད་ཆོས་སྐོར་ཧ་ལས་ཤེས་སི་ལྷ་ཚང་མ་ལ་མ་ནི་ཆོས་སྐོར་བསྐོར་རིན་བཞུགས་ཏེ་ཡོད་པའི་དུས་ཤིག་ག་ད་མི་ཡུལ་ལ་ཡོད་མཁན་ནི་བསོད་བདེ་མེད་ཚང་མ་པད་མ་ནི་མང་སྟངས་དེ་ནི་ཉོན་མོངས་པ་མ་ཤུགས་ཆེན་མོ་འཕེལ་ལེན་ཡོད་པའི་དུས། ཆོས་ཟེར་མཁན་པོ་ལ་མ་ནི་བསམ་པ་མ་ནི་བཏང་ང་མ་ཤེས་མཁན་ནི་གཏི་མུག་མུན་པས་འཐིབས་ཏེ་ཡོད་མཁན་ནི་དུས་ཤིག་གི་དེ་ནི་དེ་ཟུག་ཁྱེར་ལེ་འདུག་དེ་སོང་པ་སང་ནི་ད་དེ་ཙོགས་པ་དེ་ནི་ང་ཏང་མི་ཡུལ་ལ་ཕེབས་ཅེས་སི་ཕི་ཡ་གཟིགས་པ་རྣམ་པ་ལྔ་མཛད་དེ། དེ་ནི་ཁོང་མི་ཡུལ་ལ་ཕེབས་ས་ཅིག་ནང་དེ་ནི་ཁོང་ཡི་རྒྱལ་ཚབ་པ་དེ་ནི་བྱམས་པ་མགོན་པོ་རྒྱལ་ཚབ་པ་བོར་ར་མཛད་དེ། ཀ་བོ་ང་ཏང་རྒྱལ་བའི་རྒྱལ་ཚབ་ཞུ་ཡ་མེད་ད། རྗེ་བཙུན་བྱམས་པ་མགོན་པོ་ཉེ་རང་ངའི་ཚབ་བཅོས་ཏེ་ལྷ་ཡུལ་ལ་ལྷ་ཚང་མ་ཆོས་སྐོར་བསྐོར་ཏེ་བཞུགས་པ་མཛད། ང་ག་ཟུག་ལའང་མི་ཡུལ་ལ་སོང་སྟེ་མ་ནི་འགྲིག་ཅེས་མི་རུག་ཨི་བསོད་བདེ་མེད་ཚང་མ་མུན་དིག་གི་ནང་ནས་ག་ཟུག་ལའང་ཕིང་དགོས་ཤེས་འདུག་དགོངས་མཛད་དེ། དེ་ནས་ང་ཏང་སངས་རྒྱས་ཀ་བོ་ཁྱེར་ཏེ་ན་མི་ཡུལ་ལ་ཕེབས་པ་མཛད་དེ་ནོག་ཧ་ལ། སོང་པ་སང་ནི་དེ་ནི་དེ་ཙོགས་པ་དེ་ནི་དགའ་ལྡན་ནས་ནི་འཕོ་བའི་མཛད་པ། ད་མི་ཡུལ་ལ་ཕེབས་ཙ་ན་དེ་ནི་ལྷུམས་སུ་ཞུགས་པའི་མཛད་པ་ཞུ་མཁན་པོ་གཉིས་པ་ནོག་དེ་ནི་ག་ཟུག་བ་དེ་ནི་ང་ཏང་ལྷུམས་སུ་ཞུགས་ཙ་ན་དེ་ནི་ང་ཏང་གླང་པོ་ཆེ་ཐལ་དཀར་མཆེ་བ་དྲུག་ལྡན་ལ་སྤྲུལ་ལེ། དེ་ནི་ཁོང་ཡུམ་མི་ལྷུམས་སུ་ཞུགས་པ་མཛད་དེ་མཁན་ནི་མཛད་པ་ནོག་གཉིས། དེའི་སྟེང་ནས་དེ་ནི་ང་ཏང་ཡུམ་སྒྱུ་མ་ལྷ་མཛེས་དང་ཡབ་རྒྱལ་པོ་ར་ཙང་སྲས་ཞུ་མཁན་པོ་གཉིས་ཀས་དེ་ནི་ཁོང་གཉིས་ཀའི་ཕ་མའི་ཚུལ་ལ་དེ་ནི་ཁོང་ཕྲུ་གུ་ཚུལ་ལ་སྐུ་བལྟམས་ཀྱག་དེ་ལྟར་སོང་པ་སང་སྐུ་བལྟམས་པའི་མཛད་པ་བོ་གསུམ་པ་ཡིན་ནོག་དེའི་སྟེང་ནས་བཞི་པ་བོ་གཞོན་ནུ་རོལ་རྩེད་ཀྱི་མཛད་པ་ཞུ་ནོག་དེ་ནི་ཁོང་ད་རྒྱལ་པོའི་ང་ཏང་སྲས་སོང་པ་སང་ན་ད་དེ་དུས་ལ་དེ་ནི་རྒྱལ་པོ་འོ་ནས་ནང་ང་དུས་དང་བསྟུན་ཏེ། ག་ཟུག་ང་ཏང་རྩིས་ན་སྦྱང་དགོས་ཤེས་ན་རྩིས། ཡ་དེ་ནས་དེ་བོ་མིན་པ་ང་དང་ཅི་ལོ་གཅིག་ནང་གཅིག་ག་ང་དང་མདའ་ཡི་འགྲན་བསྡུར་ཡིན་འགྲོ། ཡ་དེ་ན་ཙོགས་ལ་རྟ་རྒྱུག་བཏང་ཅེས་སི་འགྲན་བསྡུར་ཡིན་འགྲོ། དེ་ན་ཙོགས་ལ་ཁྱེད་དང་དེ་ནས་མ་ནི་རྩེད་མོའི་རྩེད་སའི་རིགས་ཅི་ཞིག་ཡིན་འགྲོ། གར་བཏང་ཅེས་ཡིན་འགྲོ། ང་དང་མི་ནང་མི་ཡ་ཁྱེད་དང་ན་རྣོལ་ཅེས་ཡིན་འགྲོ། ཡ་དེ་ནས་ཀའུག་ཞིག་ནང་དེ་ཚང་མའི་ནང་ང་དེ་ནས་ཁོང་མ་ཅི་ལོ་ཡོན་ཏན་པོ་མ་དྲག་པོ་དེ་ན་ནང་ཁོང་ན་མཉམ་པོ་འགྲན་བསྡུར་བཏང་མཁན་དེ་ནས་ཀའུ་ང་དང་ལྷས་སྦྱིན་ཞུ་མཁན་པོ་ཁོང་ཡི་ད་ཨ་ཅོ་ནོ་ཚོགས་རྒྱུ་རེད་དོ་ནོ། སོང་པ་ལྷས་སྦྱིན་ན་མཉམ་པོ་འགྲན་བསྡུར་བཏང་ཅེས་དང་དེ་ནས་དེ་མིན་པ་ཡན་རྒྱལ་ཁབ་ཚང་མས་ང་དང་ད་རྒྱལ་པོ་ནས་ཕྲུ་གུ་ན་མཉམ་པོ་འགྲན་བསྡུར་བཏང་ཅེས་ཚོགས་སེ་དེ་ཚོགས་སེ་རིགས་དེ་ནས་ང་དང་བཙུན་མོ་འཁོར་དགྱེས་རོལ་པའི་མཛད་པ་ཞུས་ཏེ། དེ་ནས་གཞོན་ནུ་རོལ་རྩེད་ཀྱི་མཛད་པ་ཞུ་མཁན་པོ་བཞི་པ་ཡིན་ནོག། དེ་ནས་ལྔ་པ་ཁྱེད་ལྟ་ན་བཙུན་མོ་འཁོར་དགྱེས་རོལ་པའི་མཛད་པ་ཞུས་སེ་འཇིག་རྟེན་མི་ནང་སྟོན་ཏེ་ཁོང་ཡི་སང་དེ་ང་དང་ཀའོ་ཁྱེད་ལྟ་ན་མནའ་མ་མཛད། དེ་བོ་མ་ཚད་པའི་ནི་ཁོང་སྲས་སྐྱེས། འོ་དེ་སྟིང་ཡང་དེ་ནི་འཁོར་བའི་ནང་མ་ནི་ད་དེ་ཟུག་དེ་ཚང་མ་མ་ནི་ཅང་སྐྱིད་པོ་མེད་མཁན་པོ་དགོངས་ཏེ་ན་དེ་ནི་དྲུག་པ་བོ་ཁྱེད་ལྟ་ན་རབ་ཏུ་བྱུང་བའི་མཛད་པ་ཀའོ། དེ་ནས་ཁོང་གྲྭ་པ་བླ་མ་ཆོས་ཟེར་མཁན་ནི་མཛད་པ་ཡིན་ནོག་དྲུག་པའོ། བདུན་པའོ་ཁྱེད་ལྟ་ན་དེ་ནས་དཀའ་བ་སྤྱད་དེ་མཛད་པ་ཡིན་ནོག། ཀའོ་དེ་ནས་རབ་ཏུ་བྱུང་ཚར་རེ་སྟིང་ནའང་གྲྭ་པ་བླ་མ་ཆོས་སེ་བཞུགས་ཅེས་གཅིག་པུ་མིན་པ་ལ། དེ་ནས་ཆོས་སེ་ཐོག་པའི་ཀ་པད་མ་ནི་ཧ་ལས་སེ་སེ་ང་དང་འོ་བརྒྱལ་ཆེན་མོ་བསྣམས་ཏེ། ད་དེ་ཚོ་དཀའ་ཐུབ་སྤྱད་མཁན་ནི་མཛད་པ་ཡིན་ནོག་བདུན་པའོ། བརྒྱད་པའོ་བྱང་ཆུབ་སྙིང་པོ་གཤེགས་པའི་མཛད་པ་ཞུས་སེ་དེ་ནས་ཁོང་ཁྱེད་ལྟ་ན། སངས་རྒྱས་སི་དེ་ནས་ང་དང་ཕྱི་ལོ་ད་བྱང་ཆུབ་སྙིང་པོ་གཤེགས་པའི་མཛད་པ་ཡིན་ནོག། དེ་ནས་དེ་སྟིང་ནས་ཁྱེད་ལྟ་ན་བདུད་བཏུལ་བའི་མཛད་པ། ད་ཆོས་ངོ་མ་ཅོ་ཚར་རེ་སྟིང་ནས་དེ་ནས་རང་ད་ཉོན་མོངས་པ་ཚང་མ་སྤངས་ཚར་རེ་སྟིང་ནས་དེ་ནས་བདུད་དེ་རིགས་ཚང་མ་ཁྱེད་ལྟ་ན་དེ་ནས་བཏུལ་ཅེས་སི་མཛད་པ་ལྟ་ན་མཛད་ཀྱག། དེ་སྟིང་ནས་དེ་ནས་ཁོང་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་ལྟ་ན་མཛད་ཀྱག། དེ་སྟིང་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་ཡིན་ནོག། 11པའོ་དེ་ནས་12པ་མྱ་ངན་ལས་འདས་པའི་མཛད་པ་ཞུས་ཏེ་དེ་ནས་དོན་དག་པོ་དེ་ནས་ཁོང་ད་མི་ཡུལ་འཇིག་རྟེན་ནི་ཁ་མཛད་པ་རྣམ་པ་12སི་ཚུལ་ལྟ་ན་མཛད་དེ་ཡིན་ནོག་ཧ་ལ་ལེ། ད་སྐྱོད་པ་ས་ན་དེ་ནས་ཁོང་སྐུ་བལྟམས་ཙ་ན་དེ་ནས་སྐུ་བལྟམས་མ་ཅིག་ནང་ད་ཆུང་ལ་དེ་ན་མ་ནི་ད་ཅི་ལོ་ཡབ་རྒྱལ་པོ་ར་བཟང་སྲས་ལ་དེ་ཙོགས་སེ་སྲས་ཤིག་བལྟམས་པ་སང་ན་དེ་ནི་དེ་ན་མ་ལ་ཧ་ལས་སེ་རྒྱལ་པོ་མ་ཐུགས་ཐད་པོ་སྐྱོད་དེ་ངའི་ཕྲུ་གུའི་མིང་པོ་ལ་གཞོན་ནུ་དོན་གྲུབ་ཟེར་ཏེ་ཞུ་ཡི་མོལ་ཅིག་དང་དེ་ནི་ཁོང་མཚན་བཏགས་ཀ་མཛད་ཀྱག་ཧ་ལ་ལེ། སོང་པ་སང་ནས་དེ་ནས་དེ་སྟིང་ནས་མཚན་བཏགས་སེ་ད་ཞག་བདུན་ཆ་གཅིག་པོ་ན་དེ་ནས་ཡུམ་སྒྱུ་མ་ལྷ་མཛེས་ཞུ་མཁན་པོ་འཇིག་རྟེན་ནི་ཁ་ནས་མ་ལུས་ས་ཁོང་ན་མཉམ་པོ་མ་ལུས་ས་གྲོངས་ཀྱག། དེ་སོང་པ་སང་ནས་ད་ཡུམ་བོ་ཞག་པོ་བདུན་ནས་མ་ལུས་ཀྱག། དེ་བོ་མ་ལུས་པ་ཅིག་ནང་ད་ཁོང་དེ་ནས་དག་ས་དེ་ང་དང་ཕྱག་དཔེ་ཆོས་འཁོར་འོང་གེ་ཞུ་ལན་མ་ཞུ་མཁན་པོ་སྐྱོབ་པ་འཇིག་རྟེན་གསུམ་མགོན་ལ་འོང་གེ་སེ་ཀའོ་ཁྱེད་དེ་དྲི་བ་ཨ་བ་ཕུ་ལེ་དེ་ལ་ལན་སལ་ལ་མཛད་མཁན་ནི་དེ་ནི་ཨི་ཕྱག་དཔེ་ཡོང་ནས་ནང་དམིགས་བསལ་ལས་ང་དང་སངས་རྒྱས་སི་མཛད་པ་ནང་འབྲེལ་ཏེ་མང་པོ་གསུང་བ་མཛད་ད་དང་ཧ་ལ། དེ་སོང་པ་སང་ན་ད་ཨི་ནང་ནས་ཙ་པིག་ཞིག་ཞུས་ན། དེ་ན་ཞག་བདུན་ལོན་ན་ཐོག་མར་སེར་སྐྱའི་གནས་ཀྱི་གྲོང་ཁྱེར་ཆེན་པོ་ན། ལྷ་མོ་སྒྱུ་འཕྲུལ་བཀོད་པ་ཇི་ལྟ་བུ་སྐྱེད་མོས་ཚལ་གྱི་གསར་དུ་བཞུགས་པར་འགྱུར་བ་དེ་བས་བྱེ་བ་བརྒྱ་སྟོང་གྱུར་པས་ཀྱང་ལྷག་པའི་བཀོད་པ་ཆེན་པོ་བྱང་ཆུབ་སེམས་དཔའ་སེར་སྐྱའི་གྲོང་ཆེན་པོར་བཞུགས་སོ། དེར་བཞུགས་པ་དང་ལྷ་ཡི་བུ་མོ་བུམ་པ་སྤོས་ཆུ་བཀང་བ་5000གིས་ནི་མདུན་དྲངས་ནས་བུ་མོ་5000གིས་མ་བྱེད་ཀྱི་འགྲོ་ལག་ཐོགས་ཏེ་མདུན་ནས་འགྲོ། ད་དེ་ནི་ང་དང་དག་ས་ཁོང་སྐུ་བལྟམས་སེ་དེ་ན་ཞག་བདུན་ནི་སྟིང་པོ་ན་དེ་ན་གྲོང་ཁྱེར་སེར་སྐྱ་བཞུགས་ཏེ་ཡོད་པ་སང་དེ་ནས་དེ་ཁ་ནས་ད་གདན་འདྲེན་ཞུ་ཡོད་ཀྱག་པ། ད་དེ་ཁ་ནས་གདན་འདྲེན་ཞུ་བ་ནང་ལྷ་ཡི་བུ་མོ་ན་བུ་དེ་ནས་མང་པོ་ཞིག་གིས་ཁྱེད་ད་ན་ང་ད་དཀར་ཆོལ་རི་ཀ་ཚོགས་ལ་བུམ་པ་མང་པོ་དེ་ནས་བསྣམས་ཏེ། བུ་མོ་5000གི་ཁྱེད་ད་ན་མར་ཇ་མར་ལྕེ་དེ་ནས་ང་ད་མཇུག་གི་སྒྲོ། མར་ལྕེ་སྒྲོ་ཚང་མ་དེ་ནས་ལག་པ་ཁུར་རེ་མེ་ཏོག་གི་ཚུལ་ལ་དེ་རིང་དེ་འོ་ནས་ང་དང་མདུན་བསུས་ཏེ། ཡ་དེ་ནས་ང་དང་བུ་མོ་5000གི་ཁྱེད་ད་ན་ཤིང་ཏ་ལའི་ཡལ་ག་ཚང་མ་ཁྱེད་ད་ལག་པའི་ནང་པ་དེ་འབྲས་བུ་བཟང་པོ་མེ་ཏོག་བདེ་མོ་སྐྱེས་ཏེ་མཁན་ཚང་མ་ཁུར་རེ་མདུན་དུ་འགྲོ། བུ་མོ་5000གིས་ནི་སྤོས་ཁུར་རེ་དེ་ནས་ང་དང་རིལ་བ་མགྲིན་དཀར་ཐོགས་ཏེ་མདུན་ནས་ཆག་ཆག་འདེབས་ཤིང་འགྲོ། ད་མ་ནི་ང་དང་ས་ཐལ་བ་མི་ཡོང་ཅེས་ལ་ཆུ་ནང་མཉམ་པོ་མེ་ཏོག་བསྲེས་ཏེ་དེ་ནས་མ་ནི་རྩེ་ཁ་ཆག་ཆག་བཏབ་པིན་ཅིག་ནང་འགྲོ། བུ་མོ་5000གིས་ནི་ནགས་ཚལ་གྱི་མེ་ཏོག་ཕྲེང་བ་འཆང་བས་ ནགས་ཚལ་ལི་ནང་སྐྱེས་ཏེ་ཡོད་མཁན་ནི་བུ་མོ་5000་གི་ནགས་ཚལ་ནང་སྐྱེས་ཏེ་ཡོད་མཁན་ནི་མེ་ཏོག་ཚང་མ་ཕྲེང་བ་བཅོས་སེ་དེ་ནས་ང་དང་སྣ་ཚོགས་པ་ཐོགས་ཏེ་མདུན་ནས་ཕྱིན་གྱི་ན་ཡོད་དེ་ནོག། བུ་མོ་5000་གིས་ནི་བཟང་པོར་གྱུར་པའི་རིན་པོ་ཆེ་གི་ཐོགས་ཏེ་ལམ་གྱི་བྱི་དོར་བྱེད་ཅིང་། བུ་མོ་500་བས་ཅི་བཅོ་ཀྱག་ཞུ་ན། ད་རིན་པོ་ཆེ་ཡི་རིགས་སྣ་མིན་སྣ་ཚོགས་ཁྱེར་ཏེ་ན་ལམ་ཁ་ཚང་མའི་ནང་ཀོ་ད་དུས་ཀོ་ཤེས་ན་དུས་སེ་ས་ལེན་དེ་ཟུག་བཅོ་ནི་ན་ཁོང་ང་ཕེབས་བསུ་ཞུ་ཡོད་ཀྱག། བུ་མོ་5000་ནི་བཟང་པོ་ཐོགས་ཤིང་མདུན་ནས་འགྲོ། དེ་བཞིན་དུ་བྲམ་ཟེ་5000་ནི་དྲིལ་བུ་འཁྲོལ་ཞིང་བཀྲ་ཤིས་ཀྱི་སྒྲ་འབྱིན་པ། དེ་ནས་བྲམ་ཟེ་5000་གི་ཁྱེར་ཏེ་ན་ད་པད་ང་དང་དྲིལ་བུ་ཚང་མ་སིལ་ལེ་སྐད་སྙན་པོ་ཚང་མ་དཀྲོལ་ལེ། ཨོ་ཟུག་ཆེན་ཆེན་ཡོད་དེ་ནོག། གླང་པོ་ཆེ་5000་རྒྱན་ཐམས་ཅད་ཀྱིས་བརྒྱན་པ། གླང་པོ་ཆེ་5000་ལ་ཁྱེར་ཏེ་ན་རྒྱན་གླང་པོ་ཆེ་ལ་རྣ་བའི་རྣ་རྒྱན། དེ་ནས་ང་དང་སྐེ་ཁ་བཏགས་ཅེས་ཅན་ནི་སྐེ་ཁ་ཡོད་མཁན་ནི་རྒྱན། དེ་ན་ཙོགས་ལ་ང་དང་གཟུགས་པོའི་ཁ་བཏགས་ཅེས་ཅན་ནི་རྒྱན་ནི་རིགས་ཚང་མ་གླང་པོ་ཆེ་ལ་བཏགས་སེ་མེ་ཏོག་བཏགས་སེ་ཏེ་ལྡེ་མོ་བཅོས་སེ་གླང་པོ་ཆེ་500་ནང་མཉམ་པོ་དེ་ནི་རྒྱན་བཏགས་སེ། རྟ་20000་ནི་གསེར་གྱི་རྒྱན་བཀབ་ཅིང་ཟེར་ན། རྟ་20000་ལ་གསེར་རི་རྒྱན་ཚང་མ་བཀབ་སེ། རྒྱན་ཐམས་ཅད་ཀྱིས་བརྒྱན་ཏེ་མདུན་ནས་དེ་ནི་ཁོང་ཕེབས་བསུ་བྱེད་ཀྱིན་ཡོད་ཀྱག་ཞུ་ནོག་ད། ཤིང་རྟ་བརྒྱད་ནི་གདུགས་དང་རྒྱལ་མཚན་དང་བ་དན་ནི་ཟེར། དེ་ནི་ཤིང་རྟ་ཞུ་ན་ད་སང་ང་དང་རྟ་དྲེལ་ཟེར་ཙོགས་སུ་ནི་ནོག་པ། དེ་འོ་ན་དེ་ནི་ང་དང་གདུགས་ནང་རྒྱལ་མཚན་ཀུན་ལྟེ་བའི་ཁ་ཐོག་བཏགས་སེ་ཅིག་ནང་། བ་དན་བསྒྲེངས་ཤིང་དྲིལ་བུ་གཡེར་ཁའི་དྲ་བ་ལེགས་པར་བརྒྱན་ཏེ་ཆས་བཞིན་དུ་འགྲོ། ད་ཚང་མ་ཡི་ཟོ་ང་དང་དེ་ནི་ཕེབས་བསུ་ཞུས་སེ་ད་གྲལ་བསྒྲིགས་སེ་ཧ་ལས་སེ་སེ་དེ་ནི་ལྡེ་མོ་ནང་མཉམ་པོ་ད་ཁོང་ཕེབས་བསུ་ཞུ་བ་ནོག་ཞུ་ནོག་ད། ད་དེ་ཚོ་གི་ཕེབས་བསུ་ཞུ་ཞུན་ཅིག་ནང་ད་དེ་ནི་ང་དང་ད། རིན་པོ་ཆེ་གི་ཕྲེང་བ་ཐོགས་པ། ད་དེ་ཁ་ནས་ཡོག་ག་ཚ་པི་ཚ་པི་ཞིག་ག་ལས་ཆ་ན་མ་ནི་མང་པོ་ཞིག་ཞུས་འདུག་ན་དེ་ང་དང་ཚར་ཆད་མི་འགྲོ་ལེ། བར་དུ་མིའི་བུ་མོ་ཅིག་འདུག་ན་ད་དེ་ཚང་མ་ཁྱེར་ན་དེ་ནས་ང་དང་ད་ལྷའི་ལྷ་མོ་མང་པོ་ཡི་དེ་ནས་ང་དང་མི་ཡུལ་ལི་ནང་ང་ཡོང་སེ་ལེན་རིགས་སེ་གྲལ་རིགས་སེ་ཡོད་པ་སང་ན་དེ་ན་ལྷའི་ལྷ་མོ་རེ་རེ་མིའི་བུ་མོ་རེ་རེ་བར་ལ་བཅུག་སེ་དེ་ནས་ཨི་ཟུག་ག་གྲལ་རིམ་པ་བཅོས་སེ་རིགས་ཏེ་ཡོད་མོལ་ལ་ནོག་པ། མིའི་བུ་མོ་གཉིས་ཀྱི་བར་དུ་ནི་ལྷ་ཡི་བུ་མོ་གཅིག་འདུག་ད། འདུག་ཀྱང་བྱང་ཆུབ་སེམས་དཔའི་གི་མཐུས། ལྷ་ཡི་བུ་མོ་ཀྱང་མིའི་བུ་མོ་གི་དྲི་མི་ཞིམ་པ་མི་ཚོར། ཡིན་ན་ཚོ་ང་དང་མིའི་བུ་མོ་ལ་དེ་ནི་དྲི་མ་ཞིམ་པོ་མེད་དེ་ནོག། དེ་སོང་པ་སང་ན་ལྷའི་ང་དང་དྲི་མ་བཙོག་པོ་ཡོད་མཁན་པོ་ལྷ་ཡི་བུ་མོ་ལ་ཁྱེར་ཏེ་ན་དྲི་བཙོག་པོ་ཡིན་མཁན་པོ་ཁོང་ལའང་ཚོར་མ་བཅུག་ཀྱག་ཀའོ། བྱང་ཆུབ་སེམས་དཔའི་དེ་ནི་ང་དང་ཅི་ལོ་བྱིན་རླབས་བཞག་ས་མ་ཚོར་ཀྱག་མོལ་ལ་ནོག། མི་ཡི་བུ་མོ་ཀྱང་ལྷ་ཡི་བུ་མོ་གི་གཟུགས་མཐོང་བ་ན་དཔག་མེད་པར་འགྱུར་བ་ལ་མ་ལགས་པར་གདའ། མི་ཡི་བུ་མོ་ནང་གཞན་ད་ང་དང་ལྷ་ཡི་ལྷ་མོ་བར་ལ་ཡོད་ཙ་ན་དེ་ནི་པད་ཧ་ལས་ཤེས་སེ་ད། ཨ་ཟུག་ཆ་ནོག་པ་སེམས་མེད་ན། ཨོ་ག་ཟུག་ལྡེ་མོ་འདུག་ཧ་ལ། ལྷ་ཡི་བུ་མོ་ཟེར་མཁན་པོ་ཨི་ཟུག་ལྡེ་མོ་འདུག་ཧ་ལ། ཁོ་ཨི་ཙོག་རྒྱན་ཆ་ཨ་ལི་བཏགས་ཅེས་འདུག། ང་ཨི་ཙོག་བཏགས་རྒྱུ་མེད་པ། ཁོ་ཨི་ཙོག་གོས་ལག་ལྡེ་མོ་གོན་ཅེས་འདུག། ང་ཨི་ཙོག་གོན་རྒྱུ་མེད་པ། ཁོ་ཨི་ཙོག་སེ་ང་དང་ཅི་ལོ་ཅ་དོ་ག་ཅི་ཚང་མའི་ནང་མ་ནས་མཛེས་པོ་འདུག། ང་ཨི་ཙོག་མཛེས་པོ་ཅིག་མེད་པ་བསམ་མཁན་ནི་བསམ་ངན་སྐྱེ་མི་སྲིད་ཅེས་ཞིག་མ་ནོག་པ། ཡིན་ནའང་དེ་ཙོག་སེ་བསམ་པ་ངན་པའང་མ་སྐྱེས་ཀྱག་ཞུ་ནོག་ཀའོ། བྱང་ཆུབ་སེམས་དཔའི་བྱིན་རླབས་བཞག་སེ། དེའི་ཚེ་སེར་སྐྱའི་གྲོང་ཆེན་པོར་ཤཱཀྱ་500་ཙམ་གྱིས་བྱང་ཆུབ་སེམས་དཔའི་ཆེད་དུ་ཁྱིམ་500་ཕུབ་སྟེ་ཟེར། ད་དེ་ནས་སེར་སྐྱའི་གྲོང་ཆེན་མོའི་ནང་ང་ད་ཅི་ནོག་ཟེར་ན་ཤཱཀྱའི་རིགས་ཅན་མི་500་ཞིག་གིས་ཁྱེར་ཏེ་ན། དེ་ནས་བྱང་ཆུབ་སེམས་དཔའ་ཚང་མའི་ཕི་ཡ་ཁྱེར་ཏེ་ན་ད་ང་དང་འདུག་ས་500་བཅོས་ཀྱག། གུར་ཕུབ་སྟེ། དེ་ནས་བྱང་ཆུབ་སེམས་དཔའ་གྲོང་ཁྱེར་དུ་འཇུག་པའི་ཚེ། ད་བྱང་ཆུབ་སེམས་དཔའ་དེ་ནི་སེར་སྐྱའི་གྲོང་ཁྱེར་ནང་ཕེབས་པའི་གནས་སྐབས་ན། དེ་དག་རང་རང་གིས་བྱས་པའི་ཁྱིམ་གྱི་སྒོར་འཁོད་དེ་ཐལ་མོ་སྦྱར་ནས་ལུས་གུས་པས་རབ་ཏུ་བཏུད་དེ་རིམ་གྲོ་དང་བཅས་པས་འདི་སྐད་དུ། ད་པ་ཚང་མ་སེར་སྐྱའི་མི་མ་ནི་གྲོང་ཆེན་མོ་ནོག་པ་རེད། ད་ཡུལ་ཆེན་མོ། དེ་བའི་ནང་ང་དེ་ནི་མི་ཚང་མ་ཕི་ལོག་ག་འདུག་སེ་ལག་པར་ལྟ་བིན་གྱི་ནང་དེ་ནི་པ་མ་ནི། ད་ང་དང་ཅི་ལོ་ང་དང་གླུ་ལྡེ་མོ་ལྡེ་མོ་དབྱངས་སུ་སྙན་མོ་སྙན་མོ་བསྒྲིགས་ཏེ་དེ་ཟུག་ང་དང་མཆོད་པ་ཕུལ་ལིན་ཡོད་དེ་ནོག། གླུ་དབྱངས་སུ་མཆོད་པ་ཕུལ། འདི་སྐད་དུ་ད་ཁོང་ནི་ཟུག་ཟེར་ར་ནོག། ཀྱེ་དོན་ཐམས་ཅད་འགྲུབ་པ་འདི་གཤེགས་སུ་གསོལ་ལོ་ཟེར། ད་མ་ནི་དོན་གྲུབ་ཕེབས་འདུག། ཨ་ཁ་ནི་དོན་གྲུབ་ཕེབས་འདུག་མོལ་ལ་ཀྱག་ད། ང་དང་ཟེར་ར་མིན་ན་སུ་ཡོང་འདུག་སུ་ཡོང་འདུག་ཟེར་ན་དེ་ནི་དོན་གྲུབ་སྐྱོད་འདུག་ཤོད་ཀྱག་པ། འོ་དེ་ཚོ་བ་ད་ནི་ང་དང་རྒྱལ་པོ་ཟས་གཙང་མའི་སྲས་དེ་དག་ཐམས་ཅད་དང་མཐུན་པར་བྱ་བའི་ཕྱིར། ད་དེ་ཚང་མ་ན་མཉམ་པོ་མཐུན་ཅེས་སི་ཕི་ཡ་ཡབ་རྒྱལ་པོ་ཟས་གཙང་པའི་སྲས་སི་སང་དེ་ནི་བྱང་ཆུབ་སེམས་དཔའ་ཁྱིམ་དེ་ཐམས་ཅད་དུ་རབ་ཏུ་བཞུགས་པར་བྱ་སྟེ་ཟླ་བ་བཞིན་ལོན་ནས་ བྱང་ཆུབ་སེམས་དཔའ་ཉིད་ཀྱིས་ཁྱིམ་དུ་ཞུགས་ཏེ་རིན་པོ་ཆེ་ད་དེ་ཚང་མའི་ནང་ཁུ་བ་དེ་ནས་མཇལ་ཁ་བཏང་ཅེས་ཟེར་ཚོགས་ཚང་མ་ར་ཐུགས་བཅུག་སེ་དེ་ནས་དེ་ཟུག་བཅོས་སེ་ཁྱེར་ཏེ་ན་རིན་པོ་ཆེ་སྣ་ཚོགས་བཀོད་པ་ཞེས་བྱ་བའི་ཁང་བཟང་དུ་བཞུགས་ཀྱང་ད་རིན་པོ་ཆེ་རྒྱན་མང་པོ་ང་དང་རྒྱན་དེ་ཡོད་མཁན་ནི་ཁང་པ་བདེ་མོ་བའི་ནང་ང་དེ་ནས་ཁོང་གདན་འདྲེན་ཞུས་ཀྱང་ཟེར་ནོ། ད་དེ་ནས་དེ་དུས་པའི་ནང་ད་ཅི་སོང་ཀྱག་ཟེར་ན་ད་རེས་ཡུམ་སྒྱུ་མ་ལྷ་མཛེས་པོ་གྲོངས་ཏེ་མེད་ཀྱག་པ་ལེ། ཡུམ་སྒྱུ་མ་ལྷ་མཛེས་པོ་ཞག་བདུན་ནས་སྟིང་ནས་གྲོངས་སོང་པ་སང་ན་ད་ཁོང་ཚང་མས་ད་ཡིད་དྲག་པོ་བཅོས་ཀྱག་དེ་ཡི་ཚེ་ཤཱཀྱ་རྒན་རབས་རྣམས་མདུན་ནས་བྲོས་པ། ད་ཁོང་མེ་ནས་ཤཱཀྱའི་རིགས་ད་དེ་དུས་ལ་རྒྱལ་པོའི་ཤཱཀྱའི་རྒྱུད་སོང་པ་སང་ན་ཤཱཀྱའི་རིགས་སི་ད་དེ་ན་ནས་ཁོང་ནས་ད་གཉེན་དྲུང་པོ་ཟེར་ར་ཙོགས་ད་ནི་མ་ནས་ང་དང་དེ་ནང་ཁོ་ཕྱག་ལས་མཛད་མཁན་ནི་མི་མཁས་པ་ཟེར་ར་ཙོགས། ཡ་ད་ནི་མི་སྐུ་དྲག་ཅན་ཀུན་ཚང་མ་འཛོམས་སེ་ད་ཁོང་ནས་སྟབས་གྲོགས་བཅོས་ཀྱག་ཞུ་ནོ་ཅི་ཕི་ཡ། ཕན་པའི་སེམས་དང་བྱམས་པའི་སེམས་ཀྱི་ཡོན་ཏན་དང་ལྡན་པ་བྱམས་དང་ལྡན་པར་བྱང་ཆུབ་སེམས་དཔའ་བརྩེ་བ་དང་། ད་བདེན་པ་ཡིན་ད་མ་ནས་བདེན་པའི་གཞན་ཕན་བྱང་ཆུབ་པའི་སེམས་རྒྱུད་ལ་ཡོད་མཁན་ནི་ཨི་ཙོགས་སྲས་མ་ནས་ཧ་ལས་ཤེས་དེ་རིང་ཚག་པ་མ་ནས་མ་བལྟམས་མཁན་ནི་སྲས་བཟང་པོ་ཞིག་བལྟམས། བྱི་དོར་བྱ་བ་དང་ཉམས་སུ་བླང་བར་བྱེད་པ། སུས་ནུས་ཞེས་སྨྲ་བ་ད་ཁོང་ང་ཁྱེད་དང་དུས་རྒྱུན་དུ་ང་དང་ལྟ་རྟོག་རྒྱལ་ལ་ཆོག་གོ་ས་ནོ། ཁོང་ང་དུས་སི་ཁ་འདོན་ཐང་ཕུལ་གོ་ས་ནོ། ཁོང་ང་ང་དང་དུས་སི་ཁ་ཁྱེད་དང་ན་དེ་ནི་ན་བཟའ་འཁྲུ་དགོས་ཤེས་ཅན་ནི་འདུག་སྤོ་དགོས་ཤེས་ཅན་ནི་འདུག་ཁོང་ད་རུང་ཆུང་ཡིན་ནོ། ད་དེ་ཚང་མ་སུས་ཅོ་ཐུབ་ཆེ་ཡིན་ནོ་ཟེར་ཏེ་ཁོང་ནས་གྲབས་བཅོས་ཀྱག་ཤཱཀྱའི་བུ། བུ་མོ་500་ཙམ་སོ་སོ་ནས་བདག་གིས་གཞོན་ནུ་གི་རིམ་གྲོ་བགྱིའོ་ཞེས་ཟེར་བ་ལ། ཤཱཀྱའི་བུ་མོ་500་དེ་ན་མ་ལ་ང་ཞ་ཚང་མས་ཁྱེད་དེ་ན་མ་ནས་ད་ཚང་ཁ་དང་སེམས་ཀྱང་མི་500། བུ་མོ་500། ང་ཞའི་ཞབས་ཕྱི་ཞུས་པ། ང་ཞའི་ཞབས་ཕྱི་ཞུས་པ། ང་ཞའི་ཞབས་ཕྱི་ཞུས་པ་ཟེར། གཅིག་ཡོང་ང་གཅིག་ཤཱཀྱ་རྒན་རིམ་དག་ན་རེ། ད་ཤཱཀྱ་ན་ནི་ད་དེ་རིང་ང་དང་ཁོང་ཤཱཀྱའི་རིགས་སུ་ཡིན་མཁན་ལ་མི་རྒད་པོ་ཚང་མ་ད་རེས་གར་ཁོ་རེ་ཁོང་ཚང་མས་གྲབས་གྲོས་བྱས་མེད་ད། འོ་དེ་མི་ཡོང་ནས་གཞོན་ནུ་ད་ཅི་ཞུ་ཁ་སོང་ན་བུ་མོ་འདི་དག་ཐམས་ཅད་ནི་བྱིས་པ་གཞོན་ནུ་འདི་དག་ཐམས་ཅད་ནི། གཟུགས་དང་ལང་ཚོ་དར་ལ་བབ་པའི་རྒྱགས་ཤིང་དྲེགས་པ་ཡིན་པ་འདི་དག་གིས་བྱང་ཆུབ་སེམས་དཔའི་དུས་སུ་རིམ་གྲོ་བྱ་བར་མི་ནུས་སོ། ད་ཨི་ཙོགས་བུ་མོ་ཡོང་སྟབས་མ་ནི་ཧ་ལས་ཤེས་སུ་བུ་མོ་500་མ་ནི་འཚང་ཁ་དང་སེ་ཡོང་སེ་ང་ཞའི་ཞབས་ཕྱི་ཞུས་པ་ང་ཞའི་ཞབས་ཕྱི་ཞུས་པ་ཟེར་རེ་ཡོང་འདུག་པ་ཡིན་ནའང་ཨི་ཙོགས་བུ་མོ་འོ་ནི། ད་བྱང་ཆུབ་སེམས་དཔའ་འོན་ལ་ཨི་ཙོགས་དེ་ནི་ང་དང་བྱང་ཆུབ་སེམས་དཔའ་ཆུང་ངུན་པོ་ལ་ཞབས་ཕྱི་ཞུ་བ་ཉན་ཅེས་མེད་ནོ་ཅོ་ནོ། ཅི་ཟེར་ན་ཁོང་ཚང་མ་ཀ་བོ་ཁྱེད་ད་ན་རྡོ་རྗེ་མི་ནུག་ཟེར། སོང་། དེ་སོང་པ་སང་ནི་སྐྱེ་དགུའི་བདག་མོ་གཽ་ཏ་མ་འདི་ནི་གཞོན་ནུའི་སྲུང་མོ་སྟེ། ད་རྒྱལ་མཆོག་པོ་ཅི་ནོ་ཞུ་ན་སྐྱེ་དགུའི་བདག་མོ་ཁྱེད་ད་ན་ཀ་བོ་ཁྱེད་ད་ན་གཽ་ཏ་མ། ད་ཁོང་ད་ས་དེ་གཞོན་ནུ་དོན་གྲུབ་ཆུང་ལ་གཽ་ཏ་མ་ཞུ་ཞུ་ནོག་པ། གཽ་ཏ་མ། སྐྱེ་དགུའི་བདག་མོ་གཽ་ཏ་མ་ནི་གཞོན་ནུའི་སྲུང་མོ་སྟེ། ད་ཁོང་ཁྱེད་ད་ན་ཁོང་རང་ན་མཉམ་པོ་ང་དང་ཅི་ཚང་མའི་ནང་ང་འབྲེལ་ཡོད་མཁན་ནོག་དེ་སོང་པ་ས་ནི་ད་ཁོང་རང་རང་བོར་ན་འགྲིག་གི་ནོག་ཞུ་ནོག་སྐྱེ་དགུའི་བདག་མོ་ཞུ་མཁན་པོ། འོ་དེ་སོང་པ་ས་ནི་ད་སྐྱེ་དགུའི་བདག་མོ་བོར་ཅེས་ཅོས། དེ་ནས་ལྟེ་བ་ཅོ་ཅིག་ནི་འདི་ནི་གཞོན་ནུ་བདེ་བ་དང་ལེགས་པར་སྐྱེ་བར་ནུས་པ། ད་ཨི་སྐྱེ་དགུའི་བདག་མོ་སྐྱེ་དེ་ནི་བདེན་པའི་རང་ཁོ་མ་ནི་བུ་མོ་ཁོ་རང་མ་ནི་སྙིང་རྗེ་ཅན་ནི་བུ་མོ། བུ་མོ་ཁོ་རང་ཡོན་ཏན་ཅན་ནི་བུ་མོ། བུ་མོ་ཁོ་རང་ཁོ་རང་གུན་ནི་གཉེན་ཡིན་མཁན། ཁོ་རང་ཡི་ནང་ཡི་མི་ཙོགས་ཡིན་པ་སང་ན་ད་ཁོ་རང་རང་རྒྱལ་ཆེ་ནོག་མོ་ལེ། དེ་ནས་ཨ་མ་གྲོངས་པ་སང་ན་ཨ་མའི་ཚབ་ལ་སྐྱེ་དགུའི་བདག་མོ་བོར་ཀྱག་ད། འོ་དེ་བོར་པ་སང་དེ་ནས་ཡབ་རྒྱལ་པོ་བཟའ་ཚང་ཡང་མཉེས་པ། ད་སྐྱེ་དགུའི་བདག་མོ་བོ་ལ་བདེན་པ་རང་རྒྱལ་པོའང་ཐུགས་མཉེས་པོ་ཡོད་དེ་ནོག་ཁོང་སྔན་ལ་རྒྱལ་པོ་རང་མཉམ་པོའང་འཆམ་པོ་ཡོད་དེ་ནོག་དེ་སོང་པ་སང་ནི་ཁོང་རང་རང་བོར་དགོས་ཤེས་ནོག་ཟེར་རེ་ཚང་མ་གྲབས་པའི་ནང་ང་གྲབས་འགྲོ་སོང་ཟེར། འོ་དེ་ཚང་མ་བློ་མཐུན་གྱུར་རེ་དེ་ནས་སྐྱེ་དགུའི་བདག་མོ་བོ་བོར་ཀྱག་ད། ཞེས་ཐམས་ཅད་གྲོས་མཐུན་ཏེ་སྐྱེ་དགུ་གི་བདག་མོ་ཆེན་པོ་གཽ་ཏ་མའི་གི་མ་མར་བྱས་ནས་དེ་ནས་གཞོན་ནུ་ལེགས་པར་བསྐྱེད་དོ། ད་ཅི་ཅོས་ཀྱག་ལོ། སྐྱེ་དགུའི་བདག་མོ་ཨ་ཁྱེད་ད་ན་གཞོན་ནུ་དོན་གྲུབ་པོ་ཁོང་ལག་པ་བཏང་སེ་དེ་རིང་ནས་ཕར་ན་ཉེ་རང་ད་གཞོན་ནུ་དོན་གྲུབ་པའི་ཨ་མ་ཙོགས་སུ་ཅོས་སེ། འོ་དེ་ནས་ཉེ་རང་གཙོ་བོ་འགན་ཁུར་ཏེ་ཉེ་རང་རང་གཟིགས་ཅེས་ཟེར་ནོ། དེ་ཉེ་རང་ན་མཉམ་པོ་ཡང་ཅི་ཀྱག་ཞུ་ན་དེ་ཡི་ཚེ་བྱང་ཆུབ་སེམས་དཔའི་གི་རིམ་གྲོ། རིམ་གྲོ་པ་མ་མ་32་བསྐོས་ཀྱག་ད། དེ་ན་མཉམ་པོ་ཡང་བསྐྱར་ཨ་མ་32། ཅེས་ཞུ་ན་ད་དེ་ན་ནས་ཁག་ཆེ་ཤོས་པོ་སུའང་འགན་བཀལ་ཀྱག་ཞུ་ན་སྐྱེ་དགུའི་བདག་མོའང་འགན་བཀལ་ཀྱག་སྐྱེ་དགུའི་བདག་མོ་ན་མཉམ་པོ་ཨ་མ་32་བོར་ཀྱག་ད་དེའུ་ཅི་ནོག་ཟེར་ན་སྤང་ནི་འཚོ་བའི་མ་མ་བརྒྱད། སྤང་ཁ་བོ་རེ་པ་ཕྲུ་གུ་གསོ་སྐྱོང་ཅོ་དགོས་ཤེས་ན་ཨ་མ་བརྒྱད། དེ་ནས་ནུ་མ་བསྣུན་པའི་མ་མ་བརྒྱད། འོ་མ་སྟེར་མཁན་ན་ཨ་མ་བརྒྱད། ཡ། དེ་ནས་ང་དང་རྩེ་གྲོགས་ཀྱི་མ་མ་བརྒྱད་ཞུས་སེ། ཁོ་ན་མཉམ་པོ་པ་ཕྲུ་གུ་ནི་ཆུན་སོང་པ་སང་ན་ཨ་མ་འོ་ན་ཡང་ཕལ་རྩེ་དགོས་སོ་ནོག་པ་བར་ག་ལ། ཕྲུ་གུ་ཡང་ཕལ་རྩེ་དགོས་སོ་ནོག་ཕྲུ་གུ་སྤེ་ར་བདེ་མོ་ཅོས་སེ་བཏང་དགོས་སོ་ནོག་སྐྱིད་པོ་ཆ་བཅུག་དགོས་སོ་ནོག་དེ་བས་ཕི་ཡ་ཨ་མ་བརྒྱད་དགོས་ཀྱག་དྲི་མ་འཁྲུ་བའི་མ་མ་བརྒྱད། ཕྲུ་གུ་ཁྱེད་ད་ན་གཟུགས་པོ་འཁྲུ་དགོས་ཤེས་ཅན་ནི་འགྲོ། དེ་ནས་དེ་ན་ཚོགས་པ་ཁྱེད་ད་ན་བཟའ་སྤར་དགོས་ཤེས་ཅན་ནི་འགྲོ། དེ་བི་ཕི་ཨ་མ་བརྒྱད་དགོས་ཀྱང་། འོ་དེ་སོང་པ་སང་ནས་བརྒྱད་བརྒྱད་བརྒྱད་བཅོས་སེ་དེ་ནས་32་བསྐོས་པ་ལགས་པར་གདའ། ད་ཨ་མ་32་སེ་གསོ་སྐྱོང་བཅོས་སེ་ཕྲུ་གུ་བོ་ཆེན་མོ་ཆེན་མོ་ཚར་བྱུང་ཀྱང་ད་འོ་ཙུ་གོ་ནོག་ད། ད་དེ་ནས་ཅི་སོང་ཀྱང་ཞུ་ན་དེ་དུས་ལ། མངོན་པར་ཤེས་པ་དང་ལྡན་པའི་གཟིགས་པ་མི་འགྱུར་བའི་གི་ལུང་བསྟན་པ་ད། དེ་དུས་ལ་དེ་ནས་མངོན་ཤེས་ཅན་ནི་ད་ང་དང་ཅི་ལོ་བྲམ་ཟེ་ཞིག་གིས། ཡང་ན་ང་དང་དུས་རྒྱུན་དུ་ད་ཅིག་མོ་བཏབ་སྟེ་ཁྱེད་ནང་དེ་ཙོགས་རུ་ཡོང་ནོག་པ། འོ་དེ་ཙོགས་ཤིག་རྩིས་བཏང་མཁན་ནི་དེ་ཙོགས་ཤིག་གིས་དེ་ནས་ཁོང་ང་ད་དེ་ལུང་བོ་ལྟ་ན་དེ་ལྟར་བྱང་ཆུབ་སེམས་དཔའ་བལྟམས་པའི་གི་མོད་ལ། ཆོས་ཉིད་ཀྱི་ལྟས་མཁན་དང་མཚན་མཁན་རྣམས་ལ་སྟོན་པར་བྱེད་པ། ད་དེ་དུས་ལ་དེ་རིང་ང་དང་ཅི་ནོག་མིང་བཏགས་སེ་དེ་ན་མ་ལ་ཁྱེད་དེ་ན་རྟགས་མཚན་བཏགས་ས་ང་དང་ཕྲུ་གུ་ནས་སྐྱེས་སྐར་ཕིང་ང་ཟེར་ཙོགས་ཡོང་དོ། འོ་དེ་ཙོགས་སེ་དེ་ང་དང་ལྟ་བཅུག་ན་མཉམ་པོ། ད་ཅི་སོང་དེ་དག་གི་གཞོན་ནུ་འདི་འགྲོ་བ་གཉིས་ལས་གང་ཡང་རུང་བ་གཅིག་ཏུ་འགྱུར་བར་བྱ་ལུང་བསྟན། ད་ཁོང་ང་ལམ་ཁ་གཉིས་མ་ནི་མ་ནི་མི་རུག་མོལ་ལ་ནོག་ལམ་ཁ་གཉིས་ཟེར་ནོག་ལམ་ཁ་གཉིས་ཅི་ནོག་ཟེར་ན་རྒྱལ་པོ་ཟས་གཙང་མའི་བསམ་པ། ཅི་གཞོན་ནུ་འདི་འཁོར་ལོ་སྒྱུར་བའི་རྒྱལ་པོ་ཞིག་ཏུ་འགྱུར་རམ། འོན་ཏེ་མ་ཡིན་པ་མངོན་པར་འབྱུང་བ་སྙམ། ད་དེ་ནི་ཡང་ན་ནི་ཁོང་སྟོང་འཁོར་ལོ་ཅི་ལོ་འཁོར་ལོ་སྒྱུར་བའི་རྒྱལ་པོ་འགྱུར་ཆེད་འདུག་ཡང་མ་ན་དེ་ནི་ཁོང་སངས་རྒྱས་སུ་ལམ་མ་སྐྱོད་དེ་སངས་རྒྱས་ཐུབ་ཆེད་འདུག་ཟེར་ཏེ་ད་དེ་གཉིས་པོ་ནོག་ཞུ་ནོག་ད། དེ་ཡི་ཚེ་རི་ཡི་རྒྱལ་པོ་གངས་རི་ཡི་ངོ་ལ་གྲང་ནས་ནག་པོ་བྱས་པ་མངོན་ཤེས་ལྔ་དང་ལྡན་པ་ཞིག་ནགས་ཀྱི་ཚ་བོ་མེ་ཆེན་འབར་ཞེས་བྱ་བ་དང་ལྷན་ཅིག་ཏུ་འདུག་པ་ལ་དེ་ནས་བྱང་ཆུབ་སེམས་དཔའ་བཙས་པའི་གི་ཚེ་ངོ་མཚར་བའི་རྨད་དུ་བྱུང་བའི་གི་ཆོ་འཕྲུལ་མང་དུ་མཐོང་ནས། དེ་ལྷ་ཡི་མིག་གིས་འཛམ་བུ་གླིང་ཐམས་ཅད་དུ་ལྟ་ནས་ད་ཡང་ང་དང་རི་གཅིག་གི་ནང་དྲང་སྲོང་པ་ང་དང་མི་ཅི་ལོ་སྒོམ་མི་ཉམས་ལེན་བཅོས་སེ་པ་ང་དང་ཡོན་ཏན་མ་ནི་ཧ་ལས་ཤེས་སེ་མཐོན་པོ་ཡོད་མཁན་ཅིག་གིས་ལྟ་ཅིག་ན་གྲོང་ཁྱེར་སེར་སྐྱའི་གནས་ལ་དེ་ནི་རྒྱལ་པོ་ཟས་གཙང་པའི་ཁྱིམ་དུ་གཞོན་ནུ་བསོད་ནམས་ཀྱི་གཟི་བརྗིད་དང་ལྡན་པ་བཟོད་པར་དཀའ་བ་འཇིག་རྟེན་ཐམས་ཅད་ཀྱི་མཆོད་པ་སྐྱེ་བོ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་བཀྲ་ཤིས་ཡོད་མཁན་ཅིག་དེ་ནི་སྐྱེས་ཏེ་འདུག་གཞོན་ནུ། དེ་སོང་པ་སང་ནས་ད་བྲམ་ཟེ་ཡི་ཁྱེའུ་མེ་སྦྱིན་ལ་སྨྲ་བ། བྲམ་ཟེ་ཡི་ཁྱེའུ་ཤེས་པར་གྱིས་ཤིག་འཛམ་བུ་གླིང་དུ་རིན་པོ་ཆེ་ཆེན་པོ་འབྱུང་བ་ཚུར་ཤོག་ཅེས་དེ་ལྟ་བུ་འདོང་ངོ་ཞེས་གཉིས་པ་ངན་པའི་རྒྱལ་པོ་ལྟར་ནམ་མཁའི་ཡི་དཀྱིལ་ན་ལྡིང་སྟེ་ད་པད་ཁ་ཐོག་ན་དེ་ནས་ང་དང་ཅི་ལོ་ང་དང་ལྡིང་སེ་ཡོང་བ་ཙོགས་གཞོན་ནུ་བྱ་ངང་པའི་རྒྱལ་པོ་ཙོགས་རྒྱལ་པོ་ཟས་གཙང་མ་གི་སྒོར་བསྡད་དེ། བསྒོ་བ་ལ་ཕྲན་དུ་བྱོན་ཏེ་རྒྱལ་པོ་ལ་མགྲོན་དུ་བཅུག་པ་ནང་དུ་བཞུགས་ཏེ་ད་ང་ཉེ་རང་ནང་ཁུལ་མཇལ་ཁ་ཞུ་བ་ཡོང་ཉན་དྲག་པ་ཇུ་ཇུ་པ་ང་ཡོང་བཅུག་ཨང་ཟེར་བ་སང་ན་དེ་ནས་རྒྱལ་པོ་སང་ནང་ཁུལ་སྐྱོད་མོལ་ཏེ་ད་དེ་ད་རེས་དེ་བྲམ་ཟེ་སོ་ནོག་ད་དེ་བོ་སྐྱོད་རྒྱག་པ། དེ་ནས་རྒྱལ་པོ་ཆེན་པོ་རྒྱལ་བར་བྱོན་ཅིག་ཅེས་སྐུ་ཚེ་རིང་བར་གྱུར་ཅིག་ཆོས་བཞིན་དུ་རྒྱལ་པོ་མཛོད་ཅིག་རྒྱལ་པོ་ཟས་གཙང་མ་དྲང་སྲོང་ནག་པོ་ལ་སྤོས་ཆུ་རྐང་པ་གཏོར་བའི་གི་ཆུ་བཅོས་ཏེ་ད་ང་དང་མི་ཡུལ་ནང་ཁུལ་སྐྱོད་ཙ་ན་དེ་ང་དང་ཅི་ལོ་སྤོས་དང་དྲི་བཟང་པོའི་རིགས་སེ་སྦངས་སོད་ཀྱང་ནི་ཆུ་ཚང་མ་སྐམ་པ་གཏོར་རེ། དེ་ནས་མདུན་ལ་ང་དང་ཆུ་འཐུང་བཅུག་སེ། དེ་ནས་སྐྱེ་ཁ་མེ་ཏོག་བཏགས་སེ་སྤོས་བཏབ་པ་རེ། དེ་ནས་ང་དང་ནང་ཁུལ་བར་གདན་འདྲེན་ཞུ་ནོག་པ། འོ་དེ་ཙོགས་ཚང་མ་བཅོས་སེ་ཞུ་ཀྱག་ད་རྒྱལ་པོ་ཆེན་པོ་ཁྱེད་ཀྱི་སྲས་གཅིག་བལྟམས་པ་དེ་བལྟམས་པའི་གི་ཕྱིར་འདི་མཆིས་སོ། ད་ཉེ་རང་སྲས་ཤིག་མ་ནས་བལྟམས་སེ་འདུག་དེ་ཕི་ཡ་ང་འདི་ག་ཡོང་སེ་ཡིན། དྲང་སྲོང་ཆེན་པོ་གཞོན་ནུ་ཉལ་ཅིག་ཅིས་ཀྱང་མ་ལངས་ཀྱི་བར་དུ་ཅུང་ཟད་བཞེས་ཤིག་ད་དག་ས་ཁོང་མ་ནས་གཟིམ་ཁུག་སེ་འདུག་གཞོན་ནུ་ངའི་ཕྲུ་གུ་མདང་སྐྱེས་མཁན་ནི་ཕྲུ་གུ་ནང་ཁུག་ནས་གཟིམ་ཁུག་སེ་ཡང་ན་གཉིད་བཏང་སེ་འདུག་ཙ་པིག་ཞིག་ཁོ་རང་སྲུང་དགོས་ཤེས་འདུག་ཟེར་ར་ཅིག་ནང་། རྒྱལ་པོ་ཆེན་པོ་སྐྱེ་བོ་ཆེན་པོ་དེ་ལྟ་བུ་ནི་རིང་པོར་མི་ཉལ་ཏེ་སད་པའི་གི་ཚུལ་ཅན་ནོ། འོ་ཁོང་དེ་ཚོ་གཉིད་བཏང་སེ་འདུག་ཅེས་ཅན་ཅིག་མ་ནས་མེད་ནོ། ཁོང་མ་ནས་ནམ་མི་ནང་གཉིད་སད་སད་པ་ཡིན་ཟེར་ཏེ་ཞུས་ཀྱག་ད་རྒྱལ་པོ། དེ་ཡི་ཚེ་བྱང་ཆུབ་སེམས་དཔའ་དྲང་སྲོང་ནག་པོ་སྙིང་བརྩེ་བས་ཉེ་བར་བཟུང་སྟེ། སད་པའི་གི་བརྡར་མཛད་པ། དེ་ནས་ང་དང་ད་གཉིད་སད་ཅེས་ཅན་ནི་བརྡ་བཏང་པ་ཅིག་དེ་ནས་དྲང་སྲོང་ནག་པོ་ཟེར་མཁན་ནི་མདུན་ལ་ཁྱེར་ར་ཅིག་ནང་རྒྱལ་པོ་ཟས་གཙང་མ་གཞོན་ནུ་ཕྱག་གཉིས་ཀྱིས་བླངས་ཏེ་དེ་ནས་ཁོང་ད་ལག་པ་གཉིས་ཀ་ནས་ཨི་ཟུ་བ་བཅོས་སེ་འཇུས་སེ་རྒྱལ་པོ་ཟས་གཙང་མ་འོང་བ་དང་ཅིག་དྲང་སྲོང་ནག་པོ་ལ་བསྟན་པས་ད་ཕྱག་གཉིས་ཀ་ནས་བཟུམ་སེ་ཟུག་བཅོས་སེ་འོང་བར་བསྟན་ཏེ་ཅིག་ནང་། དེ་ལྟ་བས་ན་སྐྱེ་བོ་ཆེན་པོ་མཚན་32་དང་ལྡན་པ་དཔེ་བྱད་བཟང་པོ་80་རྣམ་པར་སྤྲས་པའི་གི་ལུས་དང་ལྡན་པ་ད་སྐུ་གཟུགས་པོ་ཁོ་རང་མ་ན་ཧ་ལས་ཤེས་སེ་དེ་ཟུག་སྐུ་གཟུགས་ཅིག་ཡོད་ད་ནོག་ད། བརྒྱ་བྱིན་དང་ཚངས་པ་དང་འཇིག་རྟེན་སྐྱོང་བ་འཕགས་པའི་གི་ལུས་ཅན་ཉི་མ་བརྒྱ་ཕྲག་སྟོང་བས་ཀྱང་ལྷག་པའི་གི་གཟི་བརྗིད་དང་ལྡན་པ་ད་འཇིག་རྟེན་ནི་གང་ཉི་མ་བརྒྱ་ཕྲག་སྟོང་ཞིག་སྐྱེས་ན་དེ་ནི་ཙམ་ཞིག་ང་དང་གཟི་བརྗིད་ཅན་འགྱུར་ར་མེད་འགྲོ། འཇིག་རྟེན་པོ་ཁོ་རང་ཙམ་ཞིག་འོད་ཅན་ནང་མདངས་ཅན་འགྱུར་ར་མེད་འགྲོ། དེ་ཙོགས་སེ་མདངས་དང་གཟི་བརྗིད་འདུག་བརྗོད་ནོག་དེ་ཕྲུ་གུ་ལ། ཡན་ལག་ཐམས་ཅད་མཛེས་པར་མཐོང་ནས་ཀྱེ་མ་འཇིག་རྟེན་དུ་ངོ་མཚར་ཅན་གྱི་གང་ཟག་འདི་འབྱུང་ངོ་ཞེས་བརྗོད་པ་ལ་བརྟེན་ནས་ལངས་ནས་ཐལ་མོ་སྦྱར་ཏེ་ད་མ་ནི་བྲམ་ཟེ་མ་ནི་དེ་ན་མ་ལ་ལངས་སྟངས་ཀྱང་ཧིང་ཤོར་ཏེ་མ་ནི་འོ་ད་འཇིག་རྟེན་ནི་ག་དེ་རིང་ཚག་པ་ཨི་ཙོགས་མ་ནི་ཧ་ལས་ཤེས་སེ་ང་དང་སྲས་ཤིག་མ་ལྟམས་མཁན་ཅིག་ལྟམས་སོག་ད་མ་ནི་པད་ཧ་ལས་སེ་ཁོང་ཐལ་མོ་སྦྱར་རེ་ཕྱག་འཚལ་ཀྱང་ བྱང་ཆུབ་སེམས་དཔའ་ཞབས་གཉིས་ལ་སྤྱི་བོར་ཕྱག་འཚལ་ཏེ། བྱང་ཆུབ་སེམས་དཔའ་ཀ་བོ་ཁེ་ཏེ་ན་དེ་ནས་ཕྲུ་གུའི་རྐང་པ་གཉིས་ཀ་ཐམས་ཅད་ཕྱག་འཚལ་ལ་ཅིག་ན། ཕྱག་འཚལ་ལ་མ་ཚད་སྐོར་བ་སྐོར་ཀྱང་སྐོར་བ་བྱས་ནས་བྱང་ཆུབ་སེམས་དཔའ། པང་དུ་བླངས་ཏེ་སེམས་ཤིང་འདུག་པ་ལ། དེ་ནས་བྱང་ཆུབ་སེམས་དཔའ་དེ་ཕྲུ་གུ་གཞོན་ནུ་དོན་གྲུབ་པོ་ཁོའི་པང་ཁ་ཁྱོངས་སེ་ཙ་པིག་ཞིག་བསམ་པ་བཏང་སེ་འདུག་པ་ཅིག་ན། ད་རིང་པོར་མི་ཐོགས་པར་སངས་རྒྱས་སུ་འགྱུར་ལ། ད་ཉེ་རང་བདེན་པ་རང་མ་དུས་ཡུན་རིང་མོ་ཞིག་འགོར་ཅེས་མི་རུག་སངས་རྒྱས་ཟེར་ལ། བདག་ནི་མྱུར་དུ་ཚེ་ཡི་འདུ་བྱེད་པར་འདུག་པ་མཐོང་ནས། ད་ཉེ་རང་ད་མགྱོགས་པ་མགྱོགས་པ་སངས་རྒྱས་ཤེས་འདུག་པ་ཡིན་ན་ང་བསོད་བདེ་མེད་མཁན་མགྱོགས་པ་ཤི་ཆ་ཤེས་འདུག་བསམ་ཀྱང་། མཆི་མ་བླངས་ཏེ་ངུ་ནས་ཤུགས་རིང་དུ་ཕྱུང་བ། ད་པད་མ་ནི་བྲམ་ཟེ་མ་ངུ་སྐྱག་མ་དེ་ན་མ་ལ་པད་ཧ་ལས་ཤེས་སེ་སྙིང་ན་ངུ་ཅེས་ཡོང་སྐྱག་པ། ཡོང་བ་ཅེ་ན་རྒྱལ་པོ་དེ་མཐོང་ནས་མི་དགའ་བ་མི་དགའ་སྟེ་དངངས་ནས། དྲང་སྲོང་ཆེན་པོ་ཅི་ཞིག་ནོངས་དེ་ལྟར་མཛད་ཟེར། ད་ཁོ་ནི་ཉེ་རང་ཅི་མཛད་དེ་ཞུ་ཤོག་རྒྱལ་པོ་ཁོ་རང་ཧ་ལས་སྐྱག་པ། ཉེ་རང་ངའི་ཕྲུ་གུ་ལ་ལྟ་སེ་ཙམ་ཧུ་རུག་མ་ནི་ཅི་སྐྱོ་ད་ངའི་ཕྲུ་གུ་མ་ནི་མི་འགྲིག་ཅེས་ཤིག་འདུག་བ། བཀྲ་མི་ཤིས་པ་ཅིག་འདུག་བ། དོན་མི་འགྲུབ་ཅེས་ཤིག་འདུག་བ། ཅི་འདུག་མ་ནི་ཉེ་རང་མོ་ལ་ཟེར་དང་ཟེར་ཏེ་ཞུ་བ་ཅིག་ན། གཞོན་ནུ་འདི་མི་དགེ་བ་འདའ་བ། འོ་ཁོ་ཡང་ན་རྒྱལ་ལ་ཞིག་མ་ནོ་བ་ཡི་ཕྲུ་གུ། ཡ་རྒྱལ་པོ་ཆེན་པོ་གཞོན་ནུ་མི་དགེ་བ་མ་ཡང་མ་མཆིས། ག་ནས་ག་ནས་རྒྱལ་པོ་ལས་ཉེ་རང་ཕྲུ་གུ་དེ་ཟུག་རྒྱལ་ལ་མེད་མཁན་ཅིག་ད་ག་ནས་ག་ནས་དེ་ཟུག་ཅང་གང་མི་རུག་བདག་གིས་གཞོན་ནུ་ཡི་སླད་དུ་ངུ་བ་མ་ལགས་ཏེ། ངས་ཨི་ཕྲུ་གུའི་ཕིའ་ངུས་ཏེ་མེན་ཟེར་ང་ངུ་ཅེས་པོ། ཅི་ཡ་ཞུ་ན་བདག་ནི་བསྟན་བཅོས་ལས་འབྱུང་བ་ལྟར་ན་ནི་གཞོན་ནུ་དོན་གྲུབ་ཐམས་ཅད་སྒྲུབ་པ་ཁབ་ན་བཞུགས་པར་མི་འགྱུར་ཏེ། ངས་ཨི་ན་ལྟ་སེ་ཁྱེར་ན། དེ་ནི་ཉེ་རང་ཨི་ཕྲུ་གུ་ཨི་ཉེ་རང་ཨི་ན་ནང་པའི་ནང་ང་ཉེ་རང་ཨི་རྒྱལ་པོའི་རྒྱལ་སྲས་ལ་རྒྱལ་རྒྱུད་འཛིན་མཁན་ཅིག་ད་ཡིན་ཅེས་མི་རུག་གདོན་མི་ཟ་བར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སངས་རྒྱས་ནས་ཁོང་ནི་མ་ནི་ཐེ་ཚོམ་མེད་པ་ལ་སངས་རྒྱས་སི་གོ་འཕང་རིན་པོ་ཆེ་ཐོབ་ཅེས་ཅན་ཅིག་སངས་རྒྱས་ཟེར་ནས་ཆོས་ཀྱི་འཁོར་ལོ་བསྐོར་བར་པ་ང་དང་མི་མང་ལ་ཆོས་ས་ལས་སྤྱི་ཚོགས་ལ་ཞབས་ཞུ་ཞུས་ཏེ་འཇིག་རྟེན་ན་ཡོད་མཁན་ནི་སེམས་ཅན་ཚང་མ་བདེ་སྐྱིད་ལ་ང་དང་ཐབས་ལྟ་ན་མཛད་ཅེས་ཅན་ཅིག་ཁོང་སྐྱོ་ཆེ་འདུག་བདག་ནི་རྒན་གོག་ཚེ་འདི་གཟིར་བར། ད་ང་ནི་མི་རྒན་གོག་འགྱུར་ར་འདུག་དེ་དུས་པས་ན་སངས་རྒྱས་དཀོན་མཆོག་དེ་མི་མཐོང་བ། ང་མ་ནི་ཁོང་ཙོགས་སུ་སངས་རྒྱས་ཚར་བའི་སྟེང་ནས་ཨི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཤིག་གི་ཀ་ང་མ་ནི་སླེབས་འདུག་ག་ཉན་ཅེས་མི་འདུག་བསོད་བདེ་མེད་མཁན་ང་ལོ་ཡི་ཙམ་ཆེན་མོ་སླེབས་ཚར་དགོངས་ཟེར་དེ་ནི་ང་དེ་ཕིའ་ངུས་ཏེ་ཡིན་མོལ་ཀྱང་ད་ཞེ་ནོ། རྒྱལ་པོ་ཆེན་པོ་32་པོ་འདི་ལྟ་བུ་དག་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་མི་འབྱུང་སྟེ་བྱང་ཆུབ་སེམས་དཔའ་རྣམས་ལ་འབྱུང་ངོ་། དཔེ་བྱད་བཟང་པོ་ད་ཨི་ཙོགས་ཅི་ནོག་ཟེར་ན་དེ་ནི་མཚན་བཟང་པོ་32་པོ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡོང་བ་མེན་ནོག་ཨི་བོ་བྱང་ཆུབ་སེམས་དཔའ་འོང་ལ་ཡོང་བ་ནོག་མོལ་ལ་ནོག་དེ་སོང་དཔེ་བྱད་བཟང་པོ་80་འདི་ལྟ་བུ་དང་ལྡན་པ་ནི་ཁབ་མི་ཞུགས་ཏེ་གདོན་མི་ཟ་བར་རབ་ཏུ་འབྱུང་བ། དཔེ་བྱད་བཟང་པོ་80་ཡོད་ཅེས་པོ་ཅི་ནོག་ཟེར་ན་རྒྱལ་པོའི་ཁབ་ལ་རྒྱལ་རྒྱུད་འཛིན་ཏེ་འདུག་ཅེས་ཅན་ནི་མ་ཡིན་མཁན་ནི་དོན་དག་པོ་ཡིན་ནོག་ཁོང་ང་དང་གྲྭ་པ་བླ་མ་ཅོས་སེ་སངས་རྒྱས་སེ་ཅན་ནི་དོན་དག་པོ་དེ་བོ་ཡིན་ནོག་ཞུ་ནོག་དེ་སོང་པ་སང་ནི་ཁོང་ལ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཡོད་དེ་ནོག་མོལ་དང་ནོག་ད། འོ་དེ་ནས་དེ་ཅོས་པ་སང་ན་ད་དེ་ཟུག་ཅོས་སེ་ད་མགོ་མ་ཁོང་སྐུ་བལྟམས་སེ་མཛད་པ་འོ་ཙོགས་ཤིག་ཡིན་ནོག་རེད་ལེ། ད་ཡིན་ཁ་ནས་ང་དང་ཐུར་ལ་ཞུས་འདུག་ན་ནི་མང་པོ་ཞིག་འགོར་ཅེས་ནོག་ད་སོང་པ་སང་ནི་སྐུ་བལྟམས་ས་ན་དེ་ཟུག་ཤིག་གི་ཁ་ནས་སྐུ་བལྟམས་སེ་དེ་ན་ད་གཞོན་ནུ་དོན་གྲུབ་ཞུས་ཟིན་ཅིག་ནང་དེ་ན་ཁོང་སྐུ་བལྟམས་དེ་ཁ་ནས་ཁྱེད་དེ་ན་ང་ད་དེ་ནས་དགུང་ལོ་29་བ། དེ་ནས་རབ་ཏུ་བྱུང་བ་མཛད་དེ་ནོག་བ། དགུང་ལོ་29་བ། སོང་པ་སང་ནས་ད་དགུང་ལོ་29་བ་རབ་ཏུ་བྱུང་སེ་དེ་ནས་ཁོང་གྲྭ་པ་བླ་མ་ཅོས་སེ་དེ་ནས་ང་དང་དགུང་ལོ་29་ནས་ 35་ཚག་པ་ལོ་དྲུག་གི་ནང་ལོ་དྲུག་དཀའ་བ་སྤྱད་ད་མཛད་ཀྱག་ཡ། འོ་ད་དེ་སོང་པ་སང་ན་ད་དེ་བར་ན་དཀའ་བ་སྤྱད་པའི་མཛད་པའི་སྐོར་ལ་ཙ་པིག་ཞིག་ཞུ་དགོས་ཞིག་ཁག་ཆེན་མོ་ཙོགས་ཤིག་ཚོར་ཡང་། ཁྱེད་རང་20། ད་དཀའ་བ་སྤྱད་པའི་མཛད་པའི་ནང་ང་ཡང་ཙ་པིག་ཞིག་སོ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 ར་ཡོང་འདུག་ཡ་ལེ། ད་དགུང་ལོ་20་ཙམ་དེ་སྟེང་ནས་ཁོང་དཀའ་བ་སྤྱད་ད་ཅིག་ནང་། འོ་དེ་ནང་ཅི་ཡ་ཞུ་ན་ཡ་ལེ་ཡི་དཀའ་བ་སྤྱད་མཁན་པའི་ནང་ང་དེ་ནས་ཡུམ་སྒྱུ་མ་ལྷ་མཛེས་དང་མཉམ་པོ་འབྲེལ་ཡོད་མཁན་ཅིག་འདུག་དེ་སོང་པ་སང་དམིགས་བསལ་ལས་དེ་བོ་ཞུ་ཡོད། ད་ ད་དེ་ནས་བསམ་གཏན་ནམ་མཁའ་དང་མཉམ་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ། ད་ཁོང་པ་དཀའ་བ་སྤྱད་དེ་བཞུགས་པ་སང་དཀའ་བ་སྤྱད་ཅེས་པོ་ལའང་དེ་ན་མ་ནས་ང་དང་ག་ཟུག་ཅིག་གི་ཚུལ་ལ་དཀའ་བ་སྤྱད་ཀྱག་ཞུ་ན། དེ་ནས་ཏེའུ་དགོངས་མཛད་དོ། ཡང་ཐུགས་ཀྱི་དགོངས་པ་འདི་སྙམ་དུ། དགེ་སྦྱོང་བྲམ་ཟེ་དག་ཁ་ཟས་ཆུང་ངུ་དག་པར་སེམས་པ་ཡོད་ཀྱི། ད་སྔན་མ་དེ་ནི་ང་དང་ཆོས་ཅོ་མཁན་ནི་ཆོས་པ་གུན་ནི་དེ་ང་དང་འདོན་ཐང་འདོན་ཅེས་སི་རིགས་ཙམ་ཉན་ཁན་ཉུང་ཉུང་ཅོས་སེ། དེ་ནི་ཏེའུ་ལ་ང་དང་ཉུང་ཅོས་སེ་ཆོས་སྒྲུབ་པ་ཉམས་ལེན་མཛད་མཁན་འདུག། ཏེའུ་ཁོང་ཐུགས་ལ་དགོངས་པ་ས་ན་ངས་ཀྱང་ཁ་ཟས་ཉུང་ནན་ཏན་བྱའོ་དགོངས་ནས། ད་ང་སང་ཁར་ཇི་ཟ་ཅེས་ཉུང་ཉུང་ཅོ་དགོས་ཤེས་དགོངས་ང་མཛད་དེ། ཟས་སུ་རྒྱ་ཤུག་འབྲུ་གཅིག་ཁོ་ན་གསོལ་བ་ཟེར། ད་ང་དང་རྒྱ་ཤུག་གི་འབྲུ་གཅིག་མ་ནེ་མ་འདོན་ཀྱག་ཞུ་ནོག། སྐུ་ལུས་ཤིན་ཏུ་རིད་པ། དེ་ནི་སྐུ་གཟུགས་པོ་པ་སྐྱོ་མོ་སོང་ཀྱག། ལན་བུ་བཞིན་དུ་སྒལ་ཚིགས། དེ་ནི་མཐོ་དམན་ཅན་དང་། ད་ལན་བུར་སོགས་ལ་བ་ནི་སྒལ་ཚིགས་ཚང་མ་ཁྱེད་ད་ནི་མཐོ་དམན་ཤོར་ཡོད་མཁན། ཁྲོན་པའི་ནང་གི་སྐར་མ་ལྟར། དེ་ནི་ང་དང་སྤྱན་རས་ཁུང་དུ་སོང་བ། ད་ང་དང་སྤྱན་ཚང་མ་ནང་ཁུ་བ་ཏིབས་སེ་ཤོར་ནོག་ང་དང་། དཔེར་ན་དག་ས་ཆུ་ནི་ཁྲོན་པ་ནང་ན་སྐར་མ་ཤར་ཡོད་ན་པ་ཆུ་ཅི་མ་ནི་ཡོང་ཆ་མ་ནོག་པ། ཏོ་ཙོགས་ལ་སྤྱན་ཚང་མ་ནང་ཁུ་བ་མ་ནི་ཏིབས་སེ་སོང་སེ་ཤོར་ནོག། དེ་ཟུག་པའི་ཡར་བཞེངས་ནས་ཡར་ས་ལ་འགྱེལ་ཏེ། དེ་ནི་ཁ་ཟུ་བ་ང་དང་སྐུ་གཟུགས་ཡར་ལངས་ས་ཅིག་ནང་དེ་ན་མ་ལ་ས་ཁ་འགྱེལ་སོང་ཀྱག། སྐུ་ལ་དེ་ནི་རྡུལ་གྱིས་གོས་པ་ཕྱག་གིས་ཕྱིས་པ། དེ་ནི་སྐུ་གཟུགས་ཚང་མའི་ཀ་པ་ང་དང་ཐལ་ལེ་རྡུལ་མང་པོ་ཆགས་སུ་ཡོད་པ་དེ་ཚང་མ་དེ་ནི་ཁོང་རང་ཡང་ཕྱག་ནང་མཉམ་པོ་ཕྱི་ཡ་མཛད་ཅེས། བ་སྤུ་རུལ་བ་ཐམས་ཅད་ལུས་ལ་ལྷགས་པ་དང་། དེ་ནི་ང་དང་སྤུ་ཚང་མ་ནི་མ་ནི་རུལ་ལེ་སོང་ཀྱག་ཞུ་ནོག། ད་སྐུའི་ཁ་སྐུ་གཟུགས་སེ་ཡོད་མཁན་ནི་སྐུ་སྤུ་ཚང་མ། དེ་ནས་སྐུ་མདོག་ཀྱང་ནག་པ། སྐུ་མདོག་པའང་ཁྱེད་དང་པ་ནག་པོ་ཞིག་ཡོད་ཀྱག། སྔོ་སངས་ལ་སོགས་པ་སོང་སོ། དེ་ནས་སྔོན་པོ་ཡིན་མཁན་དེ་ཟུག་མ་ནི་བཙོག་པོ། ད་ང་དང་མདོག་ཁོ་རང་མ་ནི་བཙོག་པོ་དེ་ཟུག་གྱུར་ཀྱག། ཡང་དེ་བས་ཀྱང་ཁ་ཟས་ཆུང་ལ་ནན་ཏན་བྱའོ་དགོངས་ནས། ད་ད་རུང་ཡིན་ནའང་པ་ང་དང་འདོན་ཐང་འདོན་ཅེས་ཟེར་རིགས་ཀུན་ཉུང་བཏང་དགོས་ཤེས་རག་བསམ་དགོངས་ང་མཛད་དེ། ཡང་དེ་བས་ཀྱང་ཁ་ཟས་ཆུང་ངུ་ལ་ནན་ཏན་བྱའོ་སྙམ་ནས། དེ་ནས་ང་དང་ཟས་སུ་འབྲུ་གཅིག་ཁོ་ན་གསོལ་བ། ད་འབྲུ་གཅིག་གཅིག་ཁོ་རང་མ་ནི་མ་འདོན་ཀྱག་ཞུ་ནོག་ད། དེ་བས་ཀྱང་ཤིན་ཏུ་རིད་པ། ད་ང་ནི་ཚང་མ་ནི་སྐྱོ་མོ་སོང་ཀྱག། དེའི་སྟེང་ནས་ཁྱེད་ལྟ་ན། ཡང་ཐུགས་ཀྱི་དགོངས་པ་དགེ་སྦྱོང་དང་བྲམ་ཟེ་དག་ཁ་ཟས་མི་ཟ་བ་དག་པར་སེམས་པར་ཡོད་ཀྱི། ད་ང་དང་དགེ་སྦྱོང་དང་བྲམ་ཟེ་གུན་ནི་མ་ནི་འདོན་ཐང་མ་ནི་མ་འདོན་མཁན་ན་དེ་ཟུག་འང་འདུག། དེ་སོང་པ་སང་ནི་བདག་གིས་ཀྱང་ཐམས་ཅད་ཀྱིས་ཐམས་ཅད་དུ་ཟས་མི་ཟའོ་སྙམ་ནས་ནན་ཏན་བྱོས། ད་རུང་ངས་སང་མ་ནི་ཟ་ཅེས་མི་རག་པ་དགོངས་ང་མཛད་དེ། ཟས་མ་གསོལ་བར་སྔ་མ་བས་ཀྱང་ཤིན་ཏུ་རིད། དེ་ནི་མ་ནི་མ་འདོན་ཀྱག། ད་དེ་ཟུག་བཅོས་སེ་དེ་ལྟར་ལོ་6་གི་བར་དུ་དཀའ་བ་དེ་ལྟ་བུ་སྤྱད་དེ། དེ་ནི་ལོ་6་གི་ནང་དཀའ་བ་སྤྱད་དེ་མཛད་ཀྱག་ཞུ་ནོག། ད་ཐུགས་ཞུམ་པ་མེད་དོ། ཡིན་ན་ཡང་དེ་ནི་ཁོང་གི་ཐུགས་ཀྱི་ནང་ཐུགས་སེམས་མི་ནང་ཁྱེད་དང་པ་སེམས་པ་ཆུང་སོང་སེ། ད་ལྟ་ང་ག་ཟུག་ལའང་ཤི་ཆ་ཆེ་རག། ད་ལྟ་ང་སྡུག་ཅེས་མི་རག་བསམ་མཁན་ནི་ཐུགས་སེམས་པོ་མ་ནི་མ་ཡོང་ཀྱག་ཞུ། དེ་ཧ་ལས་སེ་སེ་དེ་ནི་ང་དང་སེམས་ཤུགས་མ་ནི་ཆེན་མོ་ཡོད་དེ་ནོག་ཞུ་ནོག། རྒྱལ་པོ་ཟས་གཙང་མས་ཀྱང་ཉིན་རེ་བཞིན་དུ་དྲུང་དུ་ཕོ་ཉ་གཏོང་བ་ལགས་པར་གདའ། ད་དུས་རྒྱུན་དུ་དེ་ནི་ཉི་མ་རེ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 ་བཅོས་སེ་རྒྱལ་པོ་སང་དེ་ནི་ཁོང་སྐུ་མདུན་ལ་ད་ག་ཟུག་འདུག་མི་འདུག་ཟེར་ཏེ་བརྟག་དཔྱད་བཅོ་བ་ལ་དེ་ནི་ཞབས་ཕྱི་ཞུ་མཁན་བཏང་ང་ནོག་མོལ་ལ་ནོག། ད་དེ་དུས་པའི་ནང་ང་ཉམས་ལེན་པོ་ཅི་བཅོ་བ་མཛད་ཀྱག་ཞུ་ན། ཏིང་ངེ་འཛིན་ནི་ཉམས་ལེན་བཅོས་ཀྱག། ད་མ་ནི་སྒོམ་མི་ཉམས་ལེན། སྒོམ་མི་ཉམས་ལེན་པོའང་བསམ་གཏན་ནམ་མཁའ་དང་མཉམ་པ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཞུ་ཟེར། དེ་ནི་ང་དང་འགོག་པའི་སྙོམས་འཇུག་གི་རྐྱང་རྐྱང་ང་དེ་ནི་བཞུགས་སེ་ཡོད་པ་སང་ན། སེམས་ཅན་གྱི་རིས་ནས་བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་མ་གཏོགས་པ་མ་ཡིན་པ་སུས་ཀྱང་ཨ་ནི་དཀའ་བ་སྤྱད་པ་དེ་ལྟ་བུ་སྤྱོད་པར་ནུས་པ་མེད་པ། ད་ཁོང་ཙོགས་ཤིག་མ་ནི་སྲིད་པ་ཐ་མ་བ་དང་མགྱོགས་པ་མགྱོགས་པ་ང་དང་སངས་རྒྱས་ཆ་ཅེས་ཅན་ཡིན་མ་ནི་ཨི་ཙོགས་ཀྱི་སྒོམ་མི་ཉམས་ལེན་སྒོ་ནས་ན་བཞུགས་ཐུབ་པ་མེད་ནོག། དེ་ལྟ་བུའི་གི་བསམ་གཏན་ལ་སྙོམས་པར་འཇུག་པ། དེ་ཙོགས་ཀྱི་དེ་ནི་འགོག་པའི་སྙོམས་འཇུག་གི་བསམ་གཏན་ལ་ཉམས་ལེན་མཛད་པ་སང་ན། ཞལ་དང་ཤངས་ནས་དབུགས་ཕྱི་ནང་དུ་རྔུབ་པ་འགག་པར་གྱུར་ཏེ། ད་ང་དང་ཁའི་ཁ་ནས་དབུགས་ཕིང་ཅེས་དང་སྣ་ཁུང་ནས་དབུགས་ཕིང་ཅེས་ཚང་མ་ད་མ་ནི་འགག་སོང་ཀྱག་ཞུ་ནོག། བི་ཡང་ཚང་མ་རུབ་སེ་སོང་སེ། ཁ་ཚང་མ་ཁའི་ཁ་ནས་བི་ཡང་དབུགས་ཕིང་ཅེས་ལ་བི་ཡང་རུབ་སེ་སོང་། སྣ་ཁུང་པའང་བི་ཡང་རུབ་སེ་སོང་སེ། དེ་ནས་སྙན་གྱི་བུ་ག་གཉིས་ནས་སྒྲ་དྲག་པོ་ཆེན་པོ་བྱུང་ནས་རྣ་མཆོག་གི་གཉིས་ཀའི་ཁ་ནས་ཁྱེད་ལྟ་ན་པད་སྐད་ཤུགས་ཆེན་མོ་བིངས་སེ་ཞུ་ནོག། ཡང་ཞལ་དང་ཤངས་དང་སྙན་འགག་པར་གྱུར་ནས་ཟེར། ད་ང་དང་ཞལ་ལེན་འགྲོ། དེ་ནས་སྙན་ལེན་འགྲོ། དེ་ཚང་མ་ཁྱེད་ལྟ་ན་ཤངས་སྣ་ཁུང་དེ་ཚང་མ་འགགས་ཏེ་ནང་དེ་ནས་རླུང་གོང་དུ་དབུའི་ཐོད་ལ་གནོན་པར་གྱུར་ཏོ། ད་ང་ནི་ང་དང་མགོ་གཞུག་ནས་བིང་ཡ་ཙོགས་ལ་དབུགས་ཚང་མ་ནང་ཁུག་ནས་བིང་མ་ཉན་ཅིག་པ་ཁ་ཐོག་ག་དེ་ནས་ཨི་ཙོགས་བིང་བིང་ཅེས་ལ་ང་དང་ཚང་སེ་ཡོང་ནོག། དེ་ལྟ་བུའི་ དེ་ལྷ་ཞིག་གི་ཐོག་ནས་ད་དེ་ཟུག་པད་འོ་བརྒྱལ་ཆེན་མོ་རྣམས་ཟིན་གྱི་ནང་ཏིང་ངེ་འཛིན་ལ་ཉམས་ལེན་མཛད་དེ་བཞུགས་ཏེ་ཡོད་མཁན་པོ་ལྷ་ཞིག་གིས་མཐོང་པ་སང་ན་ལྷ་མོ་སྒྱུ་འཕྲུལ་ཆེན་མོ་ལ་སྙན་པས། ད་ལྷ་མོ་སྒྱུ་འཕྲུལ་མ་བོ་ཁྱེད་ད་ན་ཡོད་ཅེས་པོ་ག་རུ་ཡོད་ཀྱག་ཞུ་ན་ལྷ་མོ་སྒྱུ་འཕྲུལ་མ་བོ་དེ་ནས་ལྷ་ཡུལ་ལ་30་རྩ་3་ལ་སྐྱེས་ཏེ་ཡོད་ཀྱག་པ། 33་ལ་ལྷ་ཞིག་གིས་ལྷ་མོ་སྒྱུ་འཕྲུལ་མ་ལ་ཞུས་ཀྱག་འོ་དོ། འོ་དེ་ཞུས་ས་ཅིག་ན་དེ་ནས་ལྷ་མོ་སྒྱུ་འཕྲུལ་མ་ད་ཁོང་མ་ནས་མི་ཡུལ་ལ་ད་ཁོང་གཟིགས་ས་ཕེབས་ཏེ། བྱང་ཆུབ་སེམས་དཔའི་དྲུང་དུ་ཕྱིན་ཏེ་དེ་ནི་ཁོང་ན་ཡང་ཀའོ་ཁྱེད་ད་ན་ཕྲུ་གུ་ཡིན་ནོག་ད། བྱང་ཆུབ་སེམས་དཔའི་ཁོང་གི་ཕྲུ་གུའི་མདུན་ལ་སོང་སྟེ་ན་མཆི་མས་བརྣངས་ཤིང་ངུས་པ་ཟེར། ད་པད་ཨ་མ་ཁྱེད་ད་པད་མཆི་མས་གང་སེ། མ་ན་ལྟ་ཁོ་རང་བཟོ་ད་མ་ཉན་ཀྱག་ཨ་མ་མ་ནི། དེ་མ་ནི་སྙིང་ནས་འབུང་འགག་ཡོང་སེ། ད་ངུ་ཡིན་ཅིག་ན་ཨི་ཟུག་ཞུས་ཀྱག་ལུམ་བི་ཡི་ཚལ་དུ་ངའི་བུ་བཙས་པའི་ཚེ། ཁྱོད་རང་མགོ་མ་རང་ངའི་ཕྲུ་གུ་ཁྱེད་རང་ལུམ་བི་ནི་ཡི་ཚལ་ལས་ཁྱེད་ནང་ང་བལྟམས་ཙ་ན། སེང་གེ་བཞིན་དུ་འཇིགས་པ་མེད་པར་གོམ་པ་བདུན་བདུན་བོར་ནས་ཁྱོད་རང་པད་སེང་གེ་ཙོགས་ང་ཅན་ཡོད་མིན། ཀ་ཚང་མའི་ནང་མ་ནས་མ་འཇིགས་པ་ཤར་ལ་གོམ་པ་བདུན། ལྷོ་ལ་གོམ་པ་ཕྱོགས་བཞི། དེ་ནས་སྟེང་ནང་འོག་ཚང་མའི་ཁ་ཁྱོད་རང་གོམ་པ་བདུན་བདུན་སྤོ་བ་ཅིག་ནང་མད་མི་འདྲ་རྔམ་ཤ་ནང་སྟོབས་ཤན་གཟི་བརྗིད་ཅན་ཡོད་མིན། ཡིན་ན་ཡང་། དེ་ནས་དྲང་སྲོང་ནག་པོ་དེ་མ་ཚད་པའི་དེ་ནས་དྲང་སྲོང་ནག་པོ་ནི་ཁྱེད་རང་སངས་རྒྱས་ཤེས་སི་ཕིའ་ལུང་བསྟན་སལ་ལ་མཛད་དེ་ཡོད་པིན། ཡ་འཁོར་ལོ་བསྒྱུར་བའི་དཔལ་ཡང་མ་མྱོང་བ་ཞེས་མན་ངག་བཏོན་ནས་ད་ཁྱོད་རང་སངས་རྒྱས་ཤེས་ད་དེ་ཚང་མ་ད་བོ་རང་འཁོར་ལོ་བསྒྱུར་ཅེས་སི་རྒྱལ་པོ་ཞིག་ཡང་ཁྱོད་རང་བསྒྱུར་མ་ཐུབ། ཁྱོད་རང་མ་འུ་ཐུག་གཅིག་པོ་ཐོང་ད་ཟེར་རིན་ཅེ་ན་ཨ་མ་པད་ཧ་ལས་ཤེས་ཟེར་དེ་ནས་སེམས་སྡུག་མཛད་དེ་པད་ཞུ་མ་མཛད་ཀྱག་མོ་ར་ནོ། བྱང་ཆུབ་སེམས་དཔས་ལྷ་མོ་སྒྱུ་འཕྲུལ་ལ་ད་ཁོ་རང་ཨ་མ་འོ་ལ་དེ་ནས་བྱང་ཆུབ་སེམས་དཔས་དེ་འོ་མོལ་ཀྱག་ད། ཁྱོད་ཀྱིས་ང་ལ་ངལ་བ་དང་བུ་ལ་བྱས་པ་འབྲས་བུ་ཡོད་ལ། ཁྱོད་རང་ཡིན་ནོག་ཡིན་ད་ཁྱོད་རང་མ་ནས་ཙམ་ཞིག་ངའི་ཕིའ་ནགས་བར་དོ་ཙམ་ཁུར་ཏེ་མེད། ཁྱོད་རང་ངའི་ཕིའ་ཁྱེད་དང་སེམས་ཚེར་ཙམ་མེད། འོ་ཡིན་ན་ཡང་ཁྱོད་རང་ང་ནགས་བར་དོ་ཁུར་མཁན་ནང་སེམས་ཚེར་ཁུར་མཁན་དེ་ཚང་མ་ལ་བདེན་པ་རང་འབྲས་བུ་བཟང་པོ་ཞིག་སྨིན་ཅེས་ཡོད་མོལ་ཀྱག་ད། མངོན་པ་ཅི་ལོ། འབྲས་བུ་ཡོད་ལ་དྲང་སྲོང་ནག་པོ་ལུང་བསྟན་པ་དང་མར་མེ་མཛད་ཀྱི་ལུང་བསྟན་པ་ཡང་མངོན་པར་གསལ་བར་བྱས་ཏེ། ད་དྲང་སྲོང་ནག་པོ་ཟེར་ལུང་བསྟན་མཁན་ནང་བཞིན་ནང་དེ་ནས་སངས་རྒྱས་ཀའོ་ཁྱེད་དང་མར་མེ་མཛད་དེ་ལུང་བསྟན་མཁན་ནང་བཞིན་ནི་ཏན་ཏན་ལ་དེ་ན་རང་འགྱུར་ཅེས་ཡོད་དེ་ཧི་ཨ་མ་ཧི་ཉེ་རང་ཚེར་ཁ་མ་ནས་མ་ཆོ་མོལ་ཀྱག་ད། དེ་ཡི་ཕྱིར་འདི་ལ་ཁྱོད་མྱ་ངན་མ་བྱེད་ཅིག་ཟེར་དབུགས་ཕྱུང་ནས་དེ་རིང་ནས་གནས་དུ་སོང་བ་ལ་ལགས་པར་གདའ། དེ་ན་མ་ལ་ཨ་མ་འུ་དེ་ནས་ཡང་སྐྱར་དེ་ནས་ཁྱོད་རང་ཚེར་ཁ་མ་ཆོ་ཁོང་ཁྲོ་མ་ཆོ་ག་དེ་ནས་དྲང་སྲོང་གི་མོལ་ལ་མཛད་མཁན་ནང་དེ་ན་ནང་བཞིན་ནས་ང་དང་ང་འགྱུར་ཅེས་ཡོད་ཟེར་ཏེ་གསུངས་ཀྱག་ད། འོ་དོ་སོང་པ་ས་ན་ད་དེ་དུས་པའི་ཁ་དེ་ནས་ཨ་མ་ཡང་ཐུགས་བརྩེ་ཆེན་མོ་དོན་དག་པོ་ཅི་ནོག་ཟེར་ན་ཨ་མ་ཁྱེད་དེ་ན་ཕྲུ་གུའི་བེ་ཙམ་ཞིག་གི་ང་དང་ནང་རྟགས་ཆོག་མཁན་ཕྲུ་གུ་ཀ་ང་དང་སྐྱིད་པོ་ཡོང་ན་སྐྱིད་པོ་སྡུག་པོ་ཡོང་ན་སྡུག་པོ་དེ་དུས་པའི་ན་དེ་ནས་ཨ་མ་ཡོང་ཟེར་དེ་ནས་བསླབ་བྱ་བཏང་མཁན་ན་ཨ་མས་ཁྱེད་དེ་ན་ལྟ་སྐྱོང་ཆོག་མཁན་འོ་དེ་ཟུང་ཡོད་དེ་ནོག་ཟེར་ཏེ་དེ་འོ་ནོག་ཡ་ལེ། སོང་པ་ས་ནས་ད་དེའི་དུས་ལ་དོན་དག་པོ་ཁྱེད་དེ་ན་སངས་རྒྱས་དཀའ་བ་སྤྱད་པའི་དུས་ཟེར་ནོག་ད་དེ་སྟེང་ནས། ད་དགུང་ལོ་29་བ་གྲྭ་པ་བཅོས་སེ་35་ཚག་པར་དཀའ་བ་སྤྱད་པའི་དུས་ན་དེ་ནས་ཁོང་སངས་རྒྱས་ཀྱག་པ། འོ་ད་དེ་སངས་རྒྱས་སེ་དུས་ན་དེ་ནས་ད་སངས་རྒྱས་ཚར་པའི་སྟེང་ན་ད་ཨི་ཁ་ནས་ངས་ཙ་པིག་ཞིག་ཨི་ཁ་ནས་བྲིས་ཏོ་དེ་བ་ཁ་ནས་ཙ་པིག་ཞིག་ཞུ་ནས་ཡ་ལེ། དེ་ནས་ཁོང་ད་དེ་བ་ནོག་སངས་རྒྱས་ཤཱཀྱ་ཐུབ་པ་དགུང་གྲངས་དེ་ནས་41་ག་ཕེབས་པའི་དུས་པའི་ཁ་ཡ་ལེ། 41་ག་སླེབས་པའི་དུས་པའི་ཁ། དེ་ནས་ང་དང་འདོད་ལྷར་སྐྱེ་བ་དེ་ཉིད་གཙོ་བོར་གྱུར་པའི་གི་ལྷ་གྲངས་ལས་འདས་པ་ཞིག་གི་རྒྱུད་ལ་རྣམ་དཀར་ཐར་པ་ཆ་མཐུན་གྱི་དགེ་རྩ་ཡོད་པ་རྣམས་བདེན་པ་འགོད་པའི་གི་དུས་ལ་བབ་པ་མཁྱེན་ནས། ད་ཡིན་ཅེས་པོ་ཅི་ནོག་ཟེར་ན། ཡུམ་དེ་ན་ཁོང་དགུང་ལོ་7་ཆ་ཅིག་ཡང་ན་གྲོངས་སོང་པ་ས་ན་ཁོང་དེ་ནས་ང་དང་ད་མ་ཡུམ་ག་རུ་སྐྱེ་བ་ཡོད་དེ་ཡོད་མཁན་པོ་ཁོང་གཟིགས་ས་ཅིག་ན་ལྷ་ཡི་གནས་33་ན་སྐྱེ་བ་ལེན་ཏེ་ཡོད་མཁན་པོ་ཁོང་མཁྱེན་ཏེ་ནོག་ད་དེ་ནས་དེ་བས་ཡིན་ཅེས་པོ་ཅི་ཅིག་པོ་ཁོང་ལྷ་ཡུལ་ལ་དེ་ཕེབས་སྐྱོད་དེ་ནོག་མ་ཡུམ་མི་བཀའ་དྲིན་དྲིན་ལན་འཇལ་ཅེས་སི་ཕི་ཡ། དེ་གཅིག་པོ་མིན་པ་ལ་དེ་ནི་ལྷ་ཡི་འཁོར་མང་པོ་ཞིག་དེ་ནི་བྱང་ཆུབ་སེམས་དཔའ་ལྷ་ཡུལ་ལ་ཕེབས་སེ་ཆོས་ས་ལས་མཉམ་པོ་ཆོས་ལ་ཉམས་ལེན་མཛད་དེ་བཞུགས་ཅེས་སྐྱོད་པ་སང་ན། འོ་ད་དེ་ནི་དེ་བོ་ལ་མ་ན་ཕན་ཐོགས་སྐྱོད་ཅེས་འདུག་དགོངས་སེ་དེ་ནི་ཁོང་ལྷ་ཡུལ་ལ་ཕེབས་སེ་དེ་ནི་ལྷ་ཡི་ཡུལ་ལ་དེ་ནི་དབྱར་གནས་དབྱར་སྔ་མ་ནང་ཕྱི་མ་བཞུགས་སེ་དབྱར་སྔ་མ་འོ་ཟླ་བ་གསུམ་དེ་ནི་དབྱར་གནས་ཚོགས་སེ་ད་ང་དང་ཡུམ་ན་མཉམ་པོ་གསུང་ཆོས་ས་ལས་ལྷ་ཡི་མ་ནི་རིགས་ཅན་མང་པོ་ཞིག་ག་དེ་ནི་ང་དང་ཀ་བོ་སངས་རྒྱས་སི་གོ་འཕང་རིན་པོ་ཆེ་འོ་སྐོ་ད་ས་ཀྱག་ཞོ་ནོག་ད་དེ་བས་ཕྱི་ད་ནི་ཁོང་ལྷ་ཡུལ་ལ་ཕེབས་ས་ཀྱག་ལེ། ད་ནི་སངས་རྒྱས་འཁོར་དང་བཅས་པ་ལྷ་གནས་33་དུ་ཕེབས་ནས་ལྷ་ཡི་ཤིང་སྡོང་ཤིང་ཡོངས་འདུ་ས་བརྟོལ་གྱི་ཉེ་འགྲམ། ལྷ་ཡི་ཤིང་དེ་ནས་ཡོངས་འདུས་ས་ཨེ་ཟུག་ཅོ་ནོག་པ། དཔག་བསམ་ལྗོན་པའི་ཤིང་ཞུ་མཁན་དཔག་བསམ་ཤིང་ངི། འོ་དེ་ལྷ་ཡུལ་ལ་ཡོད་མཁན་ན་དཔག་བསམ་ཤིང་པའི་ཉིན་མོ་རིག་པ། དེ་ནས་ལ་བ་དཀར་པོ་ལྟ་བུ་རྡོ་ལེབ་ཀྱི་སྟེང་དུ། ཤཱ་རིའི་བུ་དང་འོད་སྲུང་སོགས་དགྲ་བཅོམ་པ། དེ་ནས་ང་དང་ཅི་ལོ་ང་དང་གོས་ཨི་ན་ཟུག་གི་ང་དང་དཀར་པོ་བཏིང་སེ་ཡོད་མཁན་ཙོགས། ཅ་དར་དཀར་པོ་བཏིང་སེ་ཡོད་མཁན་ཙོགས་ལ་རྡོ་བ་དཀར་པོ་ཅིག་རྡོ་ལེབ་ཅིག་གི་ཁ་ཐོག་ག་དེ་ནས་ཁོང་ཤཱ་རིའི་བུ་དེ་ན་ཙོགས་འོད་སྲུང་ཟེར་ཙོགས་སེ་དེ་ནས་དགྲ་བཅོམ་པའི་རིགས་མ་ནས་བརྒྱ་སྟོང་གིས་བསྐོར་ཏེ་ཡོད་མཁན་ནི་འཁོར་གྱི་དབུས་ན་དབྱར་གནས་མཛད་དེ་བཞུགས་སེ་ཀྱང་བྱོན་ནོག་པ། ལྷ་ཡུལ་ལ་ཁོང་སྐྱོད་ཚར་རེ་སྟིང་ན་ཧེ། དེ་ནས་ཡུམ་སྒྱུ་མ་ལྷ་མཛེས་ཀྱི་སྐུ་རྒྱལ་སོགས་ལྷ་ཡི་རིགས་ཀྱི་གདུལ་བྱ་རྣམས། དེ་ནས་ང་དང་ཆོས་སྟོན་པར་མཛད་ད། ལྷ་མོ་རང་གི་མ་ཡུམ་གཙོ་བོ་བྱས་ཏེ་དེ་ནས་མ་ཡུམ་ན་མཉམ་པོ་ཡོད་མཁན་ནི་འཁོར་ཁོང་གི་མཛའ་བོ་ངོ་ཤེས་ལྷ་མོའི་རིགས་ཅན་ཙམ་ཞིག་ཡོད་དེ་ཚང་མ། ཁོང་ན་མཉམ་པོ་དུས་རྒྱུན་དུ་བཞུགས་མཁན་ཙམ་ཞིག་ཡོད། དེ་ནས་ཆོས་སུ་སྐལ་བ་ཡོད་མཁན་ཚང་མ་ལ་དེ་ནས་སངས་རྒྱས་སི་ད་ལྷ་ཡུལ་ལ་ཆོས་འཁོར་བསྐོར་རིན་མཛད་དེ་ཅི་ནང་ཆོས་དེ་ང་དང་ད་ཅི་ལོ་དབྱར་གནས་ཚོགས་སེ་ཅི་ནང་བཞུགས་ས་མཛད་ཀྱག་ཞུ་ནོག་མཛད། ད་ལྟེ་བོ་ལ་དེ་ནས་མདོ་ཡི་ནང་ང་ལྟེ་བོ་འདུག་ལེ། དག་ས་ང་དང་ཨི་ནང་ནས་དག་ས་ཅི་ལོ། ཅིག་ཅིག་ཁྱེད་དེ་ན་ལྷ་བབས་དུས་ཆེན་ནི་ཁུངས་ཙོགས་པོ་ཅིག་ཅིག་དེ་ན་ང་དང་དྲིན་ལན་གསབ་པའི་མདོ་ནས་ན་ཁུངས་ཐུག་སེ་བཤད་ད་ནོག་པ། དེ་གསུངས་པ་ས་ན་དྲིན་ལན་གསབ་པའི་མདོར། མདོའི་ནང་ང་དེ་ཡི་ཚེ་དེ་བཞིན་གཤེགས་པའི་ཡུམ་ལྷ་མཛེས་དང་ལྷ་རྣམས་ཀྱི་དོན་དུ་ཞག་90་ཡི་བར་དུ་ལྷ་རྣམས་ལ་ཆོས་སྟོན་དུ་གཤེགས་ཏེ། དེ་ནས་ང་དང་ད་ཟླ་བ་6་པའི་ཚེས་པ་15་ནས་འགོ་འཛུགས་བཅོས་ཀྱག་ཡ། ཟླ་བ་6་པའི་ཚེས་པ་15་ནས་7་པའི་ཚེས་པ་15། 8་པའི་ཚེས་པ་15། 9་པའི་ཚེས་པ་15་ཚག་པ་ཞིག་ག་དེ་ནས་ཟླ་བ་གསུམ། ཞག་90་དེ་ནས་ལྷ་ཚང་མ་ན་མཉམ་པོ་ཆོས་སལ་ལེན་གྱི་ནང་ལྷ་ཚང་མ་ན་མཉམ་པོ་དེ་ནས་དབྱར་གནས་སལ་ཏེ་ཅི་ནང་བཞུགས་ཀྱག་ཞུ་ནོག་9་པའི་ཚེས་པ་15་ནས་དེ་ནས་ང་དང་9་པའི་22་ཚག་པ་ཞག་པོ་བདུན་ཡོད་ཀྱག་དེ་བོ་ལ་དེ་ནས་ང་དང་ད་ལྷ་ཡི་དབྱར་གནས་པོ་ཅབ་གྲོལ་ཚར་རེ་སྟིང་པོ་ན་དེ་ང་དང་མི་ཡུལ་ལ་ཕེབས་ཅེས་སི་ཕིའ་གསོལ་བ་བཏབ་པ་སང་ན་དེ་ནས་ཁོང་ཞག་བདུན་ནི་སྟིང་ནས་ཕེབས་ཟིན་མོལ་ལེན་གྱི་ནང་དེ་ནས་9་པའི་22་ཅབ་ཁྱེད་ལ་ཀྱག་ད་དེ་སོང་པ་སང་ནས་དབྱར་གནས་ལ་བཞུགས་སེ་ཡོད་པའི་དུས་ཟེར་ནོག་ཡ། 90་གི་བར་དུ་ལྷ་རྣམས་ལ་ཆོས་སྟོན་དུ་གཤེགས་ཏེ། འཛམ་བུ་གླིང་གི་མི་རྣམས་ཞག་90་ཡི་བར་དུ་དེ་བཞིན་གཤེགས་པ་ག་ལ་བཞུགས་མ་ཐོགས་སོ། ད་འཛམ་བུ་གླིང་གི་མི་ཚང་མ་གི་ད་ན་ཞག་མ་90་ཟླ་བ་གསུམ་གི་ད་ན་སངས་རྒྱས་ག་རུ་ཡོད་མེད་ཟེར་མཁན་ཁོ་རང་མ་ནས་རྒྱུས་སུ་མ་སོང་ཀྱག་ད། ག་ནས་ག་རུ་བཙལ་ཀྱག་ག་ནས་ག་རུ་མ་ནས་ང་དང་རྒྱུས་ཤོར་ཀྱག་ཅང་གང་སུ་ཅིག་ག་རྒྱུས་སུ་མ་སོང་ཀྱག་མོལ་ལ་ནོག་ད་མོའུ་འགལ་གྱི་བུ་ཆེན་པོ་རྫུ་འཕྲུལ་གྱི་མཆོག་ཏུ་གྱུར་ཀྱང་རྫུ་འཕྲུལ་གྱི་མཐུས་གཏུགས་ཏེ། ཕྱོགས་བཅུ་བལྟས་ཀྱང་མ་ཐོགས་སོ། ད་མོའུ་འགལ་གྱི་བུ་ཟེར་མཁན་པོ་པད་རྫུ་འཕྲུལ་ལ་མ་དྲག་པོ་ཅན་ཡིན་ཟེར་ར་ནོག་པ། མོའུ་འགལ་གྱི་བུ་ཡི་རྫུ་འཕྲུལ་ལ་ལྟས་ཏེ་ཡང་དེ་ནས་མ་ནས་རྒྱུས་སུ་མ་སོང་ཀྱག་ཟེར་ར་ནོག་ད་ཡིན་ན་ནང་བཞིན་བྱོས་ན། ཕྱོགས་བཅུ་བལྟས་ཀྱང་མ་ཐོགས་སོ། ད་ཞག་90་པའི་ནང་ཡིན་ནོག་ཝེ། དེ་ནང་ཁོ། དེ་ནས་འཕགས་པ་ཉེ་བར་སྐྱོང་བ་ལྟ་བུ་བའི་ལྷ་ཡི་མིག་མཆོག་གིས་ཕྱོགས་བཅུ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་སུ་བལྟས་ཀྱང་མ་མཐོང་། དེ་ན་ང་དང་ཡང་དག་ས་དུ་བ་འཕགས་པ་ཉེ་བར་སྐྱོང་ཟེར་མཁན་པོ་དེ་ནི་པད་དགྲ་བཅོམ་པ། རྟོགས་པ་ཡོན་ཏན་མཐོན་པོ་ཡོད་མཁན། ཏིང་ངེ་འཛིན་ཡོད་མཁན། མངོན་ཤེས་ཡོད་མཁན། རྫུ་འཕྲུལ་ཡོད་མཁན། དེ་ནི་ཁོང་གི་སང་མ་ནས་བརྟག་དཔྱད་བཅོས་སེ་དེ་ཚང་མ་ག་ནས་ག་རུ་ང་དང་སྟོང་གསུམ་པོ་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་མ་མང་པོའི་ནང་ཅི་ཡོད་མཁན་ཚང་མ་མཁྱེན་ཐུབ་པའི་ཀྱག་པ་ཡིན་ན་ཡང་སངས་རྒྱས་དེ་ནི་ང་དང་ལྷ་ཡུལ་ལ་བཞུགས་སེ་ཡོད་མཁན་པོ་ཁོང་གི་སང་མ་ནས་རྒྱུས་མ་སོང་ཀྱག་ཞུ་ནོག་མ་མཐོང་ངོ་ཞེས་དང་། དེའི་ཚེ་རྒྱལ་བུ་ཨུ་ཏྲ་ཡ་ན་དེ་བཞིན་གཤེགས་པ་མ་མཐོང་བས་མི་དགའ་བའི་གི་སེམས་སྐྱེས་ཏེ། ད་རྒྱལ་བུ་ཨུ་ཏྲ་ཡ་ན་མི་ཡུལ་ལ་བཞུགས་ས་ནི་ཀ་རྒྱལ་བུ་ཨུ་ཏྲ་ཡ་ན་བཞུགས་ཏེ་ཡོད་པ་སང་ཁོང་སངས་རྒྱས་མ་ནས་སངས་རྒྱས་སི་སྦྱིན་བདག་ཆེ་ཤོས་པོ་ཡིན་ཀྱག་ད། སོང་པ་སང་ནས་ད་ནི་ད་རྒྱལ་བུ་ཨུ་ཏྲ་ཡ་ན་སངས་རྒྱས་མ་ནས་མཇལ་ཅེས་མེད་པ་སང་ཨུ་ཏྲ་ཡ་ན་པད་ད་ནི་མ་ནས་ཐུགས་བསམ་མ་ནས་སྐྱིད་པོ་མ་ནས་མེད་མཁན་གྱུར་ཀྱག་དེ་བཞིན་གཤེགས་པ་དྲན་པའི་ཕྱིར། ད་མ་ནས་སངས་རྒྱས་ནས་མ་ནས་པད་མཇལ་རྒྱུ་མེད་པར་ལྟ་བ་མང་པོ་སོང་། ཡིན་ན་ཡང་ད་མ་ནི་སངས་རྒྱས་མ་དུས་རྒྱུན་དུ་ང་སངས་རྒྱས་ལ་དད་པ་ཡོད་མཁན། སངས་རྒྱས་ལ་ཡིད་ཆེས། སངས་རྒྱས་ལ་ཁྱེད་ད་ན་མ་ནི་ཧ་ལས་ཤེས་སུ་སེམས་མེད་ན་ནི་ང་དང་དད་གུས་ནང་མཉམ་པོ་ཡིད་དུ་མང་པོ་ཡོང་ང་རག་དེ་སོང་པ་ད་ནི་ཁོང་ཙོགས་ཤིག་གླང་མགོ་ཡི་ཤིང་ཙན་དན་ནི་དེ་བཞིན་གཤེགས་པའི་སྐུ་གཟུགས་བྱས་པ་ལ་ཕྱག་འཚལ་བ་དང་། ད་ང་དང་ཅི་ལོ་ཙན་དན་ནི་ཤིང་ང་སངས་རྒྱས་སི་སྐུ་གཟུགས་ཤིག་བཅོས་ཟེར་ན་དེ་ནི་དེ་བོ་ལ་ཕྱག་འཚལ་ཅེས་མཆོད་པ་བྱེད་པ་དེ་ཡང་དེ་བཞིན་གཤེགས་པ་མངོན་སུམ་དངོས་སུ་དང་འདྲ་བ། མངོན་སུམ་དང་འདྲ་བ་ཟེར་དེ་ཅི་དོ། ད་སངས་རྒྱས་མངོན་སུམ་དང་ཙོགས་ཟིན་མཁན་བཅོས་ཟེར་དེ་ནི་ཁོང་ང་བཤགས་པ་ཕུལ་ལེ། ང་དང་ཅི་ལོ་ད་མཆོད་པ་ཕུལ་ལེ་དེ་ཟུག་བཅོ་ནོག་བཞུགས་པ་དམིགས་ནས་མཆོད་པར་བྱས་སོ། ད་དེ་སུ་ནོག་ཞུ་ན། རྒྱལ་པོ་ཨུ་ཏྲ་ཡ་ན་ཡིན་ནོག་དེ་ནས་དེ་ཡི་རྒྱལ་པོ་ཆེན་པོ་མུ་སྟེགས་ཅན་གྱི་སྟོན་པ་དྲུག་བོས་ནས། ད་ཞག་ཤིག་ཁྱེད་ད་ན་རྒྱལ་པོ་ཨུ་ཏྲ་ཡ་ན་མུ་སྟེགས་ཀྱི་སྟོན་པ་དྲུག་པོ་བོས་ཏེ་ཁྱོངས་ཀྱག་ དེ་བཞིན་གཤེགས་པ་ད་ལྟ་ག་ལ་བཞུགས་ཞེས་དྲིས་ཟེར། ད་དེ་སྟེང་ཞག་ཞིག་ད་དུ་དྲིས་པ་མུ་སྟེགས་ཀྱི་སྟོན་པ་དྲུག་པོ་ལ་དྲིས་ཅིག་ན། ད་མུ་སྟེགས་ཀྱི་སྟོན་པ་དྲུག་པོས་ཞུས་ཀྱག་སྟོན་པ་དྲུག་གིས་རྒྱལ་པོ་ལ་འདི་སྐད་སྨྲས་སོ། ད་སྟོན་པ་དྲུག་པོས་རྒྱལ་པོ་ལ་དེ་བོ་ཞུས་ཀྱག་རྒྱལ་པོ་ཆེན་པོ་མི་མཁྱེན་ནམ། དགེ་སྦྱོང་གཽ་ཏ་མ་ནི་སྒྱུ་འཕྲུལ་ཅན་ཡིན་ཏེ། འོ་ཉེ་རང་ཐུགས་རྒྱུས་མེད་ད་ཅི་མོལ་ལེན་རྒྱལ་པོ་མ་ནི། གཽ་ཏ་མ་ཁོ་མ་ནི་མ་སྡུག་རུས་མི་བཟོད་མཁན་ནི་མི་ནོག་ཟེར་ནོག་ཀ་རུང་ས་ཚང་མ་འཁོར་འདུག་མཁན་སྡུག་རུས་མི་བཟོད་མཁན་ནི་མི། རྒྱུས་མེད་ད་ཉེ་རང་། སོང་པ་སང་ནི། སྒྱུ་མའོ། ཁོ་མ་ནི་ང་ད། ཅི་ལོ། མི་ཚང་མ་ལ་མགོ་སྐོར་བཏང་མཁན། སོང་ཨ་ལེ། ཁོང་ཁྱེད་ད་མ། དེ་ཨ་ཟུག་གི་ནོག་པ་ནི་འདུག་ཨ་མ་ནོག་དེ་ཟུག་ཨ་མ་ནི་ཀ་ནི་འདུག་གི་ནི་ཨི་ཟུག་མེད་ཀྱག་ད་ཁོང་། སྒྱུ་འཕྲུལ་གྱི་སྒྱུ་མ་ནི་བདེན་པའི་གི་དངོས་པོ་མེད་པ། ད་ཁོ་ལ་ཅང་ཆ་བཞག་རྒྱུ་ཞིག་ཅང་མེད་ཀྱག་ཁོ་རྫུན་རྐྱང་རྐྱང་བཏང་། མ་ནི་མི་ལ་མགོ་སྐོར་རྐྱང་རྐྱང་བཏང་འདུག་མཁན་ཞིག་གི་ནོག་ད་ཁོ་ལ་ཅང་ཆ་བཞག་རྒྱུ་ཞིག་མེད་ཀྱག་བདག་ཅག་གི་གཙུག་ལག་ལས་ལོ་1000འམ་2000ན་སྒྱུ་འཕྲུལ་ཅན་སྒྱུ་མ་ཞིག་འབྱུང་ངོ་ཞེས་འཆད་པས། ང་ཞི་ཆོས་ཟེར་ན་ཡོང་ཅན། ག་བོ་ཁྱེད་ན་ལོ་1000ཡང་ན་2000ནས་དེ་ནས་མ་ནི་མི་མ་ནི་ཨོ་ཙོང་མ་ནི་མགོ་སྐོར་བཏང་མཁན་པ་རྫུན་རྐྱང་བཏང་འདུག་མཁན་སྡུག་རུས་མི་བཟོད་མཁན་ཀ་ནས་ཀ་རུ་འཁོར་རིན་མི་འདྲ་མི་འདྲ་བཅོན་འདུག་མཁན་ནི་མི་ཞིག་ཡོང་ཟེར་ཏེ་ང་ཞི་ཆོས་ཟེར་ན་ནང་ཤར་དུ་ཡོང་ཅན། དེ་སོང་པ་སང་ནི་དགེ་སྦྱོང་གཽ་ཏ་མ་ནི་སྒྱུ་མ་དེ་ཁོ་ན་ཡིན། འོ་ད་དེ་བོ་སུ་ནོག་ཟེར་ན་དགེ་སྦྱོང་གཽ་ཏ་མ་ཡིན་ནོག་ཟེར་ནོག་ད། གཽ་ཏ་མ་འོ་དེ་རང་ཡིན་ནོག་ང་ཞི་རིག་ཨ་ཟུག་གི་ཆོས་ཟེར་ན་ནང་ཤར་དུ་ཡོང་ཅན། དེ་ཡི་ཚེ་འཕགས་པ་ཉེ་བར་སྐྱོང་རྒྱལ་པོ་ཆེན་པོ་ག་ལ་བ་སོང་ནས་རྒྱལ་པོ་འདི་སྐད་ཅེས་གསོལ་ཏོ། དེ་ནས་འཕགས་པ་ཉེ་བར་སྐྱོང་ཟེར་མཁན་པོ་རྒྱལ་པོ་ཆེན་པོ་ད་དེ་དུས་པའི་ནང་རྒྱལ་པོ་ཆེན་པོ་ཡོད་ཚེ་ཀ་འཕགས་པ་ཉེ་བར་སྐྱོང་ཟེར་མཁན་པོ་སོང་སྟེ་ནང་རྒྱལ་པོ་ཆེན་པོ་མཁྱེན་ཏམ། རྒྱལ་པོ་ཆེན་པོ་ཉེ་རང་ཐུགས་རྒྱུས་ཡོད་ད་ཞུ་ནོག་དེ་བཞིན་གཤེགས་པ་ནི་ད་ལྟའི་ཞག་བདུན་ནས་ད་བཟོ་སྟེ་ཧ་གོ་སྐབས་ཟླ་བ་གསུམ་ནི་སྟེང་ནས་ད་ནི་བཏང་སྟེ་ཞག་བདུན་ནི་སྟེང་པོ་ན་སངས་རྒྱས་ཁྱེར་ཏེ་ན་ད་ནི་སུམ་ཅུ་རྩ་གསུམ་གནས་ནས་འཛམ་བུ་གླིང་དུ་གཤེགས་སོ། ད་སུམ་ཅུ་རྩ་གསུམ་ནི་ལྷ་ཡུལ་ནས་ཁྱེར་ཏེ་ན་འཛམ་བུ་གླིང་གི་ནང་ཞག་བདུན་ནི་ཕེབས་ཅེས་ཡིན་ནོག་ལོ། ཉེ་རང་ཐུགས་རྒྱུས་ཡོད་ད་རྒྱལ་པོ་ལེ་ཟེར་ཏེ་དྲིས་ཞུ་ཡ་གཅིག་པོ་ནི། དེ་ན། རྒྱལ་པོ་དེ་སྐད་ཅེས་སྨྲས་པ་ཐོས་ནས་རབ་ཏུ་དགའ་བའི་གི་སེམས་སུ་གྱུར་ཏེ། ད་ནི་མ་ནི་རྒྱལ་པོ་ཨུ་ཏྲ་ཡ་ན་ཧ་ལས་ཤེས་སུ་མ་ནི་ཐུགས་ཐད་པོ་སོང་ཀྱག་ད་མ་ནི། ད་ཐུགས་ཐད་པོ་སྐྱོད་དེ་དེ་ནི་ཅི་ཞུ་ཀྱག་ཡུལ་མི་རྣམས་བསྡུས་ནས་ཆག་ཆག་དང་ཕྱག་དར་བྱས་ཏེ་སྤོས་དང་མེ་ཏོག་ཀྱང་བཤམས། དར་གྱི་གདང་ཏིང་དང་། དེ་ནས་ཅི་ལོ་བ་དན་དང་གདུགས་སྤྲས་ཏེ་ཞལ་ཟས་མང་པོ་དང་། རོལ་མོ་ལ་སོགས་པའི་གི་མཆོད་པའི་ཡོ་བྱད་རྣམ་པ་སྣ་ཚོགས་བཤམས་ཤིང་སྦྱར་བ་དང་། ད་དེ་ནས་མ་ནི་རྒྱལ་པོ་ཟེར་ཏོང་ཡུལ་མི་ཚང་མ་འབོད་དེ་ཁྱོངས་ཀྱག་དེ་ན་མ་ལ་འབོད་དེ་ཁྱོངས་སེ་གྲ་སྒྲིག་བཅོས་ཀྱག་ཧ་ལས་ཤེས་སུ་ད་མ་ནི་བཞུགས་ས་བཞུགས་ཁྲི་མ་ནི་དེ་རྒྱས་པ། ད་རང་ང་དང་ཕེབས་ས་ན་ཕེབས་བསུ་ཞུ་མཁན་མ་ནི་དེ་ནས་དེ་ནས་མ་ནི་ཀ་ཕེབས་བསུ་མ་ནི་ང་ཅན་ད། ད་རིང་ང་དང་དཔེར་ན་ང་ཅི་ལོ་སེར་སྐྱའི་གྲོང་ལ་ང་དང་བྱུང་ཙ་ན་ཁོང་གདན་འདྲེན་ཞུས་ཟེར་ན་ག་ཟུག་འདུག་དེ་ཙོགས་ད་མ་ནི་རྒྱལ་པོ་ཟེར་གྲ་སྒྲིག་བཅོས་ཟེར་དེ་ནས་དེ་ཙོགས་ང་དང་ཧ་ལས་ཤེས་ཟེར་ད་གྲ་སྒྲིག་རྒྱས་པ་ན་མཉམ་པོ་ཕེབས་བསུ་ཞུ་བྱས་ཞུས་ཀྱག་ཞུ་ནོག་ད་དེ་ཟུག་གྲ་སྒྲིག་མཛད་ད་ཅིག་ན་མཉམ་པོ་མུ་སྟེགས་ཅན་གྱི་སྟོན་པ་དྲུག་དེར་འོངས་ཏེ། ད་མུ་སྟེགས་སྟོན་པ་དྲུག་པོ་ཡང་ཧི་ལིང་ཤོར་ཏེ་ཡོང་ཀྱག་དེ་ཡོད་ས་ཡོང་བ་ཅིག་ན། ཁྱེད་རྣམས་འདི་ལྟར་མཆོད་པའི་གི་ཡོ་བྱད་རྣམ་པ་སྣ་ཚོགས་སུ་ཤར་བ་འདི་རྒྱལ་པོ་སྤྱན་འདྲེན་ནམ་འོན་ཏེ་རྒྱལ་བུ་སྤྱན་འདྲེན་ནམ། ཁྱེད་ཅག་ཚང་མ་མ་ཧ་ལས་ཤེས་སུ་གྲ་སྒྲིག་ཤུགས་ཆེན་མོ་ཞིག་བཅོས་སུ་འདུག་པ་མ་ནི་དུས་ཅི་ད་མ་ནི་རྒྱལ་པོ་ཡི་ག་གདན་འདྲེན་ཞུ་ཅེས་ཡིན་ན། ཡང་ན་རྒྱལ་པོ་ཡི་སྲས་པོ་འདི་ག་གདན་འདྲེན་ཞུ་ཅེས་ཡིན་ཟེར་ཏེ་དྲིས་ཀྱག་ད། དེ་དག་གིས་དེ་ལྟར་མ་ཡིན་ནོ་ཞེས་སྨྲས་པ། དེ་ཟུག་ཀྱང་གང་མིན་ཧེ་ལེ་ཞུས་ཀྱག་ང་རྒྱལ་པོའང་ཞུ་ཅེས་མིན། རྒྱལ་པོ་སི་སྲས་སང་ཞུ་ཅེས་མིན། འོ་ན་བློན་པོ་ཆེན་པོ་འབོད་དམ། ད་ནི་ཅི་ད་མ་ནི་བློན་པོ་དྲག་པོ་ང་ཅན་ཀུན་དེ་ནི་ཨི་ཁ་འབོད་དེ་ཁྱོངས་ཟེར་ན་ཅི་ཡིན་ཟེར་ན་འབོ་བྲམ་ཟེ་ཁྱིམ་བདག་འབོད་དམ། ཡང་ན་དེ་ནི་ང་དང་བྲམ་ཟེ་སི་རིགས་ཅན་པ་ང་དང་ཅི་ལོ་ཆོས་ཤོད་མཁན་ནི་མི་མ་དྲག་པོ་ཞིག་འབོད་ཅེ་ན། དེ་མ་ཡིན་ན་གཉེན་བཤེས་ཀྱི་དུས་སྟོན་བྱེད་དམ། ཡ་དེ་མིན་ན་དེ་ནི་ཅི་བག་སྟོན་རྒྱས་པ་ཞིག་བཅོ་ཅེས་ཡིན་ན་ཉེ་ཞ་ཚང་མས་མ་མི་འདྲ་ཡི་གྲ་སྒྲིག་བཅོས་སུ་འདུག་པ་ཅི་ཡིན་ཟེར་ཀྱག་ད་སུས་དྲིས་ཀྱག་ཞུ་ན་ཨོ་དེ་མུ་སྟེགས་ཀྱི་སྟོན་པ་དྲུག་པོས་དྲིས་སོ་བཏང་ཀྱག་བཏང་པ་ཅིག་ན་སྨྲས་པ། དེ་མ་ཡིན་ཏེ་སངས་རྒྱས་བཅོམ་ལྡན་འདས་གཤེགས་སོ་གསོལ་ལོ། འོ་དེ་ཟུག་ཅང་གང་མིན་ད་ན་སངས་རྒྱས་ད་གདན་འདྲེན་ཞུ་ཅེས་ཞུས་ཀྱག་དེ་ཞུ་བ་ཅིག་ན་སྟོན་པ་དྲུག་གིས་སྨྲས་པ། སངས་རྒྱས་ཞེས་བྱ་བ་སུ་ཡིན་ནམ། འོ་ཅི་ནོག་ཟེར་ཅི་ནོག་སངས་རྒྱས་ཟེར་མཁན་ཅིག་སུ་ཀྱག་ཟེར་མཁན་ད། སུ་ཞིག་སྨྲས་པ། རྣམ་པ་ཐམས་ཅད་མཁྱེན་པའོ། འོ་སངས་རྒྱས་ཟེར་མཁན་པོ་ཅི་ཚང་མ་མཁྱེན་མཁན་པོ་ལ་སངས་རྒྱས་ཟེར་ར་ནོག་འོ་དེ་སངས་རྒྱས་ཅི་ཚང་མ་མཁྱེན་ཏེ་ཡོད་མཁན་པོ་ཡིན་ནོག་ དེ་སོང་པ་ཁོང་གི་ནོག་ཟེར་ཏེ་ཟེར་ར་ཅིག་ན། ཡང་རྣམ་པ་ཐམས་ཅད་མཁྱེན་པ་ཞེས་བྱ་བ་དེ་སུ་ཞིག་དེ་ཚང་མ་ཅི་ཚང་མ་ཤེས་ཏེ་ཡོད་མཁན་ཅིག་སུ་རྒྱ་གར་ཟེར་ཀྱག་ད། སྨྲས་པ། བྱམས་པ་དང་སྙིང་རྗེ་ཆེན་པོ་ཡབ་བོ། ཆེན་པོའི་ཡབ་བོ། ད་མ་ནི་ཐུགས་རྒྱུད་ལ་པད་ཧ་ལ་ཤེས་སི་སེམས་ཅན་ཚང་མར་བདེ་བ་ལྡན་ཅེས་སི་བྱམས་པ་ཡོད་མཁན། ཐུགས་རྒྱུད་ལ་ཁྱེད་དེ་ན་སེམས་ཅན་ཚང་མར་སྡུག་བསྔལ་བྲལ་ཐུབ་ཅེས་བྱས་ནས་དེ་ནི་ང་དང་པད་ཐུགས་སེམས་རྒྱ་ཆེན་མོ་དེ་ཚོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡོད་མཁན་ནི་དེ་ནི་པད་བྱང་ཆུབ་སེམས་ཁོང་མ་ནི་ཡང་བྱང་ཆུབ་སེམས་དེ་ཚོ་པོ་སུ་ཅིག་ཡང་མེད་མཁན་ནི་ཁོང་པད་ཡབ་ཙོགས་པ་དེ་ནི་ཨ་ཕ་ཙོགས་པ་གྱུར་ཡོད་མཁན་པོ་དེ་ཡིན་ནོག་ཟེར་ཀྱག་ད། ཁྱེད་ཀྱིས་མི་ཤེས་སམ་ཞེས་དང་། ད་ཁྱོད་རང་རྒྱུས་མེད་ད་ཟེར་ཀྱག་ད། ཁྱེད་ཅག་ཚང་མ་རྒྱུས་མེད་ད་ཞིག་མི་འདྲ་མི་འདྲ་དྲི་སོ་བཏང་ཐུབ་པ་རྒྱུས་མེད་ད་ཨོ་ཐུབ་ཡིན་ནོག་ཟེར་ད་ཅིག་ན། དེ་ནས་བལྟམས་ནས་ཞག་བདུན་ལོན་ནས་ཡུམ་ལྷ་མཛེས་འདུལ་བྱས་ཏེ་30་རྩ་གསུམ་གྱི་ལྷ་ཡི་ནང་དུ་སྐྱེས་ནས་ཡུམ་ལ་ཞག་90་གི་བར་དུ་ཆོས་བཤད་དེ་ད། དེ་ནས་ཁོང་ཅི་ནོག་ཟེར་ན་སྔན་མ་ཁོང་སྐྱབས་བལྟམས་ཚར་རེ་སྟིང་ནས། ཡུམ་སྒྱུ་མ་ལྷ་མཛེས་པོ་ཞག་བདུན་མ་ནས་བཞུགས་ཅེས་མ་སོང་ཀྱག་ཁོང་གྲོངས་སོང་ཀྱག་ཁོང་གྲོངས་ཚར་རེ་དེ་ནི་ཁོང་ལྷ་ཡུལ་ལ་30་རྩ་གསུམ་ལ་སྐྱེ་བ་ལེན་འདོད་ཀྱག་དེ་སོང་པ་སང་ནས་ཁོང་ད་ཨ་མ་གཙོ་བཅོས་སེ་དེ་ནི་ལྷ་ཡི་རིགས་ཅན་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཆོས་སི་འཁོར་ལོ་བསྐོར་ར་མཛད་དེ་ཕེབས་ཚར་རེ་སྟིང་ཕེབས་ཚར་ཀྱག་ཨོ་དེ་ཕེབས་པ་སང་ན་དེ་ནི་30་རྩ་གསུམ་རྣམས་ཀྱི་ལྷ་ཡི་ནང་དུ་སྐྱེས་ནས་ཡུམ་ཞག་90་གི་བར་དུ་ཆོས་བཤད་དེ་དེ་ནི་ཡུམ་གཙོ་བཅོས་སེ་ཁོང་ཀུན་ལ་ཟླ་བ་གསུམ་ཚགས་པ་དབྱར་གནས་མཛད་དེ་ཆོས་བཤད་མཛད་དེ་འཇུག་ཀྱག་དེ་སོང་པ་སང་ད་ལྟ་ཞག་བདུན་ནས་འཛམ་བུ་གླིང་དུ་ཕྱིན་ཟེར། ད་དེ་རིང་ནས་བཏང་སེ་ཞག་པོ་བདུན་ནས་དེ་ནི་ཁོང་འཛམ་བུ་གླིང་ང་ཕེབས་ཅེས་ཡིན་ཞུས་ཀྱག་དེ་ཡི་ཚེ་མུ་སྟེགས་ཅན་གྱི་སྟོན་པ་དྲུག་གིས་དེ་སྐད་ཅེས་སྨྲས་པ་ཐོས་ནས། ད་དེ་ནི་དེ་ཟུག་ཟེར་ར་ཅིག་ནང་ཨ་འོ་ན་མུ་སྟེགས་ཀྱི་བར་ཚང་མར་ཚོར་ར་ཅིག་ནང་དེ་ནི་མ་ནི་ཁོང་ཚང་མ་ན། ཕྲག་དོག་གི་སེམས་སྐྱེས་ཏེ་རབ་ཏུ་མི་དགའ་བའི་མྱ་ངན་གྱིས་གདུངས་ནས་ཟེར། ད་པད་ཧ་ལ་ཤ་ཟེར་ཕྲག་དོག་ཤུགས་ཆེན་མོ་ཡོང་སེ་ད་སེམས་མེད་ན་ནི། ཅི་ཟེར་ན་ད་དེ་ད་མ་ནི་ཀུ་ད་མ་ཡོང་ཅན་ཅིག་འདུག་ད་ལྟ་ཡང་ད་ང་དང་ཚང་མ་མ་ནི་ཚུལ་བསྟན་མ་ནི། དག་ས་ཅི་ན་མ་ན་ཨི་ཞག་90་པའི་བར་ན་ང་དེ་འགྲིག་ཙམ་འགྲིག་ཙམ་བཅོ་ཉན། ཧ་ཅི་ཟེར་ན་ད་མུ་སྟེགས་ཀྱི་སྟོན་པ་འོ་ནི་དེ་ནི་ང་དང་རྫུ་འཕྲུལ་བསྟན་ན་ཙོགས། མཐུ་བསྟན་ན་ཙོགས། ཆོས་བཅོ་བ་ཙོགས། ཅིག་གི་མང་པོ་ཅིག་བསྟན་ན་ཅིག་ན་ད་ཁོ་སུའང་བསྟན་མཁན་མེད་པ་སང་དེ་བར་མེད་ན་ང་འགྲུལ་ལ་ཁྱག་པ། ད་མ་ནི་ཡང་སང་ཡོད་ཀོའུ་ཏ་མ་ཟེར་མཁན་པོ་སླེབས་འདུག་ད་ན་ང་དང་ཚང་མས་ཟེར་མཁན་ན་ཉན་མཁན་སུའང་མི་ཡོང་། ང་དང་ཚང་མས་ཅི་ལོ། ཅིག་ཡོད་དག་པོ་ད་རང་ཕན་ཐོགས་སང་མཁན་ཅིག་སུའང་ཡོང་ཆ་མི་འདུག་བསམ་སྟེ་ད་ཁོང་ཚང་མ་པ་ཕྲག་དོག་སེམས་ཆེན་པོ་སྐྱེས་ཏེ། སེམས་མེད་ན་པ་ཚེར་ཁ་ཤུགས་ཆེན་མོ་ཡོང་སྐྱག་ཡོད་ནོག་འདུག་ནི། སྟོན་པ་དྲུག་འཁོར་དང་བཅས་ཏེ་ལྷན་ཅིག་ཏུ་འདུག་སྟེ་འདི་སྐད་ཅེས་བགྲོས་སོ། དགེ་སྦྱོང་གོའུ་ཏ་མ་གལ་ཏེ་འཛམ་བུ་གླིང་འདིར་ཕྱིར་འོངས་ན། མི་ཐམས་ཅད་ཀྱིས་བདག་སྤོང་ཞིང་དགེ་སྦྱོང་གོའུ་ཏ་མ་མཆོད་པ་བྱེད་པར་འགྱུར་བས་བདག་ཅག་ནི་བྲེལ་ཞིང་ཕོངས་ལ་སྲོག་ལ་བབ་པར་གྱུར་ཏོ། ད་དེ་ནི་ང་དང་བདེན་པ་རང་དག་ས་འདི་འུ་ནི་ཟེར་ར་མེད་ན་ཞག་པོ་བདུན་ནི་སྟེང་ནས་ཡོང་ཅན་ལོ་ཡང་སྐྱར། གོའུ་ཏ་མ་ནི་མི་ཡུལ་འཛམ་བུ་གླིང་འཇིག་རྟེན་ནི་ཁ་ཡོང་ཅན་ལོ། ད་ཁོ་ཡོང་པ་ཅིག་ནི་ང་དང་ཚང་མ་ནི་འདི་ག་འདུག་མ་འདུག་ཁོ་རང་མེད་ཀྱག་ཁོས་ནི་མ་ནི་མི་འདྲ་མི་འདྲ་ཟེར་ར་ནོ། ཁོས་ནི་མི་འདྲ་མི་འདྲ་ལྟ་རྒྱུ་ཡོད་ཀྱག་ད་ང་དང་ནི་མ་ནི་ཨི་ཟོ་འདུག་དང་ནི་འགྲིག་ཅ་མ་ནོག་ཡང་ན་ནི་མ་ནི་གྲ་སྒྲིག་མི་འདྲ་མི་འདྲ་ཅིག་ཅོ་གོ་ཤེས་ནོག་ཟེར་རེ། ད་ཁོང་ཚང་མ་ཧ་ལང་ཧི་ལིང་ཡང་ན་ནི་ང་དང་མ་ནི་མེད་མཁན་ཆ་ན་འགྲིག་གི་ནོག་ཟེར་ཏེ་ད་དེ་ཟུག་གི་ཟེར་ཁ་ཁོང་ཁྲོ་ན་མཉམ་པོ་མ་ནི་ཧ་ལང་ཧི་ལིང་མང་པོ་ཡོང་སྐྱག་ཟེར་ནོག་མུ་སྟེགས་ཀྱི་སྟོན་པ་དྲུག་པོ་ལ། དེ་ཡི་དུས་སུ་རྒྱ་གར་གྱི་མཉན་ཡོད་ཅེས་བྱ་བའི་གི་རྫུ་འཕྲུལ་གྱི་མཆོག་ཏུ་གྱུར་པ་འཕགས་པ་མོའུ་འགལ་གྱི་བུ་ལ་སོགས་པའི་གི་ཚངས་པར་སྤྱོད་པའི་གི་དགེ་སྦྱོང་སློབ་མ་ཐབས་ཅིག་ཏུ་དབྱར་གནས་མཛད་བཞིན་བཞུགས་པ་ན། ད་དེ་དུས་པའི་ཀ་དེ་ནས་ཡང་ང་དང་ཅི་ལོ་ད་ཡུ་ཡི་རྩ་ཕི་ཞིག་ངི་ཐུད་དང་སེམས་ཡི་བར་བའི་ན་ཡ་ལེ། ད་ད་རི་དབྱར་གནས་མཛད་དེ་དུས་སི་ན་དེ་ནས་མི་ཡུལ་འཇིག་རྟེན་ནི་ཁ་སུ་དེ་ནས་དབྱར་གནས་ལ་བཞུགས་སོད་ཀྱག་ཞུ་ན། དེ་ནས་ད་ས་ང་དང་ཤ་ར་བ་སྟི་ཞུ་ནོག་པ་མཉན་ཡོད་ཞུ་སེ། མཉན་ཡོད་ལ་དེ་ནས་སངས་རྒྱས་སི་ཞལ་བཞུགས་པའི་སྐུ་དུས་ལའང་མཉན་ཡོད་ཏིང་མཛད་མཁན་རྒྱག་དེ་སོང་པ་ས་ནས་དེ་ནས་མ་ནི་ང་ལའང་དེ་ཚོ་དབྱར་གནས་ཟེར་ཚོགས་མང་པོ་ཚོགས་ཏེ་ཡོད་དེ་འདུག་བ། དེ་སོང་པ་ས་ནས་དེ་ནས་དབྱར་གནས་ཧ་ལམ་ཐེངས་20་རྩ་གྲངས་ཤིག་དེ་ནས་དེ་ན་དབྱར་གནས་མཛད་དེ་མཛད་དེ་བཞུགས་ནོག་དེ་སྐྱོད་པ་སང་ཉེ་ཞ་ཚང་མ་གལ་ཏེ་སྐད། དེ་ནས་རྒྱ་གར་རི་གནས་མང་པོའི་ནང་ན་སྐོར་ལ་སྐྱོད་ད་ནོག་དེ་ན་ན་ཉེ་ཞ་དེ་ནས་ང་དང་འོ་དེ་ཚོ་མཉན་ཡོད་ཟེར་ར་ཚོགས་སེ་ཡུལ་ཀུན་ནི་ནང་ང་དེ་ནས་མ་ནས་བྱིན་རླབས་ཆེན་མོ་ཅན་ནི་གནས་བཞུགས་སྟེ་ཀྱང་དེ་སོང་པ་སང་དབྱར་གནས་མཛད་ཅིང་བཞུགས་པ་ན་རྒྱ་གར་ཡུལ་དབུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོ། གཙོ་བོ་རྒྱལ་པོ་གསལ་རྒྱལ་ལ་སོགས་པ་མི་རྣམས་ཀྱིས་བཅོམ་ལྡན་འདས་ག་ལ་བར་བཞུགས་པ་མ་ཤེས་པས། དེ་ནི་ང་དང་འཕགས་པ་མོའུ་འགལ་གྱི་བུ་ཡི་དྲུང་དུ་སོང་ནས་དྲིས་པར་ཞུས་པའི་གི་ལན་དུ། ད་ཨི་བས་ན་བཤད་སྟངས་ཁག་གཉིས་སུ་ཡོད་དང་ཡ་ལེ། ད་རིང་མདོ་ནས་དེ་ནི་ཁ་བོ་ཁྱེད་དང་དྲིན་ལན་གསབ་པའི་མདོ་ཡིན་ན་ཁུངས་གཏུགས་སེ་ཞུ་མཁན་གཅིག་ནང་དག་ས་ཡང་ཨི་ན་ཟུག་གི་བཤད་མཁན་གཅིག་ནང་གཉིས་འདུག་དེ་ན། དེ་སོང་པ་ད་ནང་གཉིས་པའོ་ཡིན་ནོ། དེ་ནས་རྒྱལ་པོ་རྒྱ་གར་ལ་དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོའི་སྐུ་དུས་ལ་དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོར་གཙོ་བོ་ཅོས་སེ་མི་རྣམས་པས་བཅོམ་ལྡན་འདས་ཀ་ནས་བཞུགས་ཐུབ་ཀྱག་དྲི་བ་བཏང་ཅིག་ན་མོའུ་འགལ་གྱི་བུ་ཁྱེད་དང་ད་རྫུ་འཕྲུལ་ཅན་ཅིག་ཡིན་ནོག་དེ་སོང་པ་སང་ནས་ཁོང་གི་དྲི་བ་ལན་དུ་དེ་ནས་མོའུ་འགལ་གྱི་བུ་བཅོམ་ལྡན་འདས་ནི་ལྷ་ཡི་གནས་སུ་བཞུགས་ཡོད་པའི་སྐོར་གསུངས་ཏེ་ནོག་ད་ཁོང་ལྷ་ཡུལ་ལ་བཞུགས་ཐུབ་ཀྱག་ཟེར་ཏེ་མོའུ་འགལ་གྱི་བུ་བ་ཐུགས་རྒྱུད་སྐྱོ་སྟེ་ལྷ་ཡུལ་ལ་ཡོད་མཁན་ནི་སྐོར་གསུངས་པ་ཅིག་ན་དེ་ནས་ཞག་90་གི་འདས་པའི་གི་དུས་སུ་གོང་གསལ་རྒྱལ་པོ་དབུ་མི་རྣམས་ཀྱིས་ཡང་ཡང་བསྐྱར་མོའུ་འགལ་གྱི་བུ་ལ་འོ་ཅག་གི་སྟོན་པ་ཐུགས་རྗེ་ཅན་གྱི་སྐུ་མ་མཐོང་ཞིང་གསུང་ཡང་མ་ཐོས་པར་ཡུན་རིང་པོ་སོང་བ་དང་ང་དང་ཚང་མ་སངས་རྒྱས་སི་སྐུ་གཟུགས་མ་མཇལ་གསུང་མ་ཐོས་ཡུན་མ་རིང་མོ་རིང་མོ་སོང་། ད་སོང་པ་སང་ནས་ད་ང་དང་ལྷ་ཡུལ་ལ་ཉེ་རང་རྫུ་འཕྲུལ་ལས་ནང་ལ་སྐྱོད་ཐུབ་པ་ཉེ་རང་རང་ཡིན་ནོག་ཉེ་རང་རྫུ་འཕྲུལ་ལས་ནང་ལ་ལྷ་ཡུལ་ལ་སྐྱོད་ད་ཟེར་ཏེ་སངས་རྒྱས་ལ་ཞུ་བ་ཕུལ་ལ་མཛད་ཅིག་དེ་ནས་སངས་རྒྱས་ག་ནས་མེད་པའི་མི་ཡུལ་ལ་བཞུགས་ཏེ་ཁྱོང་ཟེར་ཏེ་ཞུས་ཀྱག་གསོལ་བས། འཕགས་པ་མོའུ་འགལ་གྱི་བུས་ཀྱང་སྐད་ཅིག་དེ་ཉིད་ལ་ལྷག་པའི་གི་གནས་ལ་བ་དཀར་པོ་ལྟ་བུའི་གི་རྡོ་ལེབ་དེ་སྟེང་དུ་དེ་རིང་ཁ་ཐོག་ག་དེ་རིང་ང་དང་ལྷ་ཡུལ་ལ་ང་དང་རྡོ་བ་དཀར་པོ་ཞིག་ཁ་ཐོག་ཁོང་བཞུགས་སེ་དེ་ནི་སངས་རྒྱས་སི་གསུང་ཆོས་སལ་ལ་མཛད་མཁན་དབྱར་གནས་ཚོགས་སེ་མཁན་ཡོད་དེ་ནོག་པ། འོ་དེ་ཁ་དེ་ནི་ང་དང་ཕྱི་ལོ་མོའུ་འགལ་གྱི་བུ་སྐྱོད་ཐུབ་སེ་སངས་རྒྱས་ལ་མི་ཡི་འགྲོ་བ་རྣམས་ལྷ་ཡི་ཡུལ་ན་འོང་བར་དཀའ་བ་ལ། ད་མི་ཚང་མ་ཁྱེད་ད་ན་དེ་ནི་མི་ཡུལ་མི་ཚང་མ་ལྷ་ཡུལ་ལ་ཉེ་རིང་ཆོས་ཞུ་བ་ཡོང་ཚེ་ནི་མ་ཉན་ཅེས་སི་ཁོ་རང་མ་ནི་མེད་པ་ཡིན་ནོག་ཡིན་ནའང་ལྷ་རྣམས་ཀྱིས་འཛམ་བུ་གླིང་དུ་འོང་བར་དཀའ་བ་མེད་པ། ད་ལྷ་ཚང་མ་ཙོགས་ཤིག་ཡིན་ན་འཛམ་བུ་གླིང་ཡིན་ན་སྐྱོད་ཉན་ན་ནོག་རྫུ་འཕྲུལ་ལས། དེ་སོང་པ་སང་ན་ད་ང་དང་སྟོན་པ་ཐུགས་རྗེ་ཅན་ཉེ་རང་ངི་མི་ཡི་རིགས་ཀྱི་འགྲོ་བ་རྣམས་ལ་བརྩེ་བ་དགོངས་ནས་ཁོང་ལ་དེ་ནས་ང་དང་ཐུགས་ཀྱི་ནང་བརྩེ་བ་ཤུགས་ཆེན་མོ་ནས་ཡོད་མཁན་པོ་ནང་བཞིན་ཡང་ཐུགས་བསམ་སལ་ལ་མཛད་དེ་འཛམ་བུ་གླིང་དུ་ག་ནས་མེད་པ་བྱོན་རོགས་ཞེས་གསོལ་བ། ཉེ་རང་འཛམ་བུ་གླིང་ཡིན་ན་ཕེབས་པ་མཛད་མཛད་དེ་གསོལ་བ་བཏབ་པ་ལྟར་སྟོན་པ་མཆོག་གིས་ཀྱང་ད་ང་བདུན་ཕྲག་གཅིག་ནི་གསལ་ལྡན་གྱི་གྲོང་གི་ལ་བ་ཛ་རེ་གི་ནགས་སུ་ཨུ་དུམ་ཝ་རེ་གི་ཤིང་དྲུང་དུ་བྱོན་པར་ཞལ་གྱིས་བཞེས། ད་ཞག་བདུན་ནི་སྟེང་པོ་ན་དེ་ནས་ང་གྲོང་ཁྱེར་གསལ་ལྡན་ནི་ནང་ང་ཡོང་ངེ་ཟེར་ཏེ་ད་སངས་རྒྱས་སི་འོ་དེ་འུ་གསུང་བ་མཛད་ཀྱག་ཞལ་གྱིས་བཞེས། མོའུ་འགལ་གྱི་བུ་སྐད་ཅིག་ཉིད་ལ་རྫུ་འཕྲུལ་གྱིས་སླར་མི་ཡུལ་དུ་བྱོན་ནས་མི་རྣམས་ལ་གསུངས་པས་མི་རྣམས་ཀྱིས་ཡིད་རབ་ཏུ་མགུ་ནས་ཕྱོགས་གང་དེར་བྱི་དོར་བྱ་བ་དང་མཆོད་པའི་གི་ཚོགས་རྒྱ་ཆེན་པོ་བཤམས་ཏེ་ཕེབས་བསུ་མགུ། ད་དེ་ད་རེས་ཞུ་མཁན་ཚོགས་ཚང་ནོག་ཚང་མས་ཁྱེད་དང་ད་ནི་ད་ང་དང་དག་ས་འདི་ན་གཙོ་བོ་ཁྱེད་དང་ན་རྒྱལ་པོ་གཟུགས་ཅན་སྙིང་པོ་གཙོ་བོ་ཅོ་སོས་ཀྱང་ད་དེ་དུས་ལ་རྒྱལ་པོ་ཡིན་ན་ཟུག་གི་ང་དང་རྒྱ་གར་རི་ནང་ང་རྒྱལ་པོ་སྡེ་ཁག་སྡེ་ཁག་མང་པོའི་ནང་ང་རྒྱལ་པོ་མང་པོ་ཡོད་དེ་ནོག་དེ་སོང་པ་ས་ནས་དེ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་གཙོ་བོ་ཅོ་སེ་ཡོད་དེ་ནོག་ཞུས་སོང་ལ། ཕྱོགས་དེར་ད་ང་དང་གཙང་མ་ཅོ་ཅེས་དང་ཕེབས་བསུ་ཞུ་ཅེས་ཞུས་པ་སང་བཅོམ་ལྡན་འདས་ལྷ་ཡུལ་ནས་འཛམ་བུ་གླིང་དུ་བབས་པར་བཞེད་པའི་ཉིན་ཟེར། ད་ང་དང་ལྷ་ཡུལ་ནས་མི་ཡུལ་ལ་ད་ཕེབས་ཅེས་བྱས་ནས་ཞག་ད་ཁ་བོ་ཁྱེད་ད་ན་བདུན་ད་རེས་ཞུ་མཁན་ཚོགས་ལ་ཡིན་ནོག་བོད་ཟླ་བ་6་པའི་ཚེས་པ་15་ནས་9་པའི་ཚེས་པ་15་ཚག་པ་ཟླ་བ་གསུམ་དབྱར་གནས་ལ་དབྱར་སྔ་མ་ཁས་ལེན་མཛད་དེ་ཟླ་བ་གསུམ་བཞུགས་ཀྱག་དེ་སྟིང་པོ་ན་དེ་ནས་དབྱར་གནས་པོ་འཕྲོ་ལས་ད་དགག་དབྱེ་ཟེར་ཏེ་བཅོ་ནོག་དགག་དབྱེ་ཡོད་པའི་དུས་པའི་ཀ་དེ་ནས་མོའུ་འགལ་གྱི་བུ་ཡོངས་སུ་ཞུ་བ་ཕུལ་བ་སང་ན་དེ་ནས་སངས་རྒྱས་ད་མི་ཡུལ་ལ་ཕེབས་ཅེས་སི་ཕི་ཡ་ཐུགས་ཐག་བཅད། དེ་ནས་ཞག་བདུན་ནས་ཕེབས་ཡིན་མོལ་བ་སང་ན་དེ་ནས་9་པའི་15་ནས་བཏང་སེ། དེ་ནས་ཞག་པོ་བདུན་ཆ་གཅིག་9་པའི་22་ཁྱེད་ལ་ནོག་སོང་པ་སང་ད་9་པའི་22་སི་ཞག་པོ་སངས་རྒྱས་ལྷ་ཡུལ་ནས་ད་མི་ཡུལ་ལ་ཕེབས་ཅེས་བྱས་ནས་དུས་སི་ཁ་ལབ་ད་ཀ་9་པའི་22་སི་ཡི་ཞག་ག་སླེབས་པའི་དུས་པའི་ཁ་ཞུ་ནོག་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ལྷ་ཡི་བཟོ་བོ་བི་ཤྭ་ཀརྨ་ལ་བཀའ་བསྒོས་ཏེ། ད་ལྷ་ཚང་མའི་ནང་ནས་གཙོ་བོ་ཅོས་སེ་ཟེར་ན་ལྷ་ཚང་མའི་ནང་ནས་ཕྱི་ལོ་ང་དང་ལྷ་ཡི་རྒྱལ་པོ་ཙོགས་པོ་ནོག་པ་ཆེ་ཤོས་པོ་སུ་ནོག་ཟེར་ན་བརྒྱ་བྱིན་ནོག་ཞུ་ནོག་བརྒྱ་བྱིན་ནི་དེ་ནི་ང་དང་ལྷ་ཚང་མའི་ནང་ནས་བཟོ་མཁས་པ། ལྷ་བྲིས་ཅོ་མཁན། ཚང་མའི་ནང་ནས་མཁས་ཤོས་པོ་སུ་ནོག་ཟེར་ན་དེ་ནི་ང་དང་བཟོ་བི་ཤྭ་ཀརྨ་ཞུ་མཁན་པོ་ནོག་བི་ཤྭ་ཀརྨ་ལ་ཁོང་ངི་བཀའ་སལ་ལ་མཛད་དེ། རི་རབ་ཀྱི་རྩེ་མོ་33་ནས་མི་ཡུལ་བར་དུ། ད་རིའི་རྒྱལ་པོ་རི་རབ་ནས་བཏང་སེ་33་ནས་དེ་ནས་མི་ཡུལ་ཚག་པ་ཞུ། དཀྱིལ་ན་རིན་ཆེན་བཻ་ཌཱུརྱ་ཡི་ཐེམ་སྐས། དཀྱིལ་པའི་ཁ་རིན་པོ་ཆེའི་བཻ་ཌཱུརྱ་ཡི་ཐེམ་སྐས་ཡོད་མཁན་ཅིག་ཞུ་ནོག་དེ་ཡི་གཡས་ཕྱོགས་སུ་གསེར་དང་། གཡས་ཕྱོགས་པའི་ཁ་གསེར། གཡོན་དུ་ཤེལ་ལས་གྲུབ་པའི་ཐེམ་སྐས་བཙུགས། གཡོན་ཕྱོགས་པའི་ན་ཤེལ་ལ་གྲུབ་སྟེ་ཁྱེར་ནས་ཐེམ་སྐས་བཙུགས་མོལ་ཁག་པ། འོ་དེ་ཙོགས་སེ་ཐེམ་སྐས་བཙུགས། ལྷ་དབང་ཚངས་པས་ད་དེའུ་དེ་རིང་སུས་ཞུས་ཀྱག་ཟེར་ན་བརྒྱ་བྱིན་ནི། དེ་རིང་ང་དང་ལྷ་ཡི་བཟོ་བོ་མཁས་པ་བི་ཤྭ་ཀརྨ་ལ་ཞུས་ཀྱག་དེའུ་ཞིག་ཅོས་ད་ཐེམ་སྐས་པད་རྒྱ་ལ་ང་ཅན་རི་མོ་ཚང་མ་ལྡེ་མོ། མ་ནི་ཧ་ལས་ཤེས་ཟེར་ཏེ་མ་ནི་མཛེས་པོ་ཡིད་དུ་འོང་བ། འོ་དེ་ཙོགས་སེ་ཉམས་དང་ལྡན་པ་གཟི་བརྗིད་དང་ལྡན་པ་ཞིག་ཅོ་དགོས་ཟེར་མོལ་ཀྱག་ད་ལྷ་ཡི་ཚངས་པ་ཅི་མོལ་ཀྱག་ཞུ་ན་ རིན་པོ་ཆེ་ཡི་རྔ་ཡབ་སངས་རྒྱས་ཀྱི་སྐུ་ལ་གཡོ་བཞིན་སྐུ་ཡི་གཡས་ཕྱོགས་ཀྱི་གསེར་གྱི་ཐེམ་སྐས་སྟེང་ན་འོང་ཞིང་། ད་ལྷ་ཡི་ཚངས་པ་འོ་ནི་ཁེ་ཏེ་ན་རིན་པོ་ཆེ་ཡི་རིགས་ལ་གྲུབ་སྟེ་ཁེ་ན་གདུགས། ཡ་དེ་ནི་རིན་པོ་ཆེ་ཡི་རིགས་ལ་གྲུབ་སྟེ་ཁེ་ན་ང་དང་རླུང་གཡབ། དེ་ཚང་མ་བྱོན་ཅིག་ནང་། གཡས་ཕྱོགས་ཀྱི་གསེར་གྱི་ཐེམ་སྐས་བོ་ཐོགས་པའི་ཁ་ནས་དེ་ནི་ང་དང་སྟེང་ནས་ཐུར་ལ་ད་སྐྱོད་ད་ནོག་ཞུ་ནོག་ད་དེ་ནི་ད་རེས་ཐེམ་སྐས་གསུམ་ཡོད་ད་ལེ་ཧྲ་སྐ། དེ་ནི་ལྷ་དབང་བརྒྱ་བྱིན་གྱིས་ལྷ་ཡི་གདུགས་རྩིབས་སྟོང་དང་ལག་པ་སྟེང་ན། ད་ནི་ལྷ་ཡི་དབང་པོ་བརྒྱ་བྱིན་ནི་ཁེ་ཏེ་ན་ད་གདུགས་མ་ནི་ང་དང་རྩིབས་མ་1000་ཅན་ཞུ་ནོག་ང་དང་དག་ས་ཆ་དེ་ཅི་ལོ་ཉི་གདུགས་ཕུབ་ཙ་ན་ང་དང་དེ་ལ་རྩིབས་མ་10་15་མ་ནི་ཡོང་མ་ནོག་པ། ད་རྩིབས་མ་1000་ཅན་ཞུ་ནོག་ཙམ་ཅིག་གདུགས་ཆེན་མོ་མེད་འགྲོ་ད། འོ་དེ་ཙོགས་གདུགས་ཆེན་མོ་ཕུབ་སྟེ་ནང་། སངས་རྒྱས་ཀྱི་སྐུའི་གཡོན་ཕྱོགས་ན་ཤེལ་གྱི་ཐེམ་སྐས་བ་ན། ད་རིང་ང་དང་ཧྲ་སྐ་བོ་ལ་སྣ་ཁ་གསུམ་འདུག་ཨ་ལེ། གཡས་ཕྱོགས་པའི་ན་གསེར། དཀྱིལ་བ་བཻ་ཌཱུརྱ། གཡོན་ཕྱོགས་པའི་ན་དེ་ནི་ཅི་ལོ་ཤེལ། དེ་སོང་པ་སང་ནི་ད་གཡོན་ཕྱོགས་པའི་ན་ཤེལ་ལས་ན་སུ་ནོག་ཟེར་ན་ལྷ་ཡི་དབང་པོ་བརྒྱ་བྱིན་ཕེབས་སོ་ཀྱག་འོ་དེ་ཚང་ཁ་བཞུགས་སེ་དེ་ནི་གདུགས་ཕེབས་སེ་ཅིག་ནང་འོ་དེ་ཚོ་འོང་སྟེ་སངས་རྒྱས་འཁོར་དང་བཅས་པ་བཻ་ཌཱུརྱ་ཡི་ཐེམ་སྐས་ནས་དཀྱིལ་མ་བོ་ནི་ཐུར་ལ་དེ་ནི་སངས་རྒྱས་འཁོར་དང་བཅས་པ་ད་དེ་ཧྲ་སྐ་བོ་ང་དེ་ཐོག་ཁ་ཆ་ས་ཚོགས་ཧྲ་སྐ་ཚོགས་ཀྱོག་ཀྱོག་ཅིག་མ་ནི་མེན་ཀྱག་མ་ནི་ཧ་ལས་ཤེས་སི་ཡང་ཚད་རིང་མོ་ཅན་ཡ་མི་སྟོང་སྟོང་ཧྲ་སྐ་རེ་རེ་ཁ་ནི་ཡོང་ཉན་ཆེ་ཅན་ནོག་ང་དེ་འདི་མི་རེ་རེ་མ་ནི་འགྲུལ་ཉན་ཆེ་ཡིན་ནོག་པ། མི་གསུམ་ཞིག་འཛག་ཆ་ན་དེ་ན་མ་ལ་ཧྲ་སྐ་བོ་འདི་ཁ་ཅིག་ཡང་མགོ་ལོག་སོང་སྟེ་དེ་ཙོགས་མ་ནི་མེན་པ་པ་ཧ་ལས་ཤེས་སི་ཧྲ་སྐ་ཡིན་ན་མ་ནི་ཞིང་ཁ་ཆེན་མོ་ནོག་དེ་ན་མ་ནི་ང་དང་བབ་ཟ་ན་ཁོ་རང་མ་ནི་ཅི་ལོ་དེ་ང་དང་དེ་ཧྲ་སྐའི་ཁ་བབ་ཟ་ན་ཡོག་ག་ལྟ་སེ་འཇིགས་སྣང་ཡོད་ཀྱག་ད་མ་ནི་ཁ་ཐོག་ནས་འབུ་ཆ་མི་ར་ལྟ་བོ་དེ་ཟུག་མ་ནི་མེན་པ་ལ་པ་མ་ནི་ང་དང་དག་ས་ཅི་ལོ་ལམ་ཁ་དེ་བདེ་མོ་ནི་ཁ་ཉམས་དག་སེ་འགྲུལ་མཁན་ཙོགས་ལ་འོ་དེ་ཟུག་ང་ཅན་ཡོད་ཀྱག་ད། དེ་སོང་པ་ས་ནི་དེ་ན་ཅི་ལོ་བཅོམ་ལྡན་འདས་ཀྱི་འཁོར་དང་བཅས་པ་ས་ལ་རེག་སྟེ་ཕེབས་ནས་ཕྱི་རོལ་བ་སོགས་པའི་སྐྱེ་བོ་ངན་རྟོག་ཅན་རྣམས་ཀྱིས་དགེ་སྦྱོང་གཽ་ཏ་མ་མཐུ་དང་རྫུ་འཕྲུལ་ཉམས་སོ་ཞེས་ལོག་རྟོག་ངན་པ་སྐྱེ་བར་གྱུར་པ་དང་། ད་དེ་ནི་སངས་རྒྱས་དེ་ནི་ང་དང་སངས་རྒྱས་སི་ཞབས་ལ་འཁོར་ལོ་ཡོད་དེ་ནོག་པ་ལས་རང་བཞིན་ནི། དེ་ནི་འཁོར་ལོ་དེ་ཞབས་འཁོར་ལོ་ཅན་པོ་ས་ཕབ་སེ་ཨི་ཟོ་འགྲུལ་ཏེ་སྐྱོད་ན་ནི། དེ་ནི་ཕྱི་རོལ་པའི་ཟེར་ར་ཙོགས་ལ་སངས་རྒྱས་ལ་མ་དགའ་མཁན་ད་མུ་སྟེགས་ཀྱི་སྟོན་པ་དྲུག་གཙོ་བྱས་སེ་ཁོ་ནི་དུས་རྒྱུན་དུ་ད་མ་ནི་ཨ་ན་མ་ནི་སྤེ་ར་མང་པོ་བཏང་སོ་རྒྱག་པ་ལས། མ་ཁོ་མ་ནི་མི་སྐྱོན་ཅན་ནི་ནོག་ཁོ་མི་རྫུན་ཅན་ནི་ནོག་ཁོ་འདྲ་མི་འདྲ་རྐྱང་སྐྱོན་འདུག་ཁག་ད་དེ་ཟུག་ཟེར་ར་ཅིག་ན་དེ་ཚང་མའི་ལྡབ་པའི་ནང་འཛུལ་ལ་ཡང་མུ་སྟེགས་ཀྱི་སྟོན་པ་དྲུག་གི་ང་དང་མཇུག་མ་ནས་འགྲུལ་མཁན། མུ་སྟེགས་ཀྱི་སྟོན་པ་དྲུག་ག་ཐད་མཁན། མུ་སྟེགས་ཀྱི་སྟོན་པ་དྲུག་ལའང་མཆོད་པ་ཕུལ་མཁན། མུ་སྟེགས་ཀྱི་སྟོན་པ་དྲུག་ལའང་ཕྱག་ཕུལ་མཁན་རིགས་མང་པོ་ཡོད་དེ་ནོག་པ། དེ་ཀུན་ནས་ཁྱེད་དེ་ན་དེ་ནས་སེམས་མི་ནང་གོ་བ་ང་དང་ངན་པ་མ་ནི་ཤུགས་ཆེན་མོ་མང་པོ་ཡོད་དེ་ནོག་ཁོང་ལ་དེ་ཙོགས་ཡོན་ཏན་ཡོད་པ་དེ་ཀུན་ནས་མཐོང་ཙ་ན་ནི་དགེ་སྦྱོང་གཽ་ཏ་མ་ད་མཐུ་སང་མི་རུག་རྫུ་འཕྲུལ་ནང་མི་རུག་ཟེར་ཏེ་ཟེར་ཅེས་སེ་མ་ང་དང་ཅང་གང་མེད་མཁན་ཅིག་འདུག་བསམ་མཁན་ནི་བསམ་པ་ངན་པ་མང་པོ་སྐྱེ། རྣམ་རྟོག་མང་པོ་སྐྱེ་མི་སྲིད་ཅེས་ཤིག་མི་རུག་འོ་དེ་སོང་པ་ཚང་མ་ད་ས་ང་དང་ཐུག་སེ་དེ་ནི་ཨིན་ན་ཟུག་གི་སྐྱོད་བཏང་ན་ནི་དེ་ཟུག་ཆ་ཆེ་འདུག་ཅོ་ནོག་དེ་ནི་ཅི་ལོ། ཆོ་འཕྲུལ་ཁོ་ནས་ཕེབས་ན་ལྷ་ཡི་བཟོ་བ་རྣམས་ཀྱི་བསོད་ནམས་འཕེལ་བར་མི་འགྱུར་བས་མཁྱེན་ནས་སྐབས་རེ་རྫུ་འཕྲུལ་དང་ད་ང་དང་ཨིན་ན་ཟུག་ད་ང་དང་གཞན་ད་ང་མཐུ་ཡོད་ནུས་པ་ཡོད། ཅང་ང་ལྷ་ཡུལ་ལ་ཕེབས་ས་ན་སུ་སང་ཐེམ་ཁ་ཅོ་དགོས་ཤེས་མེད་པ་ཕེབས་ཀྱག་པ། འོ་ན་ཙོགས་ང་དང་ཕེབས་ཉན་ཅེས་ཡོད་པ་ཨིན་ནའང་དེ་ཙོགས་ཡོང་ན་ནི་ཡང་ང་དང་ལྷ་ཡི་དེ་ནི་ང་དང་བི་ཤྭ་ཀརྨ་ཟེར་ར་ཙོགས་ལ་དེ་ནི་ལྷ་ཡི་ཚངས་པ་དང་བརྒྱ་བྱིན་ཀུན་ནས་བཀའ་སྩལ་ཏེ་འོ་བརྒྱལ་ཆེན་མོ་རྣམས་སེ་ཨི་ཙོགས་ང་དང་ཅི་ལོ་ད་གྲ་སྒྲིག་མང་པོ་བཅོས་སེ་ཡོད་མཁན་པོ་ལ་བཀོལ་མ་བཀོལ་ན་བསོད་ནམས་སོགས་ཆེ་མི་རུག་དགོངས་ཀྱག་དེ་སོང་པ་ས་ནི་བ་རེ་ག་ནི་ང་དང་རྫུ་འཕྲུལ་ཡང་ཕེབས་པ་ཀྱག་པ་རེ་ན་ནི་ཧྲ་སྐད་ཁ་ནང་ཕེབས་པ་ཀྱག་ཞོ་ནོག་ད་དོན་དག་པོ་ཁྱེད་དེ་ན། རེ་འགའ་ནི་ཞབས་ཀྱི་འཁོར་ལོ་ས་ལ་རེག་པའི་གི་ཚུལ་གྱིས་བྱོན། མིའི་དྲི་མི་ཞིམ་པ་རྣམས་སླར་འོང་བ་མི་བཟོད། ད་ང་དང་ཅི་ལོ། ད་ང་དང་མི་ཡུལ་ལ་འགྲིག་ཙམ་ད་དེ་ཁ་ནས་ཀུ་ལེ་ཀུ་ལེ་ཀུ་ལེ་ཡོག་ག་ཡོག་ག་བབས་སེ་ཅིག་ན་ད་སུམ་ཅུ་རྩ་གསུམ་ནས་མ་ནས་ཡོག་ཚང་མ་བབས་ས་ཅིག་ན་ད་མི་ཡུལ་ལ་བབས་ས་ཅིག་ན་ད་ནི་མི་ཡུལ་ལ་ན་ཡོད་མཁན་ནི་མི་ཚང་མ་པ་དྲི་མ་སོག་པོ་རག་ཟེར་ནོག་ད། དྲི་མ་སོག་པོ་ཡང་ཡོང་པ་ས་ན་དེ་ནི་ལྷ་ཚང་མ་དེ་མི་ཡུལ་ལས་མིའི་དྲི་མ་ཚང་མ་སྣུམ་མ་དེ་ནི་མ་ནི་པ་ཅི་ལོ་ང་དང་བཟོ་ལ་མི་ཉན་ཅེས་དེ་ཟུག་སོག་པོ་ཚོར་ར་ཀྱག་མི་བཟོད། དེ་ནས་མིའི་ལྷ་དངོས་སུ་མཐོང་ནས་དེ་དག་ལ་གཡེངས་ནས་ཆོས་ཀྱི་དོན་ལ་སེམས་མི་གཏོད་པར་མཁྱེན་ནས་སངས་རྒྱས་ཀྱི་མིའི་དྲི་མ་ཙན་དན་གྱིས་བྲིས་པ་དང་། ད་ང་དང་མི་ཚང་མ་ནི་པ་ལྷ་ཁ་ནས་རིགས་མང་པོ་མཐོང་བ་ཅིག་ན་ཧེ་རན་ཆ་ཅང་ཧོ་ང་དང་མི་ཁ་ཅིག་ཡོང་བ་མི་ར། ཅིག་མ་མཐོང་མ་ཅིག་མཐོང་ན་པ་ཁ་དང་སོ་སོ་ལྟ་མི་ན་འོ་ཙོག་ཆ་ནོག་ཟེར་བ་ན། ལ་དེ་ནས་དེ་རིང་ཚག་པ་ལ་མ་མཐོང་མཁན་ཅིག་མཐོང་བྱས་ནི་གཅིག་པོ་ནི་དེ་ནས་མ་ནི་ཧ་ལས་སེ་ད་ཧ་འདྲང་འགྱུར་ཆེ་ཆེ་ནོག་ཟེར་ནོག་ད་མི་ཚང་མ་ནི། དེ་ཟུག་སོང་པ་སང་ད་ཡང་ཆོས་ལ་པད་ང་དང་གཡེང་ཆ་ཆེ་ཞིག་ཡོད་པ་སང་ན། དེ་ནས་དེའོ་སངས་རྒྱས་སི་མཁྱེན་ཏེ། ད་སངས་རྒྱས་ཀྱིས་དེ་ནས་ང་དང་དྲི་མ་ཙན་དན་ནི་མི་ཡུལ་ལ་དེ་ནས་ཙན་དན་ནི་དྲི་མ་ཞིམ་པོ་ཚང་མ་བཅུག་སྟེ་དེ་སངས་རྒྱས་སི་བྱིན་རླབས་བྱས་ཏེ་དེ་ནས་དྲི་མ་ཞིམ་པོ་ཡོང་བཅུག་ཀྱག་མི་རྣམས་ལ་ལྷ་ཡི་བུ་དང་བུ་མོ་མི་སྣང་བར། མི་ཀུན་ལ་དེ་གལ་ཏེ་ན་ལྷ་ཡི་བུ་དང་བུ་མོ་ཚང་མ་དེ་ག་ཟུག་ཅིག་ཁོ་རང་ངོ་ལ་ང་དང་ད་གཟི་བརྗིད་ཅིག་ཡོད། ག་ཟུག་ཅིག་ཡོན་ཏན་ཅིག་ཡོད། དེ་ཚང་མ་མཐོང་བཅུག་ཅེས་མི་མཁྱེན་བཅུག་ཀྱག་མི་སྣང་བར་བྱིན་གྱིས་བརླབས་པར་མཛད་ནས་མཐོང་མི་བཅུག་ཅེས་བཅོས་སེ། ཡུལ་གསལ་ལྡན་གྱི་གྲོང་དུ་གྲོང་ཁྱེར་དུ་བྱོན། ད་ནི་ཡུལ་གསལ་ལྡན་ནི་ནང་གྲོང་པའི་ནང་དེ་ནི་ཁོང་ཕེབས་ས་ཀྱག་བྱོན་ནོ། སེང་གེ་ཡི་ཁྲི་ཡི་སྟེང་དུ་བཞུགས་པར་མཛད་ནས་འགྲོ་བ་མཐའ་ཡས་པ་སྐལ་བ་འཚམས་པའི་སྐལ་བ་དང་འཚམས་པའི་གི་ཆོས་ཚུལ་བསྟན་པར་མཛད་དོ། དེ་ནི་ད་རིང་ང་དང་སེང་གེ་ཡི་ཁྲི་ཆེན་པོ་བཤམས་སོ་ཀྱག་འོ་ད་དེ་ནི་ལྟེ་བའི་ཁ་ཕེབས་ས་མཛད་དེ་དེ་ནི་ད་གདུལ་བྱ་སེམས་ཅན་ཚང་མ་ལ་ཡང་བསྐྱར་རང་རང་གི་བསམ་པ་ནང་མཐུན་ཏེ་ཆོས་ག་ཟུག་ཞིག་བསྟན་དགོས་ཤེས་ཅན་འོ་ད་དེ་བོ་དེ་ནི་ང་དང་བསྟན་ན་མཛད་ཀྱག་ཞུ་ནོག་ཞུ་ད། ད་དེ་སོང་པ་སང་ནས་དེ་ནི་དེ་ཟུག་གི་བཞག་ས་ད། ཅི་ཅོ་ག་རེ་དོན་དག་པོ་ཁྱེད་དེ་ན་སངས་རྒྱས་ད་ཐོ་རེ་སེ་བོད་ཟླ་བ། ཐོ་རེ་22པའི་ཐོ་རེ་སེ་ཞག་ག་དེ་སངས་རྒྱས་ད་མི་ཡུལ་ནས་དེ་ཟུག་ཅིག་ཕེབས་བྱས་བྱས་ནས་དུས་ཆེན་བཟང་པོ་ཞིག་ཡིན་ནོ། དེ་བོ་སོང་པ་སང་ནས་ད་ཁག་ཆེན་མོ་ད་དེ་བའི་ཁ་ནས་ངེད་ཅག་དེ་རིང་ཨི་རྣམ་ཐར་བོ་དེ་ནི་ང་དང་ཅི་ལོ་ས་ན་གཅིག་པོ་ནས་ད་རང་སེམས་ནང་མ་ནས་ཙ་པིག་ཞིག་མ་ནས་སོ་སོ་ཞིག་ཡོང་ནོག་པ། མ་ནས་སོ་སོ་ཞིག་ཡོང་ནོག་ཨི་སེམས་པ་པད་དེ་སོ་སོ་ཞིག་ད་ང་དང་ཧ་གོ་སོང་ནོག་ཐོ་རེ་9པའི་22སི་དུས་ཆེན་པོ་ག་ཟུག་ཞིག་ཡིན་མིན་ཟེར་མཁན་པོ། འོ་ད་རེས་ཞུ་མཁན་ཙོགས་ལ་ནོག་ང་དང་དང་དེ་རིང་གྲ་སྒྲིག་བཅོས་སའི་ཚོགས་པ་ཁག་མང་པོ་ཡིན་མ་ནས་གསུང་ཆོས་སལ་མཁན་འདུག་ང་དང་ཡིན་དག་ས་ཨོན་ལན་བརྒྱུད་དེ་གསུང་ཆོས་ཉན་མཁན་ཡིན་འགྲོ། ཡ་དེ་བོ་མེན་པ་ངེད་ཅག་ཚང་མ་ཡང་ང་དང་ཡིན་ན་ཟུག་གི་མདུན་ན་ང་དང་གསུང་ཆོས་སལ་ལ་མཛད་མཁན་ཞུ་ཆ་མཁན་ཡིན་འགྲོ། བདེ་མོ་བཅོས་སའི་གསུང་ཆོས་ཚང་མ་ས་ན་མཛད། ཐོས་པ་རྒྱ་ལ་མཛད་ན་དེ་བའི་ཁ་ནས་ངེད་ཅག་ཆོས་ཤིག་བཅོས་ན་ག་ཏོ་དེ་ནི་ཆོས་པོ་ཁོ་རེ་ན་སྤྲོ་བ་སོ་སོ་ཡོང་ནོ། ཆོས་པོ་ཁོ་རེ་ན་ང་དང་ཆོས་བཅོས་ན་ཡང་སྐྱིད་པོ་ཡང་སོ་སོ་ཞིག་ཡོང་ཆེ་ནོ། ང་དང་ཤེས་ཏེ་ཆོས་ཤིག་བཅོས་སེ་ཙམ་ཞིག་སྐྱིད་པོ་མི་ཡོང་། མ་ཤེས་མཁན་ནི་ཆོས་ཤིག་ད་ཁོ་ཅི་དེ་ཉི་མ་ཚེ་རེ་ཅི་མ་ནི་ཅི་ས་ཧིན་དང་འདུག་ན་ཡང་ཤེས་སེ་བཅོས་སེ་ཤེས་རབ་དང་ལྡན་ཏེ་ཡོད་མཁན་ནི་ཆོས་ཤིག་བཅོས་ན་དུས་ཐུང་ཅིག་གི་ནང་ཁོ་མ་ནི་མ་བཅོས་ནའང་ཧ་ལས་ཤེས་སེ་དགེ་བ་ཆེན་མོ་ཁྱེད་ར། ཤེས་རབ་དང་མ་འབྲེལ་མཁན་ནི་ཆོས་ཤིག་ཡིན་ན་ཁོ་ཉི་མ་ཚེ་རེ་ས་ཧིན་འདུག་ད་ན་ཁོ་དགེ་བ་མང་ཉུང་ཅིག་ཡོད་ཀྱག་པ་ཡིན་ནའང་ཨ་ཙོགས་སེ་དགེ་བ་ཐོབ་ཆེ་ག་སོང་ནོག་དེ་སོང་པ་སང་ན་ད་ཐུགས་རྒྱུས་སྐྱོད་དགོས་ཆེ་ཁག་ཆེན་མོ་ནོག་ཤོད་ར། དེ་ནས་སངས་རྒྱས་སི་མཛད་རྣམ་ཚང་མ་ཐུགས་ཡིད་ལ་བོར་ར་མཛད། ཐོ་རེ་སི་སངས་རྒྱས་སི་མཛད་རྣམ་དེ་ཟུག་ཞིག་ཡོད་ཀྱག་ལོ། དེ་རིང་མི་ཡུལ་འཇིག་རྟེན་ནས་ཁ་སངས་རྒྱས་སི་དངོས་སུ་ཞལ་ཕེབས་ཀྱག་ལོ། འོ་དེ་སོང་པ་སང་དེ་ནི་ངེད་ཅག་ཚང་མའི་མཆོད་ཁང་ཚང་མའི་ནང་ཐོ་རས་ལ་ཁྱེད་དེ་ན་སྔ་མོ་ལག་མོ་མཛད་དེ་མཆོད་པ་བཤམས་ཆེ་བྱས་ན་མཆོད་པ་བཤམས་མ་མཛད། ཡ་དེ་ནི་དེ་ན་གཙོ་བོ་ཁྱེད་དེ་ན་ངེད་ཅག་ན་མཆོད་མེ་ཕུལ་ཆེ་ཟེར་ན་ཐོ་རས་ལ་ཁྱེད་དེ་ན་རང་རང་སོ་སོའི་འབད་ཁ་ནས་མར། རང་ཡི་དེ་ནི་ང་དང་ཡང་འབད་ཁ་ནས་མར་མཆོད་ཀོང་ཆུང་ཅིག་མ་ནས་མེད་ནའང་ཐོ་རས་ལ་ཕུལ་ཏེ་གསོལ་བ་སྨོན་ལམ་རྒྱ་ལ་བཏབ། དེ་ན་གཙོ་བོ་ཁྱེད་དེ་ན་རང་ཡི་ལག་ཐོག་ནས་རྫས་ཅི་ཞིག་ཡིན་ནའང་མཆོད་པ་ཕུལ། སྐྱོད་ད། དེ་ན་མཉམ་པོ་གསོལ་བ་སྨོན་ལམ་རྒྱ་ལ་ཐོབ། དེ་ན་མཉམ་པོ་ཐོ་རེ་ངེད་ཅག་ཚང་མས་ང་དང་དག་ས་ཐབ་ཀ་ཐུགས་ཤེས་ངེད་ཅག་ཁྱེད་ན་ནོག་པ། སངས་རྒྱས། དེ་ནས་མཛད་རྣམ་མི་སྐོར་པོ་ཐོ་རེ་ཐབ་ཀ་ཐུགས་རྗེ་སྟོན་ཆེ་ན་སྟོན་ཆེ་ཆ་ན་ངེད་ཅག་མཁྱེན་མཁན་ཀུན་ནས་ཐབ་ཀ་ཐུགས་རྗེ་སྟོན། དེ་མེད་ན་ཇི་སྙེད་སུ་དག་སྟོན་ན་མཛད་ཡན་ལག་བདུན་པའི་མཆོད་པ་འབུལ། ཅི་མི་ཆོག་ད་ཆོས་པ་ཆོས་ཟེར་མཁན་པོ་ཁོ་ཅི་མི་ཆོག་རང་ཐད་ཀ་ནས་ཆོས་ཤོད་ཆེ་ནོག་སྐྱོད་ད། དེ་ན་ངེད་ཅག་རང་རང་སོ་སོ་ཁ་འདོན་དགེ་སྦྱོར་ཡོད་མཁན་ཀུན་ནས་ཐོ་རེ་ཁ་འདོན་དགེ་སྦྱོར་ནས་ནང་ང་ཐུན་མང་ང་སལ་ཆེས། ཐོ་རེ་ཁ་འདོན་དགེ་སྦྱོར་ནས་ནང་ང་བདེན་པའི་རང་ང་དང་སངས་རྒྱས་སི་མཛད་རྣམ་ཚང་མ་ཡིད་དུ་ཆོས་སེ་གསོལ་བ་སྨོན་ལམ་སྙིང་ནས་བཏབ་ན་ཐུགས་རྗེ་ནང་དེ་ནས་ང་དང་རྒྱང་རིང་མེད་པ་ཡིན་ནོག་ངེད་ཅག་བྱིན་རླབས་ལ་རྒྱང་རིང་མི་མངའ། ཐུགས་རྗེ་ལ་དེ་ནས་ང་དང་མཐུ་སྟོབས་ལ་ཐོགས་པ་མི་མངའ། གསུང་བ་མི་རོ་འོ་དེ་གསུང་མཁན་ཙོགས་ལ་ཡིན་ནོག་དེ་སོང་པ་ས་ནས་སྙིང་ནས་ཆོས་ཤིག་བཅོ་བ་ལ་ང་དང་ཡང་དད་པ་བཅོ་སའི་ཡུལ་བོའང་ག་ཟུག་ཞིག་ཡིན་མིན། ཐོ་རེ་སི་དུས་པའི་ཀ་ལྟེ་བའི་སང་ག་ཟུག་ཞིག་ཡིན་མིན་ཁྱོད་ད་འོ་ཅི་ཞིག་ཡིན་ནའང་ཧེ། དེ་ཚང་མའི་ནང་ངེད་ཅག་ཚང་མ་སྐྱོད་དེ་ཐོ་རེ་ཆོས་པོ་དེ་ཟུག་ཞིག་གི་ཚུལ་ལ་མཛད་ཐུབ་ན་དེ་ནི་ཐོ་རེ་9པའི་22སི་ཞག་ཏན་ཏན་ལ་ཞག་བརྩིས་ན་ཨོ་ཚོགས་ཤིག་གལ་ཚི་ཆེ་ཆེ་ཀྱང་སྐྱོད་ད། གཞན་ང་དང་ཐོ་རེ་9པའི་22ཡིན་ནོག་ཟེར་ཏེ་དེ་འོ་ཆ་སོང་སྟེ་ཕོ་ཊོ་ཁ་ཅིག་རྒྱབ་སེ་དང་ཆས་པོ་ཅང་ཁོ་དེ་ཟུག་ཞིག་ཡིན་ནོག་ཁོ་དེ་ཅང་ཧ་ལས་ཅན་མི་ཀྱང་ཡིན་ནའང་9པའི་22སི་ཞག་ག་སངས་རྒྱས་སི་མཛད་པ་ག་ཟུག་ཞིག་ལྟ་ན་མཛད་དེ་རག་དེ་བོ་ངེད་ཅག་ཐུགས་ཡིད་ལ་བོར་ར་མཛད་དེ་ངེད་ཅག་ཆོས་དགེ་བ་རྒྱ་ལ་སྒྲུབ་ཐུབ་ན་དེ་བའི་ཁ་ནས་ཕན་ཐོགས་ཡོང་ང་ནོག་དེ་བའི་ཁ་ནས་དགེ་བ་རྒྱ་ཆེན་མོ་བསགས་ག་ནོག་འོ་ད་དེ་སོང་པ་སང་ནས་དེ་ནི་ཐོ་རེ་སི་ཕི་ཡ་དམིགས་བསལ་ཆོས་སི་ཞུ་སེམས་དེ་ནི་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཡ་འཇུ་ལེ།